བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་འདི་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོ་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མར་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡི། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེའི་ཐེག་ཀུན་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་སྤྱོད་ལས་མི་གཡེལ་བར། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། ཨ་ནི་བསྐྱར་བཤད་གནང་རོགས་གྱིས། ད་ང་ཚོ་ཁ་སང་མང་ཆེ་ཆེ་ལ་ར། ཚིག་གཉིས་གཉིས་གཉིས་དེ་མང་པོ་འགྲོ་ཤག་ག་རེ་ཟ། སྒྲིབ་པ་གཉིས་ཟེར་བ་དང་དེ་ནས་ག་རེ་ཟ། ཐེག་པ་གཉིས། དྲང་ངེས་གཉིས། བཅས་རང་གཉིས། འོ་དེ་འདྲའི་མང་པོ་ཅིག་འགྲོ་འདུག་ར་ཡ། ད་ཁ་སང་སེམས་ཙམ་པ་གི་སེམས་ཙམ་དབུ་མ་རང་རྒྱུད་པ་གི་རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་ཚར་སོང་ཨ། ད་མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་པའི་སྐོར་ལ་ཁ་སང་ང་ཚོ་དེ་འོ་དེ་དེ་ནས་མ་ཅིག་ཞུ་ན་བསམ་ས། ཁ་སང་རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པ་ཚར་བ་བྱས་ཡིན་ན་བསྐྱར་བཤད་ད་གནང་སོང་དེ་དུས། ད་མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་པ་དེ་མདོ་སྡེ་པའི་ལྟ་བ་དང་མཚུངས་པའི་ཕྱི་དོན་ཁས་ལེན་མཁན་བྱས། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་བཞག་ཟེར་དེ་རེད་ད། ད་མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་ཀྱི་སྐབས་ཀྱི་དེ་ད་སྤང་བྱ་དང་ལམ་གྱི་རྣམ་གཞག་དེ་ར། བདུན་པ་ལམ་གྱི་རྣམ་གཞག་བཤད་ཀྱི་ཡོད་ཙང་སྤང་བྱ་དེ་ལ་ཨ་ནི་ཁོང་ཚོ་ཉན་རང་གཉིས་ཀྱི་ར་སྤང་བྱའི་གཙོ་བོ་དེ་འདིར་བཞག་སྤང་བྱའི་གཙོ་བོ་དང་གོམས་བྱའི་གཙོ་བོ་ལ་ཁྱད་པར་མེད། སྤང་བྱའི་གཙོ་བོ་དེ་ཉོན་སྒྲིབ་བྱས། གོམས་བྱའི་གཙོ་བོ་དེ་ཨ་ནི་གང་ཟག་གི་བདག་མེད། ཡིན་ན་ཡང་ཁོ་གཉིས་གཉིས་ཀྱི་འབྲས་བུ་དེ་ལ་ནི་ཐོབ་བྱའི་འབྲས་བུ་ཡོད་ར། བྱང་ཆུབ་དེ་ལ་ཡང་མཆོག་དམན་གྱི་ཁྱད་པར་ཡོད། གང་ལ་དེ་རྒྱུ་མཚན་དེ་ག་རེ་ཟེར་ན་ནི་ག་རེ་ཟ་བསོད་ནམས་ཀྱི་མ་རེད། ཁྱད་པར་དེ་དེ་རེད། དུས་ཡུན་དང་ཡང་རྒྱ་ཆེ་ཆུང་དང་ཨ་ནི་དུས་ཡུན་རིང་ཐུང་གི་ཁྱད་པར་འདུག་ཁྱད་པར་ཡོད་རེད། གང་ལ་ཡང་དེ་ག་རེ་ཟེར་ན་དེ་ཉན་ཐོས་དང་ཉན་ཐོས་དེ་ཚོ་གི་ཚེ་གསུམ་ལ་སོགས་པའི་གི་རིང་ལ་ནི་དཀའ་ལས་རྒྱག་ཡ་དང་། ད་ཚེ་གསུམ་ལབ་དུས་ཙ་ནས་ལ་སོགས་པའི་ལབ་དུས་ཙ་ནས་ཉུང་ཤོས་ཉུང་མཐར་ཚེ་གསུམ་དེ་ནས་མ་ག་ཚོད་རྒྱག་ཡ་དང་། ཨ་ནི་རང་རྒྱལ་དེ་ཚོ་གི་ཨ་ནི་ཚེ་བརྒྱ་ལ་སོགས་པའི་རིང་ལ་དཀའ་བ་སྤྱད་ནས་ཚོགས་བསགས་ཀྱི་འདུག་ད་ཁོང་ཚོ་ག་རེ་ཟ་ཅི་ད་ག་རེ་ཟ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་མ་བསགས་ལ་དེ་ཡིན་ས་རེད། ད་ཚོགས་ལ་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་འདུག་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས། ད་གཙོ་བོ་བསོད་ནམས་ཀྱི་ཚོགས་དེ་ཚོ་ད་མང་ཆེ་ད་ང་ཚོ་དགེ་བའི་གི་བྱ་བ་སྒྲུབ་ཡས་དང་ཚུལ་ཁྲིམས་སྲུང་ཡས་བཟོད་པ་སྒོམ་ཡས་ཕར་ཕྱིན་དྲུག་ནང་ནས་སྦྱིན་པ་བཟོད་པ་བརྩོན་འགྲུས། ཚུལ་ཁྲིམས། བརྩོན་འགྲུས་དེ་གཉིས་ཆ་བྱས་བསོད་ནམས་ཀྱི་ཚོགས་ནང་ལ་བཏང་ཡ་བྱས། ཨ་ནི་ཡེ་ཤེས་ཀྱི་ཚོགས་ནང་ལ་ཨ་ནི་བསམ་གཏན་དང་ཤེས་རབ་བྱས། ཨ་ནི་བརྩོན་འགྲུས་དེ་ཡང་འདི་ཁོངས་ལ་བཏང་ཡ་བྱས། ད་བསོད་ནམས་ཀྱི་ཚོགས་ཀྱི་ག་ས་མཚན་ཉིད་སྦྱོར་ར་འོ་འདི། ད་སངས་རྒྱས་ཀྱི་ད་ལྟ་སྐུ་གྲུབ་པའི་ཞིག་འདུག་བ། འོ་འདི་རེད་འདུག་བ། བྱས་ཙང་གཙོ་བོ་གཟུགས་སྐུ་ལག་རྗེས་འཇོག་བྱེད་ཟེར། གཟུགས་སྐུ་གྲུབ་ཡས་ལ་ཨ་ནི་ཕན་གར་སོགས་ད་ཁྱད་པར་དུ་ད་གྲུབ་དགོས་ཡ་དེ་བསོད་ནམས་ཀྱི་ཚོགས་མང་པོ་བསགས་དགོས་ཡ་བྱས། ཨ་ནི་ཡེ་ཤེས་ཀྱི་ཚོགས་དེ་ཨ་ནི་གཙོ་བོ་གར་ས་ཆོས་སྐུ་ལག་རྗེས་འཇོག་བྱེད་ཟེར། ཆོས་ཀྱི་སྐུ་དེ་ལ་ཨ་ནི་ཡེ་ཤེས་ཀྱི་ཚོགས་བྱས། ཨ་ནི། ད་གར་ས་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ཨ་ནི་མདོ་གཉིས་འདུག་བ། མདོ་གཉིས་ལ་ཡང་ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་ཟེར། ད་མདོ་ལ་ཡང་ཐེག་ཆེན་དང་ཐེག་དམན་གཉིས་ཀྱི་མདོ་གཉིས་དབྱེ་སུ་ཕྱེ་བ་ཡིན་ན། ཐེག་ཆེན་གྱི་མདོ་དེ་སུ་རེད་ཟེར་དུས་ཀ་ནི་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་ཟེར་ཞིག་འདུག་ད་དེ་གསུང་ཡས་ཀྱི་གདུལ་བྱ་བརྗོད་ར་འོ་གདུལ་བྱ་དེའི་གཙོ་བོ་དེ་ནི་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་མཁན་ཡིན་ཙང་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་ལ་ཆོས་གསུང་བ་དེ་ལ་ཐེག་ཆེན་དང་། སྐུ་ཁམས་བཟང་། དགོངས་དག་ཨ་ནི་ཐེག་དམན་གྱི་ཆེད་དུ་བྱ་བ་གདུལ་བྱ། ད་གདུལ་བྱ་དེ་དམིགས་སུ་བཀར་ཡ་དེ་ཨ་ནི་ཐེག་པ་དམན་པའི་རང་གཅིག་པུ་སངས་རྒྱས་གོ་འཕང་ཐོབ་པའི་རང་གཅིག་པུ་ཐར་པ་ཐོབ་པའི་གི་བསམ་བློ་བཏང་མཁན་དེ་ཚོའི་ཆེད་དུ་དམིགས་སུ་བཀར་བ་དེ་ལ་ཆེད་དུ་བྱ་བ་གདུལ་བྱ་ཨ་ནི་ཐེག་དམན་ལ་ཆོས་གསུངས་པ་དེ་ལ་ཨ་ནི་ཐེག་དམན་གྱི་མདོ་དང་། ཨ་ནི་ཡང་ཆེད་དུ་བྱ་བ་གཉིས་ཆ་ཡོད་ན་ཨ་ནི་གཉིས་ཆ་ཡོད་པ་བྱས། ད་ཡང་མདོ་ལ་ཡང་དྲང་དོན་དང་ངེས་དོན་གཉིས་སུ་དབྱེ་ནས་ཅིག་བཤད་འདུག་དྲང་དོན་ཟེར་དུས་ཙ་ནས་དངོས་སུ་གཅིག་བསྟན་ནས་དེའི་གི་དོན་གཞན་པ་ཅིག་དྲང་གི་ཡོད་ན་འོ་དེ་ལ་དྲང་དོན་རེད་དོ། ད་ཡིན་ན་གི་དེའི་གི་མཚན་ཉིད་འདྲ་བོ་ཞིག་དུས་ཙ་ནས་ཨ་ནི་སྟོང་ཉིད་དངོས་སུ་བསྟན་ནས་སྒྲ་ཇི་བཞིན་པ་ཨ་ནི་ཁས་ལེན་དུ་མི་རུང་བ། སྒྲ་ཇི་བཞིན་དུ་ཕའི་ག་རེ་བཤད་པ་དེ་ཨ་ནི་ཁས་ལེན་རུང་གི་མ་རེད། གང་ལ་ཟེར་ན་དེའི་གི་དོན་གཞན་ཅིག་དྲང་གི་ཡོད་རེད། བསྟན་ཡ་ད་ཅིག་བཤད་ཡོད་དེ་དེའི་གི་དོན་དེ་གཞན་པ་ཅིག་དྲང་གི་ཡོད་ཙང་ཨ་ནི་ཁས་ལེན་དུ་མི་རུང་བ་དེ་ལ་དྲང་དོན་དང་། ངེས་དོན་ལ་ཨ་ནི་སྟོང་ཉིད་མངོན་སུམ་དུ་བསྟན་ནས་ཨ་ནི་སྒྲ་ཇི་བཞིན་པ་ཁས་ལེན་དུ་རུང་བ་དེ་ལ་ཨ་ནི་ངེས་དོན་བྱས། འོ་དེ་འདྲ་བྱས། ཨ་ནི་ད་འདྲ་བྱས། ཨ་ནི་འདི་བྱས་ལ་ག་རེ་འཁོར་ལོ་རིམ་པ་གསུམ་དེ་སྐོར་ཡང་བཤད་ས། འཁོར་ལོ་རིམ་པ་གསུམ་ནས་འཁོར་ལོ་དང་པོ་དེ་ཨ་ནི་ཡུལ་ཝཱ་ར་ཎ་སི་ལ་བདེན་པ་བཞིའི་ཆོས་འཁོར་དེ་བྱས། ཨ་ནི་དེའི་ཆོས་འཁོར་དེ་ཨ་ནི་བྱེ་མདོ་གཉིས་ཀྱི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཨ་ནི་དེའི་ཆོས་འཁོར་དེ་ཁོ་རང་ཚོ་གི་ངོས་ནས་ཡང་དེའི་ངེས་དོན་དུ་ཁས་ལེན་གྱི་འདུག་ཨ་ནི་ཆོས་འཁོར་བར་པ་དེ་ཡུལ་རྒྱལ་པོའི་ཁབ་བྱས་གནས་རྡོ་རྗེ་གནས་བྱ་རྒོད་ཕུང་པོ་རི་ལ་ཡང་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་དེ་ཨ་ནི་ཐལ་འགྱུར་གྱི་ད་ངེས་དོན་དུ་ཁས་ལེན་ཡ་དེ་བྱས། ཨ་ནི་ཆོས་འཁོར་ཐ་མ་དེ་ཡུལ་ཡངས་པ་ཅན་ལ་ཨ་ནི་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་དེ་སེམས་ཙམ་པའི་གི་དེའི་ཆོས་འཁོར་དེ་ད་ངེས་དོན་གྱི་མདོ་ལ་ཁས་ལེན་ཡ་བྱས། ད་དབུ་མ་རང་རྒྱུད་པ་གི་ར་འཁོར་ལོ་དང་པོ་དང་ཐ་མ་གཉིས་དེ་ཨ་ནི་དྲང་དོན་རེད་ཟེར་བ། གང་ལ་ཟེར་ན་དེའི་རྒྱུ་མཚན་དེ་ལ་འདི་ནང་ལ་ཨ་ནི་ག་རེ་སྟོང་ཉིད་དངོས་སུ་བསྟན་ཡོད་མ་རེད་ཟེར་ཅེས་དང་། ཨ་ནི་ད་ལྟ་དེ་ལ་དབུ་མ་རང་ད་ལྟ་ང་རང་ད་ལྟ་ག་རེ་སྦྱངས་བསྡད་ཟེར་ན་དབུ་མ་རང་རྒྱུད་པའི་རེད། ད་དབུ་མ་རང་རྒྱུད་པའི་གི་ར་ཨ་ནི་འཁོར་ལོ་དང་པོ་དང་ཐ་མ་གཉིས་དེ་ཨ་ནི་དྲང་དོན་བྱས། ཨ་ནི་བར་པ་དེ་ངེས་དོན་བྱས། ཨ་ནི་ངེས་དོན་བར་པ་དེ་ལ་དྲང་ངེས་གཉིས་ཡོད་རེད་ལབ་ཡ་ཅིག་འོ་དེ་འདྲ་འདྲ་བོ་ཅིག་ཡིན་པ་འདྲ་བོ། ཐུགས་རྗེ་གནང་དགེ་བཤེས་ལགས། ད་འཁྲུག་ཡོད་ན་དགོངས་དག་ལགས་སོ། དྲང་ངེས་དྲང་ངེས། དཔེ་ཡག་པོ་བཟོ་ད་དེ། དྲང་ངེས་གཉིས་དེ་འཁྲུག་པ་ཡོད་ད་གཅིག་བྱས་ན། དྲང་ངེས་གཉིས་དེ། ད་ལྟ་དེ་རེད། ད་དབུ་མ་རང་རྒྱུད་པའི་ལུགས་ལ་གཞི་བཞག་ན། འཁོར་ལོ་དང་པོ་དང་ཐ་མ་གཉིས་དེ་ཐ་མ་གཉིས་དེ་དྲང་དོན་མདོ་རེད། དྲང་དོན་བྱས། ཡིན་པ་ཐག་ཆོད། ག་རེ་བྱས་ནས་ཟེར་ན། ཨ་ལས། སྟོང་ཉིད་བསྟན་ཡོད་མ་རེད། བསྟན་ཡོད་མ་རེད། སྟོང་ཉིད་མ་བསྟན་ཚར་དུས་དྲང་དོན་མདོ་ཡིན་དགོས་རེད་ཐག་ཆོད་བྱས། འཁོར་ལོ་བར་པ་དེ་ལ་གཉིས་ཡོད་རེད། དྲང་དོན་གྱི་མདོ་གཅིག་དང་ངེས་དོན་གྱི་མདོ་གཉིས་ཡོད་རེད། སྟོང་ཉིད་བསྟན་དགོས་རེད་གཉིས་ཀས། ཡིན་ན་ཡང་ བཀྲ་ཤིས་ཤིས་ག་རེ་ལབ་པ་དེ་ཁས་ལེན་ཡ་མེད་ཀྱོག་ཅིག་ཡོད་རེད། དེ་ཕྲག་དོག་དོག་རེད། ག་རེ་ལབ་པ་དེ་ཁས་ལེན་ཡ་ཡོད་ཀྱོག་ཅིག་ཡོད་རེད། དེ་ངེས་གཏོང་དོག་རེད། རོ། ལགས་སོ། ཨ་ནི། ད་ལྟ་དེ་རེད་བཞག་རང་རྒྱལ་སྐོར་དེ་བ་ལ་དེ་རེད་བཞག་རང་རྒྱལ་དེ་ཚེ་བརྒྱ་ལ་སོགས་པ་ཟེར། ཚེ་བརྒྱ་ལ་ལ། མ་རེད། འདི་བསྐལ་ཆེན་བརྒྱ་གཅིག་ཨ་ལས། རང་རྒྱལ་བསྐལ་ཆེན་བརྒྱ་རེད། གོ་འཕང་ཐོབ་པ་ལ། ཨ་ནི་བསྐལ་ཆེན་བརྒྱ་ཡི་ཨ་ནི་ཚོགས་རྫོགས་དགོས་པ་གཅིག་ཨ་ལས་བསྐལ་ཆེན་ཡོད་ལགས་སོ། ལགས་སོ། ཨ་ནི་དེ་འདྲ་ཅིག་བྱས། དེ་ནས་ངེད་ཚོ་འདི་འདྲ་ཅིག་ཉན་པ་ཡིན་ན། ད་ལྟ་འདི་ཅིག་གཏོང་ཞིག་འདུག་དེ་ཅི་ཡིན་ན་ཁྱེད་ཀྱིས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་གཏོང་ཞིག་འདུག་ཁྱེད་ཚོ་ཉན་ཡ་བྱུང་སོང་། ཨོ་ཉན་ཡ་བྱུང་སོང་། དེ་དཔེ་ཡག་པོ་ཅིག་འདུག་ངེད་ཚོ་ག་རེ་ཟེར་ན། འདི་འདྲ་བྱེད་འོང་དུས་ཀྱི་ཉན་ན་ང་ཚོ། རིགས་ལམ་འཛིན་གྲྭ་ནང་གཏོང་འདུག་དྲན་སོང་། གནང་འདུག་ལ། ཨ་ལས་བསྐལ་ཆེན་བརྒྱ་རེད་ད། ཚེ་བརྒྱ། སྒྲ་གོང་དུ་ཀྱི། གོ་གི་མི་འདུག་གི་ཞིག་ལ། གཅིག་ནས་གོ། སོན་ཤེར་མ་བྱས་ན་ཕལ་ཆེར་གོ་ཡོད་ས་མ་རེད། འདི་ཀྱི་ཉན་གོ་ངེད་ཚོ་དེ་རིང་ཉན་མ་ཉན་གྱི་ཡོད་ན། ཞེ་སྡང་སྐྱེ་གི། ག་ས་ཆུ་དེ་འདོད་ཆགས་སྐྱེ་གི། ཕྲག་དོག་སྐྱེ་གི་འདུག་བ། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཟེར་ཚུལ་དེ་ང་ཚོ་རྙོག་དྲ་བཟོ་འདུག་བ། སྤྱི་ཚོགས་ནང་ལོགས་ལ་སོ་སོ་སྒེར་པར་ཆ་བཞག་ནས་སེམས་མ་སྐྱིད་པ་བཟོ་འདུག་བ། རེད་བ། ད་འདི་མེད་པ་བཟོ་ཡ་དེ་དེའི་ལྡོག་ཕྱོགས་ཀྱི་བློ་ཞིག་སྐྱེས་པའི་ཐོག་ནས་མེད་པ་བཟོ་རྒྱུ་རེད་མ་གཏོགས་སྨོན་ལམ་བརྒྱབ་ནས་མེད་པ་བཟོ་ཐུབ་མ་རེད་བ། ཕྱག་མཆོད་འབུལ་བྱས་པ་ཙམ་གྱིས་བཟོ་ཐུབ་མ་རེད་པ། མེད་པ་དེ། བྱས་ཙང་མེད་པ་བཟོ་ཡ་དེ་བསམ་བློ་ཁོ་རའི་སྟེང་ནས་བཟོ་དགོས་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་སློབ་སྦྱོང་ཡོད་པའི་ཐོག་ནས་ཨེ་ནི་ནང་པའི་ཆོས་བྱེད་དགོས་ཀྱི་མ་གཏོགས་སློབ་སྦྱོང་མེད་ན་ནང་པའི་ཆོས་བྱ་ཞེ་དྲག་ཁག་པོ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་སྤྱི་ཚོགས་འདི་སྤྱི་ཡོངས་ཀྱི་ཆ་ནས་ནང་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད། ནང་པའི་སྤྱི་ཚོགས་ཅིག་དངོས་གནས་ཚད་ལྡན་ཞིག་ཡོང་བ་ལ་ཡ་ཆོས་བསླབ་དགོས་འདུག་ག་ཆོས་སློབ་སྦྱོང་བྱེད་དགོས་ཀྱི་མ་གཏོགས་ཆོས་པ་ཡིན་ཟེར་ནས་ཅིག་ལག་པ་བྲང་ཅིག་གིས་བྱས་ཅིག་བྲང་བསྡད་པ་གཅིག་པོ་གིས་འདང་གི་མི་འདུག་ཟེར་ནས། ཨོ་ད་འདུག་ཟེར་འབོད་སྐུལ་བྱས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 ་ནས་ད་རིམ་པས་རིམ་པས་རིམ་པས་ཀྱིས་ང་ཚོའི་སྐྱ་བོ་ཕོ་མོ་ཚོའི་ནང་ལོགས་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་ཡ། ནང་ཆོས་བགྲོ་གླེང་བྱས་ནས་ནང་ཆོས་སློབ་སྦྱོང་བྱེད་ཡ་དེ་བྱེད་དགོས་འདུག་ཟེར་ནས། ཨོ་ད་དེ་ཡིན་གཅིག་མིན་གཅིག་བླ་མ་ཡིན་ཟེར་ནས་བཞུགས་ཁྲིའི་སྒང་ལ་བཞུགས་འགྲེལ་བཤད་རྒྱག་ཡ་མེད་པ་བྱས་སྒོར་སྒོར་བྱས་བསྡད། ཨ་ནི། སྤྱིར་བཏང་གི་སློབ་ཚན་སློབ་སྦྱོང་གྲོས་བསྡུར་བྱས་པ་ནང་བཞིན་བྱས་ནས་འདུག་སེ་བྱེད་དགོས་འདུག་བྱས་ནས་བཏང་བ་འདུག་བྱས། དེ་རེད། ད་ང་ཚོ་ཆུ་ཚོད་འདིའི་གི་རྒྱལ་བ་རིན་པོ་ཆེའི་བཀའ་སློབ་གསུང་ཆོག་ད་རོགས་ལ་ལག་བསྟར་འདྲ་བོ་འགྲོ་བསྡད་ཡོད། ད་ཁྱོད་ཚོ་ཨ་ནི་ནང་ཆོས་ད་ཞལ་འདོན་སྐྱོར་བ་དང་ཕྱག་མཆོད་འབུལ་བྱེད་པ་ཙམ་མ་ཡིན་པར་སློབ་སྦྱོང་རྒྱལ་བ་རིན་པོ་ཆེ་གསུང་བ་ནང་བཞིན་བྱེད་དོ། ད་འདི་གི་ཙམ་གྱིས་མ་ཚད་པ་ད་འདི་རེད་ཤག་ང་ཚོ་ད་ལྟ་དེ་གའི་རིགས་ལམ་རེད། ཨ་ནི་གཞན་དག་གི་ང་ཚོ་ལམ་རིམ་འཛིན་གྲྭ་བཅས་ཡོད་རེད། ད་དེ་ཚོ་གང་ག་དེ་ལ་འདི་བྱེད་དེ་ཡོད། སློབ་ཚན་ག་ཚོད་སླེབས་པ་དེ་ད་ལྟ་རིགས་ལམ་འཛིན་གྲྭ་དེ་ཨ་ཅག་དཀོན་མཆོག་གིས་ད་ལྟ་འགྲིག་ཐག་བརྒྱབ་དེ་ཡོད་རེད། ཨ་ནི་ལམ་རིམ་འཛིན་གྲྭ་དེ་བདེ་ཆེན་གྱིས་འགྲིག་ཐག་བརྒྱབ་དེ་ཡོད། ད་འདི་སང་ཉིན་ང་ཚོ་མཐའ་མའི་ཐག་གཅོད་ཐུབ་པ་ལ་ལག་ཁྱེར་ཅིག་སྤྲད་ཡ་ཡིན་ཏེ། སློབ་སྦྱོང་ཆ་ཚང་བྱས་ཚར་དུས། ད་སོ་སོ་གི་མ་འོངས་པ་ལ་ལག་ཁྱེར་དེའི་སྟེང་ནས་ཡང་ལུང་པ་དེ་ལ་བསླབ་ཆོག་རོགས། ཁྱོད་རང་ཚོ་གི་ཅིག་ཉམས་མྱོང་དང་སྐད་དང་ག་རེ་ཡིན་པ་ཡིན་ན་ཨ་ནི་སྟབས་བདེ་བོ་ཡོད་ར། མ་འོངས་པ་ལ་བསླབ་ཡག་གི་ཁྱད་པར་ཡོད་ར། ལོ་སྔོན་མ་ད་ངེད་ཚོ་ད་ལྟ་རིགས་ལམ་འཛིན་གྲྭ་དང་དེ་ཚོ་ལག་ཁྱེར་ཅིག་སྤྲད་ཡོད་རེད། ད་ཡིན་ན་དེའི་གི་ལག་ཁྱེར་དེའི་གི་སྟེང་ལ་ལོ་སྔོན་མ་ཨ་ནི་འཛིན་གྲྭ་ག་ཚོད་སླེབས་ཡོད་མེད་དེ་བྲིས་ཡོད་མ་རེད། སྔོན་མ་ལམ་རིམ་འཛིན་གྲྭ་དེ་ངེད་ཚོ་ལག་ཁྱེར་དེ་གཅིག་པ་སྤྲད་ཡོད་རེད་རོ། མི་གཅིག་སློབ་ཚན་གཅིག་སླེབས་ཡོད་ན་ལག་ཁྱེར་སྤྲད་ཡོད་རེད། གཅིག་སློབ་ཚན་50་སླེབས་ཡོད་པ་ཡིན་ན་ལག་ཁྱེར་གཅིག་པ་སྤྲད་ཡོད་རེད། ཡིན་ན་ཡང་སློབ་ཚན་ག་ཚོད་སླེབས་ཡོད་མེད་དེ་ལག་ཁྱེར་ཁ་ཁ་སྤྲད་ཡོད་རེད། ག་རེ་ཟེར་ན་ཁོ་ལ་ཆུ་ཚོད་50་ཐམ་པ་སློབ་ཚན་སླེབས་ཡོད་རེད། ཁོ་ལ་ཆུ་ཚོད་1་མ་གཏོགས་ཨ་ནི་སློབ་ཚན་སླེབས་ཡོད་མ་རེད་ཟེར། ལག་ཁྱེར་འཁྱེར་ཡག་དེ་གཅིག་པ་རེད་དེ་དཔེ་ཡིག་མགོ་ལ་ཆུ་ཚོད་བྲིས་ཤིག་ཡོད་རེད། ང་ཚོ་གང་ག་འདི་ལ་ཆུ་ཚོད་ཨ་ནི་50་ཐམ་པ་སློབ་ཚན་སླེབས་ཡོད་རེད། འདི་ཆུ་ཚོད་1་མ་གཏོགས་སློབ་ཚན་སླེབས་ཡོད་མ་རེད་ཟེར། ལོ་གཞུག་མ་དེའི་རིགས་ལམ་འཛིན་གྲྭ་དེ་ད་ག་རང་བྱས་ནས་སྤྲད་ཀྱི་ཡིན། ག་རེ་ཟེར་ན་ང་ཚོ་ད་ལྟ་འགྲིག་ཐག་བརྒྱབ་བསྡད་ཡོད་རེད། ཨ་ནི་ལོ་སྔོན་མ་སྤྱི་འཐུས་ཚོགས་པའི་གི་དམིགས་བསལ་གྱི་ལག་ཁྱེར་གང་ག་གཅིག་པ་སྤྲད་སོང་ཆ་ཚང་། འོ་འདི་སྤྲད་མི་ག་རེ་ཟེར་ན། ཁོ་མི་ལ་མར་བསླབ་པ་ལ་ད་ཅིག་བྱེད་པ་ལ་ནི་སློབ་ཚན་ག་ཚོད་ཙམ་སོང་འདུག་དུས་ཚོད་ག་ཚོད་གཏོང་འདུག་ལྟ་གི་རེད་བ། ད་གཞན་མ་གཏོགས་ཁོ་ལག་ཁྱེར་འཁྱེར་ཡ་ཡོད་པ་ཙམ་གྱིས་ཀྱི་སློབ་ཚན་ག་ཚོད་སོང་ཟེར་འོ་མེད་པ་ཡིན་ན་རིང་མ་རེད། དེ་བྱེད་དུས་ང་ཚོ་ད་ལྟ་འདི་ ཨ་ཅག་དཀོན་མཆོག་གིས་འགྲིག་ཐག་རྒྱག་བསྡད་ཡོད་རེད། ཨ་ནི་དེ་བྱེད་དུས་ལོ་གཞུག་མ་ལག་ཁྱེར་དང་དང་མཉམ་དུ་བྱས་ན་ཨ་ནི་འདི་བྱེད་ཡིན། ཆོས་ཚོགས་དང་ག་ཚད་ག་ཚད་སླེབས་ཡོད་མེད་དེའི་སྟེང་ནས་ལག་ཁྱེར་སྤྲད་ཡ་ཡིན། ལགས་སོ། ཨ་ནི་རྗེས་མ་མ་འོངས་པ་ལ་སློབ་ཚན་བསླབ་ཐུབ་པའི་གི་རེ་བ་ཡོད། ལོ་མ་ཐོབ་བར་དུ་ཁ་ཡོད། ད་ཡིན་ན་མི་ཟེར་བ་དེ། ཁྱོད་ཚོ་ལ་ཞེ་དྲག་ཉན་མཁན་རང་མ་རེད། ད་མི་ཟེར་བ་ཐག་ག་ཚད་ཉེ་བ་ཡིན་ན་ཞེ་དྲག་གི་རིན་ཐང་ཡོད་མ་རེད། ཁྱོད་རང་ཚོ་འདི་འཁྲིས་ལ་བསྡད་དེ་ཡོད་རོ། ཨ་ནི་འདི་ཡིན་པ་ཡིན་ཙང་ཁྱོད་རང་ཚོ་ལབ་ཀྱོག་དེ་ཞེ་དྲག་ཞེ་དྲག་ཆོ་ཨེ་ཡོད་ན་དྲན་གི་རེད། ཨ་ནི། མི་གཅིག་གིས་སློབ་ཚན་ཧུར་ཐག་པོ་ཐག་བསླབ། ད་ཁྱོད་རང་ག་དུས་ཡོང་ན་ཤོག་ངས་ག་དུས་ཡིན་ན་བསླབ་དགོས་ཟེར་ནས། ད་འདི་ད་ཆོས་ཞེ་དྲག་ཅིག་ཨེ་ཡོད་ན་དྲན་གི་རེད། འདི་ད་འདི་འདྲས་ལབ་འདུག་ད་ལས་སླ་བོ་མ་རེད། ད་ང་ལས་སླ་བོ་དུས་ཚོད་མེད། ད་ཆུ་ཚོད་གཅིག་ཟེར། ད་དེ་ཁག་པོ་ཅིག་ལབ་ན་དེ་འདྲས་མི་འདུག་སོ་རྒྱུག་གི་རེད་ཡོ། དེ་མི་གི་རོ་ཤི་རོ། ཁྱོད་རང་ཚོ་དེ་ལ་ཁྲིད་ལ་དེ་ལབ་ཟེར་ན་ད་ཞེ་དྲག་ལབ་ཡ་ཅིག་ཨེ་ཡོད་ན་གང་གོ་ཅིག་ཚོ་ཡོད་ན་དྲན་གི་རེད། ཕར་ཐག་རིང་པོ་ཅིག་སླེབས་འོང་ན་ཟེར་ན་ད་ཞེ་པོ་ཤེས་ཡོད་རེད་དྲན་རེད་དེ། འོ་དེ་འདྲས་རེད། ད་བསླབ་མཁན་དེ་ཡང་དེ་འདྲས་རེད་དོ་པས། ད་ཁྱོད་རང་ག་དུས་ཡོང་ན་ཡོང་ངས་བསླབ་དགོས་ཟེར་ན་དེ་ནས་ཞེ་དྲག་གི་ཁྲོ་བ་ཞེ་དྲག་མི་འདུག་ད་ཁག་པོ་ཞེ་པོ་རེད་འདི་པས། ང་ཕི་ནས་རག་ཡག་དཀའ་ལས་ཁག་པོ་ཞེ་པོ་བྱས་སོང་། ད་ང་མ་བསླབ་ཡག་ལ་དུས་ཚོད་མེད། ངས་ལས་སླ་བོ་མེད་ཟེར་ན་དེ་ནས་ཞེ་པོ་རྒྱུག་འདུག་མི་འདུག་སོ། ད་གཉིས་པ་ཐལ་འགྱུར་བའི་ལུགས་བཤད་པ་ལ་ཟེར་ཡག་ཅིག་རེད། ད་ང་ཚོ་འདི་ཕར་ཚུར་དྲི་བ་དྲིས་ལན་དང་སྐད་ཆ་བཤད་བཤད་འགྲོ་ཡ་ཡིན་ད། ཨ་ནི་འདི་ང་ཚོ་འདི་བྱེད་འོང་དུས། བརྗོད་གཞི་གཅིག་སྒང་ལ་དུས་ཚོད་རིང་པོ་ཅིག་གཏོང་ནས་མ་བསྡད་པ་བྱེད། ང་ཚོ་བརྗོད་གཞི་གཅིག་སྒང་ལ་བསྡད་བཤད་བསྡད་པ་ཡིན་ན་ནི་ཕ་རོལ་གཅིག་ལ་ཡང་མི་ཁ་ཤས་ཀྱིས་དེ་བ་ལ་ཞེ་པོ་དོགས་པ་རེག་གི་འདུག་དེ་མི་ཁ་ཤས་ཀྱིས་ཉོབ་འདུག་དེ་དེ་རང་བཤད་བསྡད་པ་ཡིན་ན། ཨ་ནི་ང་ཚོ་རིམ་པས་རིམ་པས་རིམ་པས་བགྲོ་གླེང་བྱེད་གི་བྱེད་གི་བྱེད་གི་འགྲོ་ཡ། ཨ་ནི་བགྲོ་གླེང་དེ་ཡང་མཐོ་ག་ཡོང་ཆོག་རེད། དམའ་ག་ཡོང་ཆོག་རེད། སོ་སོ་གི་བློ་ཚོད་ལ་དཔག་པའི་གི་ཡོང་ཆོག་ར། ང་ཚོ་དྲི་བ་སུས་གཏོང་ན་འགྲིག་པ་བྱེད་རོགས། ད་འདི་རེད། གྲུབ་མཐའ་ཟེར་བ་དེ་ད་ང་ཚོ་ཤེས་པ་བྱེད་རོགས། གྲུབ་མཐའ་ཟེར་བའི་གི་དེ་གི་གོ་དོན་ཅིག་རག་དགོས་ཡོད། ད་གྲུབ་མཐའ་ཟེར་བ་དེ་གོ་དོན་ཅིག་གྲུབ་མཐའ་ཟེར་བ་དེ་གི་གོ་དོན་དེ་ག་རེད། ད་གྲུབ་མཐའ་ཟེར་དུས་གྲུབ་མཐའ་གང་ཡིན་ཟེར་དུས་གྲུབ་མཐའ་ཟེར་དུས་ག་ལབ་དགོས་རེད་ཟེར་ན། ཅིག་ལབ། ཁ་སང་རྒན་རྟ་མགྲིན་ལགས་ལབ་སོང་། སོ་སོའི་གི་གྲུབ་མཐའ་དེ་ནང་ལ་སོ་སོའི་གི་ག་རེ་གྲུབ་ཡོད་རྒྱུ། གྲུབ་རྒྱུ་དེ་ལ་གི་མཐའ་ཡོད་རྒྱུ། ད་ལྟ་བ་ལབ་ན་ཡང་རེད། སོ་སོ་འདི་སྒང་ལ་གྲུབ་རྒྱུ་འདི་སྒང་ལ་ཡང་ཁ་ལོ་ར་མཐའ་ཡོད་རྒྱུ་འདི་གི་ད་འགྲོ་སྟངས་འགྲོ་ལུགས་ཅིག་ཡོད་ར། འོ་འདི་འདྲ་འགྲོ་ཞིག་ལབ་བསམ་སོང་། ད་ངས་ཏག་ཏག་དྲན་ཡོད་ན། རང་གི་ལྟ་གྲུབ་ཅིག་ཁས་ལེན་ར། ཨ་ནི་འདི་ད་འདི་ལས་ལྷག་འགྲོ་ས་མི་འདུག་ད་ད་ག་རང་ཡིན་ཟེར་བྱོས་ར། འོ་དེ་རེད། ཁོ་རང་གི་དཔྱད་པ་ཅིག་བྱེད་ཅིག་དཔྱད་པ་ཅིག་བརྟག་དཔྱད་བྱེད་ཅིག་ད་མཐར་ཐུག་འདྲ་བོ་འདི་རེད་སོང་། ངེད་ཀྱི་གྲུབ་ཀྱོག་འདྲ་བོ། མཐར་ཐུག་གྲུབ་ཀྱོག་ངས་རྙེད་ཀྱོག་ངས་རྟོགས་ཀྱོག་ངས་རག་ཀྱོག་གྲུབ་ཟེར་བ་དེ་རྟོགས་པའི་གི་དོན་དག་རོགས་ངེད་ཚོ། ག་རེ་གྲུབ་སོང་། ད་ཁྱོད་ཕ་གི་ལ་འགྲོ་དུས་ག་རེ་གྲུབ་སོང་ལབ་ཡོད། ག་རེ་གྲུབ་སོང་ཟེར་དུས། མ་འོངས་པའི་གི་ཚེ་བེད་སྤྱོད་གཏོང་རོགས་ངེད་ཚོ། ཨ་ནི་གྲུབ་ཟེར་དུས། ད་འདས་པ་དང་དེ་ཚོ་ལ་བེད་སྤྱོད་གཏོང་རོགས། ཁྱོད་རང་ཕ་གི་ལ་ཅིག་ངེད་ཚོ་དེ་ལབ་རོགས། ཁྱོད་རང་ཕ་གི་འགྲོ་དོན་དག་ག་རེ་གྲུབ་སོང་ལབ་རོགས། ཁྱོད་དོན་དག་ག་རེ་གྲུབ་སོང་ལབ་རོགས། གྲུབ་ཟེར་བ་དེ་སོ་སོ་གི་རག་ཀྱོག་ཅིག་རོགས། ད་ག་རེ་རག་སོང་ལབ་རོགས། འོ་གྲུབ་ཟེར་བ་དེ་རེད། གྲུབ་ཟེར་བ་དེ་རྙེད་པའི་གི་དོན་དག་མཐའ་ཟེར་བ་དེ་སོ་སོ་གི་དཔྱད་པ་བྱེད་ཅིག་ད་མཐར་ཐུག་འདི་རེད་འདུག་བསམ་ཡག་ཅིག་རྙེད་པའི་གི་རྙེད་པ་དེ་ལ་གྲུབ་མཐའ་ཟེར་ལབ། ད་དེ་ལ་ལྟ་བ་ལ་གོ་གི་རེད། Consciousness conception ཅིག་ལ་གོ་གི་རེད། གྲུབ་མཐའ་ཟེར་བ་དེ་གང་ཟག་ལ་གོ་ཡ་ཡོད་མ་རེད། སྟོང་ཉིད་ལ་གོ་ཡ་ཡོད་མ་རེད། ཁོ་སུ་ལ་གོ་གི་རེད་ཟེར་ན་ལྟ་གྲུབ་ཅིག་ལ་གོ་གི་རེད། གྲུབ་མཐའ་ཟེར་བ་དེ། ཁོ་རང་གི་འདི་འདྲ་རེད་འདུག་བསམ་པའི་གི་བསམ་བློ་ཅིག་ལ་གྲུབ་མཐའ་ཟེར་བ་དེ་གོ་རྒྱུ་གྱིས། ད་གྲུབ་མཐའ་དེ་ལ་ཐེག་པ་ཆེ་ཆུང་གི་གྲུབ་མཐའ་གཉིས་བྱས། དང་པོ་དེ་ལ་ཨ་ནི་དང་པོ་དེ་ལ་ཕྱི་རོལ་པ་དང་ནང་པ་གཉིས་བྱས་རེད་བ། གྲུབ་མཐའ་དབྱེ་བ་ཕྱེ་དགོས། ད་ཕྱི་རོལ་པ་དང་གྲུབ་མཐའ་ནང་པ་གཉིས་བྱས། ཕྱི་ནང་གི་གྲུབ་མཐའི་གི་ཁྱད་པར་ཕྱེ་ཡོང་དུས་སྐྱབས་འགྲོ་ཁས་ལེན་དང་མ་ལེན་གྱི་སྟེང་ནས་གྲུབ་མཐའ་བཞག་ན་འགྲིག་ཡོད། ད་གཙོ་ཤོས་སྐྱབས་འགྲོ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་བའི་གང་ཟག་སྐྱབས་འགྲོ་ཁས་མི་ལེན་མཁན་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཁས་མི་ལེན་མཁན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་ཕྱི་རོལ་པའི་གི་གྲུབ་མཐའ་སྨྲ་བའི་གང་ཟག་དེ་དེ་ཚེ་སྐྱེད་བྱེད་རོ། དེའི་ཁྱད་པར་དེ་སྐྱབས་འགྲོ་སྟེང་ནས་ཕྱེ་བྱེད། ད་གཉིས་པ་དེ་ལ་ཐེག་པ་ཆེ་ཆུང་གི་གྲུབ་མཐའ་གཉིས་སུ་སྐྱེད་བྱེད། ཐེག་པ་ཆེན་པོ་གི་གྲུབ་མཐའ་སྨྲ་བའི་གི་གང་ཟག་གཅིག་དང་ཐེག་པ་དམན་པའི་གི་གྲུབ་མཐའ་སྨྲ་བའི་གང་ཟག་གཉིས་ཕྱེ་བྱེད། ཐེག་པ་ཆེ་ཆུང་གི་གྲུབ་མཐའི་གི་ཁྱད་པར་ག་འདྲ་ཕྱེ་དགོས་རེད་ཟེར་བ་ཡིན་ན། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་འདུག་པ་ཡིན་ན། ཐེག་པ་དམན་པའི་གི་གྲུབ་མཐའ་སྨྲ་བའི་གང་ཟག་ཐེག་པ་ཆེན་པོའི། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་ཡིན་ན། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་ཡིན་ན། ཐེག་པ་དམན་པའི་གི་གྲུབ་མཐའ་སྨྲ་བའི་གང་ཟག་བྱས། ཆོས་ཀྱི་བདག་ཏུ་མ་གྲུབ་ཁས་ལེན་འདུག་པ་ཡིན་ན། ཐེག་པ་ཆེན་པོ་གི་གྲུབ་མཐའ་སྨྲ་བའི་གང་ཟག་བྱས། ཨ་ལེ་འོ་རེད། ཐེག་པ་ཆེ་ཆུང་གཉིས་ཀྱི་གྲུབ་མཐའ་སྨྲ་བའི་གང་ཟག་གི་ཁྱད་པར་ཆེ་ཆུང་ཟེར་བ་ཡིན་ན། ཆོས་ཀྱི་བདག་ཏུ་གྲུབ་དང་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་དང་མི་ལེན་གྱི་སྒོ་ནས་བཞག་གི་རེད་ཅེས། དེ་ཅི། རེད་བ། དེ་གི་ཁྱད་པར་ཕྱེ་གི་རེད། ཆོས་ཀྱི་བདག་ཟེར་བ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད་ཟེར་བ་ཡིན་ན། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ན་ག་འདྲ་ཅིག་ལེན་དགོས་ཀྱི་རེད་ཟེར་ན། གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་དེ་རྫས་གཞན་དུ་གྲུབ་པ་ཁས་ལེན་དགོས་ཀྱི་རེད། ཨ་ནི། གཟུགས་རང་འཛིན་རྟོག་པའི་གི་ཞེན་ཡུལ་དུ་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་ཀྱི་རེད། གཟུགས་བདེན་པར་གྲུབ་པ་ཁས་ལེན་དགོས་ཀྱི་རེད། ཁྱད་ཆོས་དེ་ཚང་དུ་ཚང་འདུག་པ་ཡིན་ན། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ཡོད་རེད། ཕྱི་རོལ་པ་ཡིན་ན་རེད། ནང་པ་ཡིན་ན་རེད། སུ་ཡིན་མིན་སྐད་ཆ་མི་འདུག་ཁྱད་ཆོས་དེ་ཚང་དུ་ཚང་འདུག་པ་ཡིན་ན་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ཡོད་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ཁས་ལེན་པ། གཟུགས་རང་འཛིན་པའི་གི་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ། གཟུགས་བདེན་པར་གྲུབ་པ་ཁས་ལེན་པ། ཁྱོད་ཚོ་འདིའི་ཚིག་དེ་ཏོག་ཙམ་བསྒྱུར་ཁག་པོ་བྱས་ཡོད་ཀྱི་རེད། ངས་ཀྱི་བྲིས་ན་བྲིས་འོང་། རང་འཛིན། རྟོག་པའི། རྟོག་པའི་ཞེན་ཡུལ། ཞེན་ཡུལ། རང་གི་མཚན་ཉིད་ཀྱི། སི་ཀི་རིན་ཤེར་བྱས་ཡིན། ཅེཊ་ལ་བཏང་ཡིན། བསྐྱར་གཏོང་ཡ་རེད་ད། ཨ་ལས་ལགས་ལགས། རག་སོང་། ཁྱེད་ཚོ་བསྐྱར་གྱི་ངོ་དེ་གང་ག་རག་སོང་། གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་ཟེར་དགོས་རེད་ལབ། དེ་བྱེད་རོགས་ད་ཞིབ་ཅིག་ཤེས་མ་དགོས་བྱེད་རོགས། ངེད་ཚོ་དེ་སྔོན་ཁ་ཉིན་ལ་ཡར་འགྲོ་ལྟར་ཡིན་ན་ཡང་ངེད་ཚོ་ཡར་ལོག་གོ་ལོག་བྱེད་རོགས། ཐལ་འགྱུར་བའི་གྲུབ་མཐའ་ནི་ལོག་ལོག་བྱེད་ཀྱི་མ་འགྲོ་དགོས་རོགས། ཨ་ནི་ངེད་ཚོ་གྲུབ་མཐའ་དེ་རྫོགས་འགྲོ་གི་ཡོད། ད་ངེད་ཚོ་བོད་པའི་གི་དཔེ་ཆའི་གཞུང་གང་ག་ཐལ་འགྱུར་བའི་གཞུང་རེད། ད་དེ་སླེབས་ཏེ་ཡོད་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེའི་སྔོན་ལ་དེ་ཚོ་ཁོ་རང་ཚོ་གི་རྨོངས་ཞེན་འདྲ་བོ་ཡིན་པ་ཅིག་ད་དངོས་གནས་དེ་སླེབས་ཏེ་ཡོད་ར། ཐལ་འགྱུར་བའི་གཞུང་རེད་བ། གཟུགས་རང་འཛིན་རྟོག་པའི་ཞེན་ཡུལ། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་གཟུགས་བདེན་པར་གྲུབ་པ། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་དེ་ཁས་ལེན་འདུག་པ་ཡིན་ན། ཆོས་ཀྱི་བདག་ཏུ་གྲུབ་པ་དེ་ཁས་ལེན་ཡོད་རེད་ཟེར་བ། རྒན་ལགས། ད་འདི་གསུམ་ཆ་སྤྱིར་བཏང་གི་མ་འདྲ་བ་མ་འདྲ་གོ་ལེན་དགོས་ར། ད་དེ་མཚན་ཉིད་པ་དེ་ཚོ་མང་པོ་ཅིག་བཀག་ཡོད་རེད། ག་རེ་ཟེར་ན། གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི། དབུ་མ་རང་རྒྱུད་པ་དེ་གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཡོད་རེད། ཁོ་ཕྱི་རོལ་དོན་དུ་མ་གྲུབ་པ་ཁས་ལེན་ཡོད་ར། དེའི་གནད་འགག་རེད། ཁོ་དེ་ལབ་དགོས་པའི་རྒྱུ་མཚན་དེ། གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན། གཟུགས་རང་འཛིན་རྟོག་པའི་གི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་རེད་ཟེར་ལབ་འདུག་ད། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པ་ལ་གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་རེད་ཟེར་ལབ་འདུག་དེ་གི་གནད་འགག་ཅིག་ག་རེ་གཏོང་ཡོད་རེད་ཟེར་བ་ཡིན་ན། ཐལ་འགྱུར་བས་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་ཡོད་རེད། ཡིན་ན་ཡང་གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཡོད་མ་རེད། དེ་བྱས་འོང་དུས་ཆོས་ཀྱི་བདག་ཟེར་བ་དེ་ཁས་ལེན་ཡོད་མ་རེད། ཐལ་འགྱུར་བས་གི་ཆོས་ཀྱི་བདག་ཟེར་བ་དེ་ཁས་ལེན་ཡོད་མ་རེད། ཆོས་ཀྱི་བདག་ངས་ག་རེ་ལབ་སོང་། ད་གིན་འདི་ལབ་སོང་། ཐེག་པ་ཆེ་ཆུང་གི་གྲུབ་མཐའི་ཁྱད་པར་དེ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་དང་མ་ལེན་སྟེང་ནས་ཁྱད་པར་ཕྱེ་སོང་། ཕྱེ་སོང་། ཕྱེ་སོང་། དེ་ཕྱེ་ཡོང་དུས་ཐལ་འགྱུར་བ་དེ་གི་ད་ལྟ་དེ་ཁས་ལེན་ཡོད་རེད། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་རེད། ཕྱི་རོལ་དོན་དུ་མ་གྲུབ་པ་ཁས་ལེན་པ་ཙམ་གྱིས་གི་ཡང་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པའི་གི་ཁྱབ་པ་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པ་ཙམ་གྱིས་གི་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པའི་གི་ཁྱབ་པ་ཡོད་མ་རེད། ཐལ་འགྱུར་བ་དེ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་ཡོད་རེད། དེ་གཅིག་པུ་ལབ་བཞག་ན་ཕན་ཡོད་མ་རེད། དེ་གཅིག་པུ་ལབ་བཞག་པ་ཡིན་ན་འགྲིག་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ། དཔེར་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ཁས། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ཁས་ལེན་པ་དེ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པའི་གི་དོན་ཡིན་ཟེར་ན་ག་རེ་ནོར་འདུག་གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་དུ་གྲུབ་པ་ཁས་ལེན་སོང་ན། ཨ་ནི། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པའི་གི་ཁྱབ་དང་མ་ཁྱབ། ཡ་ལྟ་ས་གཏོང་བྱས་ན་གསལ་བོ་ཆགས་ཆེ་གི་རེད་ད་ངེད་ཚོ། ཁྱེད་ལ་ཡང་བསྐྱར་ཅིག་གསུངས་གནང་དང་། གཟུགས་དང་གཟུགས་འཛིན་པའི་གི་ཚད་མ་གཉིས་དེ་རྫས་གཞན་དུ་གྲུབ་པ་ཁས་ལེན་ན། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པའི་གི་ཁྱབ་དང་མ་ཁྱབ། ཁྱབ་ས་མ་རེད། མ་ཁྱབ། མ་ཁྱབ། སུ་ཁྱབ། ཐལ་འགྱུར་བ་བཞག་འགྲིག་འདུག་ཐལ་འགྱུར་བ་དེ་གིས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ཁས་ལེན། ཁས་ལེན། ཆོས་བདག་ཁས་མི་ལེན། རྫས་གཞན་དུ་གྲུབ་པ་དེ་ཁས་ལེན་ལྟ་གི་ལྟ་གི་བྱེད་ཡ་རེད་རོ། ད་དེ་གསལ་བོ་ཞེ་པོ་ཅིག་ཡོད་མ་རེད་དེ་ལ་ཐལ་འགྱུར་བའི་གི། ཡིན་ན་ཡང་ག་རེ་སླེབས་ཡོད་རེད་ཟེར་བ་ན། ཐལ་འགྱུར་བ་དེ་ཕྱི་རོལ་ཐོག་ཏུ་གྲུབ་པ་ཁས་ལེན་ཡོད་རེད་བ། ཐལ་འགྱུར་བ་ཁོ་རང་གི་ཕྱི་རོལ་ཐོག་ཏུ་གྲུབ་པ་ཁས་ལེན་ཡོད་རེད་རོ། དེ་བྱས། དེ་ཙམ་གྱིས་ཀྱི་ཁྱབ་པ་མི་འདུག་བྱས། ཐལ་འགྱུར་བ་དེ་བཞག་བྱས། ད་གཟུགས་རང་འཛིན་གཟུགས་བདེན་པར་གྲུབ་པ་ཁས་ལེན་ན། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པའི་གི་ཁྱབ་པ་འདུག་ཏུ་མི་འདུག་དེ་ཡང་མི་འདུག་སུ་བཞག་གི་འདུག་དེ་དབུ་མ་རང་རྒྱུད་པ་ཆགས་ས་རེད། དབུ་མ་རང་རྒྱུད་པ། དབུ་མ་རང་རྒྱུད་པ་རེད། སེམས་ཙམ་པ་རེད། དབུ་མ་རང་རྒྱུད་པ་ཆོས་ཅན། གཟུགས་བདེན་པར་གྲུབ་པ་ཁས་ལེན་པར་ཐལ། སེམས་ཙམ་པ་ཡིན་ཟེར་དང་དེ་ཚོ་དང་། གཟུགས་བདེན་པར་གྲུབ་པ། ཁ་ས་གཞན་དབང་ཡོངས་གྲུབ་བདེན་གྲུབ་ལ་ར། གཞན་དབང་ཡོངས་གྲུབ་བདེན་གྲུབ་གཞན་དབང་། སེམས་ཙམ་པ། སེམས་ཙམ་པ་བཞག་ཆོག་འདུག་སེམས་ཙམ་པ་རེད། སེམས་ཙམ་པ་དེ་གིས་གཟུགས་བདེན་པར་གྲུབ་པ་ཁས་ལེན་རེད། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མ་རེད། རེད་བ། ད་དེའི་སྐོར་ལ་ག་རེ་ཀློག་དགོས་རེད་ཟེར་ན། གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་མཁན་དེ་ལ། ཨ་ནི། ཕྱི་རོལ་ཐོག་ཏུ་གྲུབ་པ་ཁས་ལེན་པའི་གི་ཁྱབ་པ་ཡོད་མ་རེད། གཟུགས་རང་འཛིན་རྟོག་པ་ཞེན་གཞིར། མཚན་ཉིད་ངོ་སྤྲོད། ད་དེ་དབུ་མ་རང་རྒྱུད་པ་ཆགས་ས་རེད། འདི་ལ་ག་རེ་ཡོད་རེད་ཟེར་བ་ཡིན་ན་འདི་ཡོད་རེད། གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་ན། ཨ་ནི། ཕྱི་རོལ་ཐོག་ཏུ་གྲུབ་པ་ཁས་ལེན་པའི་གི་ཁྱབ་པ་ཡོད་མ་རེད། དབུ་མ་རང་རྒྱུད་པས་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཁས་ལེན། རེད། ད་དེ་འདྲས་ཀྱི་བཞག་པ་གྱིས་དེ། དེ་མང་པོ་མ་འགྲོ་གྱིས་རེད་བ། ད་མང་པོ་འགྲོ་བ་ཡིན་ན་དེ་འཕྲོག་འགྲོ་ད། གཉིས་པ་ཐལ་འགྱུར་བའི་ལུགས་བཤད་པ་ལ་ཟེར། ཐལ་འགྱུར་བ་ཟེར་བའི་གི་སྒྲ་བཤད་ཀྱིས་བཤད་པ་ཡིན་ན། ཌེ་ཕི་ནེ་ཤན་གྱིས་བཤད་པ་ཡིན་ན་ག་རེ། ཐལ་འགྱུར་བ་ཟེར་ལབ་དགོས་པའི་རྒྱུ་མཚན་དེ། ད་ངེད་ཚོ་འདི་ཡིན་པ་ཨ་ལས་དང་པོ་དེ་བྱེད། ཐལ་བ་དང་། ཐེག་པ་ཆེ་ཆུང་གི་གྲུབ་མཐའ་གཉིས་ཀྱི་དེ་བཤད་ཚར་བ་བྱེད། རེད་བ། ད་ཐེག་པ་ཆེན་པོ་དེ་ལ། ཐེག་པ་ཆེན་པོ་གི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་ག་ཚོད་ཡོད་རེད། དང་པོ་དེ་ལ་དབྱེ་བ་གཉིས་བྱེད་རེད་བ། གཉིས། སེམས་ཙམ་པ་དང་དབུ་མ་པ་གཉིས་དེ་བྱེད་རེད་བ། ད་སེམས་ཙམ་པ་མར་ཕུད་ཚར་དུས་དབུ་མ་པ་ལ། གཉིས་བྱེད། གཉིས་བཤད་དགོས་རེད་བ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་བཤད་དགོས་རེད། ད་རང་རྒྱུད་པ་དེ་ཚར་ཚར་རེད་བ། ད་དབུ་མ་ཐལ་འགྱུར་བ་ཟེར་བ་དེ་སླེབས་རེད་བ། ད་དབུ་མ་ཐལ་འགྱུར་བ་ཟེར་ལབ་ཡོང་དུས་དབུ་མ་པ་ཡིན་དགོས་རེད། དབུ་མ་པ་ཡིན་དགོས་པ་ལ་དབུ་མ་པ་ཡིན་པ་ལ་ཆ་རྐྱེན་ག་རེ་ཚང་དགོས་རེད། ཆོས་ཐམས་ཅད་བདེན་པར་མ་གྲུབ། ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཁས་ལེན་མཁན་ཅིག་ལ་དབུ་མ་པ་ཟེར་ལབ་རེད་བ། དེ་རེད། བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་རེད་བ། རེད་བ། ད་དེ་ངེས་དགོས་ད་ངེད་ཚོ། དབུ་མ་པ་ཟེར་ལབ་པའི་གི་རྒྱུ་མཚན་དེ། བདེན་པར་གྲུབ་པའི་གི་ཆོས་གཅིག་ཡོད་མ་རེད་ཟེར་ལབ་ཡོད་རེད། བདེན་པར་གྲུབ་པའི་གི་ཆོས་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་དེ་ལ་དབུ་མ་པ་ཟེར་ལབ། ད་བདེན་པར་གྲུབ་པ་ཡོད་མ་རེད་ཟེར་མཁན་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་གཅིག་པ་རེད། ད་ཁོ་རང་གཉིས་ལ་ཡང་ཁྱད་པར་ཅིག་ཕྱེ་དགོས་ཡོད་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ལ་ཁྱད་པར་ཅིག་ཕྱེ་དགོས་ཡོད་རེད། ཁོང་གཉིས་ག་འདྲ་བྱེད། དབུ་མ་རང་རྒྱུད་པ་གིས་དེ་རྟོག་པ་དང་དེ་ག་རེ་གཉིས་ཚོགས་ཀྱི་བསམ་བློ་བཏང་ཡ་དང་དེ་ནས་མཚན་ཉིད་གྲུབ། རང་བཞིན་གྱིས་གྲུབ་པ། ཐ་སྙད་དུ་ཡོད་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། ད་རེད། ཁས་ལེན་དགོས་ར། དེ་སེམས་ཙམ་པ་མ་རེད་ཟེར། དབུ་མ་ཐལ་འགྱུར་བ་གིས་ཨ་ནི་རང་བཞིན་གྱིས་གྲུབ་ཡོད་ན་དེ་ནས་ག་རེ་ཡང་གཅིག་ལ་རང་བཞིན་གྱིས་གྲུབ་ཡོད་ན་ཨ་ནི་བཙལ་ནས་རྙེད་ཡ་དགོས་ར། དེ་རེད། ད་འདི་འདྲས་རེད་ད། དབུ་མ་ཐལ་འགྱུར་བ་དེ་ལ་དབུ་མ་ཐལ་འགྱུར་བ་ཟེར་ལབ་རེད་རོ། དབུ་མ་ཐལ་འགྱུར་བ་ཟེར་ལབ་དགོས་པའི་གི་རྒྱུ་མཚན་དེ་ད་ཁོ་རང་གི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། ད་དེ་ཁས་ལེན་མཁན་དེ་ལ་དབུ་མ་ཐལ་འགྱུར་བ་མ་གཏོགས་ཁྱོན་ནས་ཡོད་མ་རེད་རོ། ད་གྲུབ་མཐའ་ནང་ནས་མཐོ་ཤོས་དེ་སླེབས་ཡོད་རོ། གྲུབ་མཐའ་ནང་མཐོ་ཤོས། ད་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་ཟེར་བ་དེ་ག་འདྲས་ཅིག་ལ་བཞག་དགོས་རེད། ཁྱོད་རང་གི་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ལབ་འདུག་ག་ཅི་ནས་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ལབ་ཡོད་ཟེར་བ་ཡིན་ན། གཅིག་བཙལ་བ་ཡིན་ན་ཡུལ་གྱི་ངོས་ནས་རྩ་བ་ཉིད་ནས་རག་ཡག་མི་འདུག་ལབ་ཡོད་རེད་ད། ག་རེ་ཟེར་ན། དཔེར་ན་གང་ཟག་ལྟ་བུ་ཅིག་གང་ཟག་ལབ་ཅིག་དེ་ལ་གང་ཟག་ཟེར་བ་དེ་ཅིག་བཙལ་ཡོང་ན། གཟུགས་དེ་གང་ཟག་རེད་ཟེར་ན་དེ་རེད་གི་མི་འདུག་ལག་པ་དེ་གང་ཟག་རེད་ཟེར་ན་དེ་རེད་གི་མི་འདུག་ཨ་ནི་མགོ་དེ་རེད་ཟེར་ན་དེ་རེད་གི་མི་འདུག་ཨ་ནི་རྣམ་ཤེས་དེ་རེད་ཟེར་ན་རེད་གི་མི་འདུག་བཙལ་ནས་རྩ་བ་ཉིད་ནས་རག་ཡ་མི་འདུག་དེ་མེད་པ་ཡིན་ཙང་ཕར་ཕྱོགས་ཀྱི་ཡུལ་རང་གི་ངོས་ནས་རང་ངོས་ནས་གྲུབ་པ་ཟེར་བ་དེ་གྲུབ་ཟེར་བ་དེ་ཡོད་པའི་ཐོག་ལ་རེད། ད་ཐ་ན་རང་ངོས་ནས་གྲུབ་པའི་གི་རང་ངོས་ནས་གྲུབ་པ་ཏིལ་འབྲུ་ཙམ་ཡང་མི་འདུག་རང་ངོས་ནས་གྲུབ་པ་ཟེར་བ་དེ་རྡུལ་ཙམ་ཡང་མི་འདུག་རང་ངོས་ནས་གྲུབ་པ་ཟེར་བ་དེ་མི་འདུག་རང་གི་ངོས་ནས་ཡུལ་རང་གི་ངོས་ནས་ཟེར་ཡ་རང་ངོས་ནས་ཟེར་དུས་ཡུལ་རང་གི་ངོས་ནས་གྲུབ་པ་རྩ་བ་ཉིད་ནས་མི་འདུག་བཙལ་ན་རག་ཡ་མི་འདུག་ཅེས་ཀྱི་རོ། རང་ངོས་ནས་གྲུབ་པ་མེད་ཟེར་བ་དེ། རང་བཞིན་གྱིས་གྲུབ་པ་མེད་ཟེར་ལབ་འོང་དུས། ཡུལ་ཁོ་རང་གི་རང་བཞིན་ངོས་ནས་གྲུབ་བསྡད་རྒྱུ་ཅི་ཡོད་མ་རེད། བློ་ཡིས་ཕར་བཏགས་བཞག་རྒྱུ་རེད་མ་གཏོགས་པ་ལ། ཡག་པོ་དང་སྡུག་ཅག་དང་ག་རེ་ཡིན་པ་དེ་བློ་ཡིས་ཕར་བཏགས་ཡོད་རེད་མ་གཏོགས་པ་ལ། ཁོ་རང་གི་རང་བཞིན་གྱིས་གྲུབ་བསྡད་རྒྱུ་ཅི་ཡོད་མ་རེད། རེད་བ། གང་ག་དེ་ལ་བློ་ཡིས་བཟོ་བསྡད་ཡོད་རེད་ཅེས་ཀྱི་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་མ་རེད་ཟེར་ལབ་འོང་དུས། ཁོ་རང་གི་ཡུལ་ཁོ་རང་གི་ངོས་ནས་མཚན་ཉིད་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད། བློ་ཡིས་ཕར་བཏགས་བྱ་རྒྱུ་ཅིག་རེད་མ་གཏོགས་པ་ལ། འདིའི་གི་མཚན་ཉིད་ཟེར་བ་དོན་དག་ཟེར་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་ཅིག་ད་དེ་འདྲས་ཀྱི་ཁས་ལེན་ཡོད་པ་ཡིན་ཙང་དབུ་མ་ཐལ་འགྱུར་བ་ཟེར་ལབ་རེད་རོ། རེད་སོ། ཐལ་འགྱུར་བ་ཟེར་བ་དེའི་གི་གཙོ་བོ་དེ་ལ་འཇུག་དགོས་རེད། ད་གཙོ་བོ་འཇུག་ས་དེ་ལ་འཇུག་དགོས་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་དབུ་མ་ཐལ་འགྱུར་བ་ལབ་ཀྱི་ཟེར་བ་ད། ཐལ་འགྱུར་བ་ལབ་ཀྱི། ག་ས་དབུ་མ་རང་རྒྱུད་པ་གིས་རང་བཞིན་གྱིས་གྲུབ་པ། ངོ་བོས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་ར། དེ་གསུམ་ཀ་གྲུབ་པ་ཁས་ལེན་པ་རེད། བདེན་པར་མ་གྲུབ་ཀྱང་རང་གི་མཚན་ཉིད་གྲུབ་རེད། རང་བཞིན་གྲུབ་རེད། རང་ངོས་ནས་གྲུབ་རེད་ཟེར་ལབ་པ་རེད། ཡ། ཁོང་ཚོ་གི་ཁོ་རང་ཚོ་གི་བཞེད་པ་བྱོས་ར་ད་འདོད་དོན་དེ། འོ་དེ་རྦད་དེ་ཁག་རེད། མིང་གཉིས་ལ་ཁྱད་པར་འདུག་ཨ། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཐུག་ས་ཡོད་ན་མེད་ན། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་སོགས་པ་གྲུབ་པ་ཟེར་བ་དེ་ལ་ཐུག་བསྡད་ཡོད། ད་ཁོ་རང་གཉིས་དེ་ལྟ་བའི་སྟེང་ནས་མི་མཐུན་པ་དེ་ན་ཐུག་བསྡད་ཡོད། ད་དང་པོ་དེ་ལ། གཉིས་པ་ཐལ་འགྱུར་བའི་ལུགས་བཤད་པ་ལ་ཟེར། ལྔ་དང་བདུན་ལས་ཟེར། ས་བཅད་དེ་ལ་བདུན་ཡོད་རེད་ཟེར། ས་བཅད་བདུན་དེ་ག་འདྲ་རེད། ས་བཅད་བདུན་དེ་ཡང་། དབྱེ་བ། སྒྲ་བཤད། དབྱེ་བ། སྒྲ་བཤད། ཡུལ། ཡུལ་ཅན། ཨ་ནི་བདག་མེད། བདག་ཡོད་མེད། ད་ང་དེ་ནས་ག་རེ་ཟ། དེ་ནས་ལམ་གྱི། ལམ་གྱི་གྲུབ་ཚུལ། ལམ་གྱི་གྲུབ་ཚུལ། ལམ་གྱི་རྣམ་གཞག་བདུན། རེད། བདག་མེད། མཚན་ཉིད་བཤད་པ། སྒྲ་བཤད་པ། ཨ་ནི་ཡུལ་གྱི་འདུག་ཚུལ། ཡུལ་ཅན་གྱི་འདུག་ཚུལ། བདག་མེད་ཀྱི་འདུག་ཚུལ། ས་ལམ་གྱི་རྣམ་གཞག་ས་ལམ་གྱི་འདུག་ཚུལ་ཡིན། བདུན་བྱས། ད་དང་པོ་དེ་ལ། དང་པོ་མཚན་ཉིད་དེ་བཞག་འདུག་ད་ཐལ་འགྱུར་བ་མཚན་ཉིད་ཟེར་བ་དེ་ག་རེ་གོ་རྒྱུ་ཡོད་ཟེར། ང་ཚོ་ཚིག་བཞག་ཞིག་ཟེར་ཡ་དེ་རེད་རོ། ང་ཚོ་ཚིག་བཞག་ཞིག་ལབ་ཡོད། ག་རེ་རེད་འདུག་དང་མི་འདུག་ཚིག་ཅིག་བཞག་དགོས་ཡོད་རེད་དེ། གཞན་གྲགས་ཀྱི་ཐལ་འགྱུར་ཙམ་ཞལ་གྱིས་བཞེས་པའི་སྒོ་ནས་བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་དེ་ཐལ་འགྱུར་བའི་གི་མཚན་ཉིད་ཟེར་བ། གཞན་གྲགས་ཀྱི་ཐལ་འགྱུར་ཟེར་ལབ་འོང་དུས་གཞན་ལ་གྲགས་པ་ཙམ་རེད་ཟེར་ལབ་ར། ད་རང་ངོས་ནས་གྲུབ་པ་ཟེར་བ་དེ་ཡོད་མ་རེད། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ་ཟེར་བ་ཡོད་མ་རེད། གཞན་ལ་གྲགས་བསྡད་པ་ཙམ་རེད། ཐལ་འགྱུར་ཟེར་བ་དེ་རེད་བ། ད་ཐལ་འགྱུར་ཟེར་བ་དེ་ཏོག་ཙམ་ལབ་དགོས་རོགས། ང་ཚོ་དེའི་འོག་དེ་ཡིན་ན། གཞན་གྲགས་ཀྱི་ཐལ་འགྱུར་ཞལ་གྱིས་བཞེས་པའི། ཞལ་གྱིས་བཞེས་བཞེས་དུས་ཁས་ལེན་ལབ་རེད་བ། ང་ཚོ་ཞལ་བཞེས་གནང་སོང་ལབ་མི་འདུག་ཅིག་ཅིག་ཅིག་ཡར་ཞུས་ཡིན་དེ་ཞལ་བཞེས་གནང་སོང་ལབ་འདུག་འོ་དེ་ཞལ་གྱིས་བཞེས་ཟེར་བ་དེ་དེ་རེད་བ། ང་ཚོ་ཡི་གེ་ནང་ལོགས་ལ་དེ་ལ་ཡོད། རྒྱལ་བ་རིན་པོ་ཆེ་ལ་བརྟན་གཡོག་ཅིག་ཕུལ་ཡ་དེ་ཨ་ནི་ཞལ་བཞེས་གནང་ཤག་ཟེར་ལབ་འདུག་འོ་དེ་ཞལ་གྱིས་བཞེས་པའི་སྒོ་ནས་བདེན་དངོས་ཐ་སྙད་དུ་ཡང་མི་འདོད་པས། ད་གནད་འགག་ཐུག་ས་དེ་ལ་ཐུག་རེད། ཐུག་ས་ཡོད་ན་མེད་ན་བདེན་པར་གྲུབ་པའི་གི་དངོས་པོ་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་དེ་ཐལ་འགྱུར་བའི་གི་མཚན་ཉིད་ཡིན། ད་འདིའི་ནང་ལོགས་ལ། བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་ཡིན་ན་ཟེར། ད་ངས་ཕྱེད་ཀ་གོ་ཡིན་ད། ལྟ་ས་གཏོང་དུས་དེ་འདྲས་གཏོང་རེད་ད། བདེན་དངོས་ཐ་སྙད་དུ་ཡང་། ད་སྔོན་པོ་དེ་ཆ་ཚང་རྒྱོབ་རོགས་འདུག་བདེན་དངོས་ཐ་སྙད་དུ་ཡང་འདི་ནས་འཇུག་ཡིན་ད་ངས། བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི། བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་ཡིན་ན། དབུ་མ་ཐལ་འགྱུར་པ་ཡིན་པའི་གི་ཁྱབ་པའི་ཕྱིར། འདོད། ཁྱབ་པའི་ཕྱིར་ཡིན་ད། ད་ད་ལན་དུ་ལ་ཅོག་ཤོག་ག་ཁྱབ་པའི་ཕྱིར་ལབ་རེད་ད། རྟགས་མ་གྲུབ། རྟགས་མ་གྲུབ་རེད་ད། བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་ཡིན་ན། དབུ་མ་ཐལ་འགྱུར་བ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། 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 ད་ཀུན་སྦྱོར་ཡིན་ད། མ་ཁྱབ་པར་ཐལ། ཨོ། ད་གིན་ཡིན་པ་ཁྱབ་པའི་ཕྱིར་མ་རེད། ཁྱབ་པར་ཐལ། ད་གིན་ཁྱབ་པའི་ཕྱིར་ལབ་དུས་རྟགས་མ་གྲུབ་ལབ་ཚར་བ། འོ་རེད། ཨ་ལས་འོ་རེད་རེད། ཁྱབ་པའི་ཕྱིར་ལབ་དུས་རྟགས་མ་གྲུབ་ལབ་ཚར་དུས་དེ་སྔོན་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་ཡིན་ན་དབུ་མ་ཐལ་འགྱུར་བ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཁྱབ་པར་ཐལ། འདོད། འདོད། ཆ་ཚང་ཁྱབ་རོགས་ཁྱོད་རང་དེ་སྔོན་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ་ཡིན་ན་དབུ་མ་ཐལ་འགྱུར་བ་ཡིན་པས་ཁྱབ་པར་ཐལ། ཨ་ནི་སེམས་ཙམ་པ་མ་རེད། དབུ་མ་རང་རྒྱུད་པ་གིས་འདོད་གོ་ར། ཨོ་དེ་ལ་སླེབས་ཡོད་ད། ད་ས་ཐོག་ས་དེ་ལ་གཏོང་ཡོང་ཡོད་ད། རང་རྒྱུད་པ་གིས་དེ་སྔོན་ཐ་སྙད་དུ་བདེན་པར་གྲུབ་པ་ཁས་ལེན་གྱི་མེད་ཨ། ས་ཐོག་ས་དེ་ལ་གཏོང་དགོས་ད། ཐ་སྙད་ལ་ཡོད་ད་ཐ་སྙད་ལ། བདེན་པར་གྲུབ་པའི་དངོས་པོ་ཡ། དེ་སྔོན་ཟེར་ན་བདེན་པ། བདེན་པར་གྲུབ་པའི་དངོས་པོ་ལབ་པ་རེད་ད། བདེན་པར་གྲུབ་པའི་དངོས་པོ་ཟེར་ལབ་ཡ་ཅིག་ངེད་ཚོ་དངོས་པོ་ཟེར་ཡ་ཅིག་ད་དངོས་པོ་ཟེར་བ་དེ་མི་རྟག་པ་དང་དོན་གཅིག་རེད་རེད་བ། དངོས་པོ་ཟེར་བ་དེ་མ་གོ་མཁན་ཡོད་པ་ཡིན་ན་མི་རྟག་པ་དང་དོན་གཅིག་རེད། མི་རྟག་པ་ཟེར་བ་དེ་ག་འདྲས་ཀྱི་གོ་གི་རེད་ཟེར་ན་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་དེ་ག་དེ་ལ་མི་རྟག་པ་ལབ་རེད། མི་རྟག་པ་དང་སྐད་ཅིག་མི་རྟག་པ་དང་དངོས་པོ་གཉིས་གཅིག་པ་གཅིག་རྐྱང་རེད། གོ་དོན་གཅིག་པ་གཅིག་རྐྱང་གོ་གི་རེད། དངོས་པོ་ཟེར་བ་དེ་དང་མི་རྟག་པ་ཟེར་བ་དེ་གོ་དོན་གཅིག་པ་གཅིག་རྐྱང་གོ་གི་རེད། ཨ་ནི་མི་རྟག་པ་ཟེར་བ་དེ་ག་འདྲས་ཅིག་ལ་གོ་གི་རེད་ཟེར་ན་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་དེ་ག་གང་ཡིན་པ་དེ་ལ་མི་རྟག་པ་ལབ་རེད། ད་ཅི་སྟེ་ཙམ་པ་དེ་ལ་ཐལ་འགྱུར་དང་རང་རྒྱུད་པ་གཉིས་ཀ་ལ་འགྲོ་ས་རེད། བདེན་པར་གྲུབ་པའི་དངོས་པོ་ཟེར་ན། བདེན་པར་གྲུབ་པ་ཟེར་བ་དེ་ག་འདྲས་ཅིག་གོ་གི་ཡོད་རེད། བདེན་པར་གྲུབ་པ་ཟེར་ན་ཆོས་ཐམས་ཅད་ཡུལ་ངོས་ནས་100%གྲུབ་པ་ཅིག་ཡ། བདེན་པར་གྲུབ་པའི་གི་གོ་དོན་ག་འདྲས་ཅིག་ལ་སྦྱར། སུ་ཡིས། བདེན་པར་གྲུབ་པ་ཡིན་ན་ག་འདྲས་ཀྱི་གོ་རེད་ལབ་སོང་ད་གིན། བདེན་པར་གྲུབ་ཚུལ་དེ་འདིར་བློ་གནོད་མེད་ལ་ནི་སྣང་དབང་གིས་བཞག་པ་མ་ཡིན་ལབ་དེ་མ་རེད། རེད། བདེན་པར་གྲུབ་པ་ཡིན་ན། བློ་ལ་མ་གཏད་པའི་གི་ཆོས་ཅིག་ཡོད་དགོས་རེད་ལབ་པ་རེད་ད། བདེན་པར་གྲུབ་པ་ཟེར་བ་དེ་བློ་ལ་མ་གཏད་པ་ག་གེ་ཀྱི་ཁོ་རང་གཅིག་པུ་མངོན་དུ་གྲུབ་བསྡད་ཆོག་དེ་འདྲ་ཅིག་ལ་བདེན་པར་གྲུབ་པ་ཟེར་ལབ། བདེན་པར་གྲུབ་པ་ཟེར་བ། དངོས་པོ་བདེན་པར་གྲུབ་པ་ཡིན་ན། དངོས་པོ་དེ་བློ་ལ་གཏད་ཀྱི་མ་རེད། རེད་བ། ཨ་ནི། ཆོས་དེ་དང་དེ་བདེན་པར་གྲུབ་པ་ཡིན་ན་དེ་དང་དེ་བློ་ལ་གཏད་ཀྱི་མ་རེད། བློ་ལ་གཏད་དང་མ་གཏད་ཟེར་བ་དེ་ག་ནས་རེད་ཟེར་བ་ཡིན་ན་ང་ཚོ་དེ་འདྲས་ཅིག་སྦྱངས་ཡིན་པ། ང་ཚོ་ག་ཡ་ལ་སྦྱངས་འོང་དུས་མང་པོ་ཅིག་སྦྱངས་ཡིན་པ། ཨ་ནི་ཅིག་ཁ་ལག་འདྲ་བོ་ཅིག་ཡིན་ན་མངར་མོ་རེད་ཤག་ཟེར་ལབ་པ་ཡིན་ན། མངར་མོ་ཡིན་པ་དེ་སོ་སོའི་བློ་ལ་གཏད་དེ་ཡོད་རེད་ཟེར་ཡ་ཅིག་རོ། ཨ་ནི། མི་གཅིག་ལ་དཔེ་མངར་མོ་འདུག་ཟེར་བ་ཡིན་ན་གཅིག་གིས་མངར་མོ་དེ་འདྲ་མི་འདུག་ཨ་ཟེར་ཡ་ཅིག་རོ། བློ་ལ་གཏད་དུས་དཔེར་ན་ཇ་མངར་མོ་འདྲ་བོ་ཅིག་བཟོས་བྱས། མི་གཉིས་ཇ་མངར་མོ་བཟོས་བྱས་ཇ་མངར་མོ་དེ་ཅིག་སྤྲད་པ་ཡིན་ན། ཨ་ནི། གཅིག་གིས་ཇ་མངར་མོ་དེ་ཞེ་པོ་མངར་དྲགས་མི་འདུག་ཆོ་མི་འདུག་ཟེར་ལབ་པ་ཡིན་ན་གཅིག་དེ་མངར་མོ་དེ་འདྲ་མི་འདུག་ཨ་ཟེར་ཡ། ཁོ་ག་རེ་ཟེར་ན་མངར་མོ་ཡིན་པ་དེ་ཡུལ་རང་ངོས་ནས་གྲུབ་ཡོད་མ་རེད། ཡུལ་རང་གི་མཚན་ཉིད་གྲུབ་ཡོད་མ་རེད། བདེན་པར་གྲུབ་ཡོད་མ་རེད། དེ་གྲུབ་ན་གཉིས་ཀ་ལ་མངར་མོ་གཅིག་པ་གཅིག་རྐྱང་ཡོད་དགོས་རེད། རེད་བ། ཁོ་མངར་མོ་ཡིན་དེ་མིན་ཟེར་བ་དེ་འཐུང་མཁན་མི་དེ་གཉིས་ཀྱི་ལྕེ་ལ་ལྟོས་བསྡད་འདུག་ལྕེ་ལ་ལྟོས་བསྡད་འདུག་ལྕེ་མངར་མོ་རེད་ལབ་འདུག་ལྕེ་མངར་མོ་དེ་ཙམ་མི་འདུག་ལབ་འདུག་ཁོ། ག་རེ་རེད་ཟེར་ན་བློ་ལ་ལྟོས་བསྡད་འདུག་དེ་བཞིན་དུ་ཟ་ཁང་ནང་ཁ་ལག་ཟ་གི་འགྲོ་བ་ཡིན་ན། ཨ་ནི། ཁ་ལག་ཅིག་ཟ་བ་ཡིན་ན། ཀྱེ་ཁ་ལག་དཔེ་ཞིམ་པོ་བྱུང་ཟེར་དེ་རེད་ཟེར་ལབ་པ་ཡིན་ན། ཀྱེ་ཆོ་ཞེ་དྲག་མ་བྱུང་པེ་ཤ་འཕྲོ་བརླག་རེད་ཤག་ཟེར་ལབ་རེད་ཟེར་གོ། ག་རེ་ཟེར་ན། རང་ངོས་ནས་གྲུབ་པ་དང་ཁ་ལག་ཁོ་རང་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་རང་གི་མཚན་ཉིད་གྲུབ་པ་བདེན་པར་གྲུབ་པ་ཟེར་བ་དེ་ཡིན་པ་ཡིན་ན། མི་གཉིས་ཀ་ལ་ཞིམ་པོ་ཡོད་དགོས་རེད། མེད་ན་གཉིས་ཀ་ལ་ཞིམ་པོ་མེད་དགོས་རེད། ཁོ་གཅིག་ལ་ཞིམ་པོ་ཡོད་གཅིག་ལ་ཞིམ་པོ་མེད་པའི་གི་རྒྱུ་མཚན་དེ་ག་རེ་ཐུག་འདུག་ཟེར་ན་སོ་སོ་ལྕེ་ཡི་ཤེས་པ། བློ་དེ་ལ་ལྟོས་ཏེ་ཡོད་རེད་ཁོ། སོ་སོ་གི་མངར་མོ་རེད་ཤག་སོ་ལྕེ་ཡི་ཤེས་པ་དེས་བཟོ། སོ་སོ་གི་ཞིམ་པོ་མི་འདུག་ཟེར་ལྕེ་ཡི་ཤེས་པ་དེ་གིས་བཟོ་བསྡད་ཡོད་རེད། རེད་བ། བདེན་པ་གྲུབ་སོང་བ་ཡིན་ན་ཨ་ནི་གཅིག་པ་གཅིག་རྐྱང་ཡོད་དགོས་རེད། གཅིག་པ་གཅིག་རྐྱང་མངར་མོ་ཡིན་ན་གཅིག་པ་མངར་མོ་མ་ཡིན་ན་གཅིག་པ་ཞིམ་པོ་ཡོད་ན་གཅིག་པ་ཞིམ་པོ་མེད་ན་གཅིག་པ་ཡོད་དགོས་རེད། འོ་འདི་འདྲའི་ཁྱོན་ནས་ཡོད་མ་རེད་ལབ་པ། ད་ཐལ་འགྱུར་བའི་གི་དོན་དག་རྡོག་རྡོག་དེ་ག་ལབ་ཡོད་རེད་ཟེར་བ་ཡིན་ན་ཐལ་འགྱུར་བའི་གི་འདི་བློ་བཟོ་ཅིག་བཅོས་སྒྱུར་གཏོང་ཐུབ་ཀྱི་རེད་རོ། བློ་ལ་ཕན་ཐོགས་ཡོད་ཐུབ་ཀྱི། ག་རེ་ཟེར་ན། ཕྱི་ལ་ཡུལ་སྡུག་ཅག་འདྲ་བོ་མཐོང་ཡག་འདྲ་བོ་འདྲ་དང་སོ་སོ་ལ་མ་དགའ་བ་འདྲ་བོ་འདྲ་དང་ཨེ་འདྲས་ཀྱི་མི་སྡུག་ཅག་ཅིག་མཐོང་ཁོང་ཁྲོ་ཅིག་ལངས་སོང་བ་ཡིན་ན། ཕར་ཕྱོགས་ངོས་ནས་གྲུབ་པ་མ་རེད། ཕར་ཕྱོགས་རང་གི་མཚན་ཉིད་གྲུབ་པ་མ་རེད། ཕར་ཕྱོགས་རང་བཞིན་གྱིས་གྲུབ་པ་མ་རེད། ཕར་ཕྱོགས་བདེན་པར་གྲུབ་པ་མ་རེད། སོ་སོའི་བློ་ཡིས་བཟོ་གི་ཡོད་རེད་བསམ་པའི་གི་བསམ་བློ་དེ་གཏོང་དགོས་རེད། རེད་བ། ག་རེ་ཟེར་ན། བདེན་པར་མ་གྲུབ་བདེན་པར་མ་གྲུབ་པ་ལབ་པའི་གི་ཕན་ཐོགས་དེ་ག་རེ་ཡོད་རེད་ཟེར་ན་སོ་སོའི་བློ་འགྱུར་བ་གཏོང་སྟངས་ཀྱི་ཁྱད་པར་ཡོད་རེད་ལབ་ཡོད་རེད། རེད་བ། ག་རེ་ཟེར་ན། སོ་སོ་གི་སྡུག་ཅག་ཞེ་པོ་ཅིག་མཐོང་ཡོང་དུས་ཕར་ཕྱོགས་མི་དེ་ད་རང་སྡུག་ཅག་ཡིན་པ་ཡིན་ན། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་རང་གི་མཚན་ཉིད་གྲུབ་པ་སྡུག་ཅག་བདེན་པར་གྲུབ་པ་ཡིན་པ་ཡིན་ན། མི་སུས་མཐོང་ན་གང་གི་སྡུག་ཅག་མཐོང་དགོས་རེད། མཐོང་མ་རེད་བ། ཁོ་ལ་དགའ་མཁན་ག་ཚད་ག་ཚད་ཡོད་རེད་མི། རེད་བ་ཡ། འདི་ཚོ་གི་དཔེ་མི་སྲིད་པ་ཡག་པོ་མཐོང་དགོས་རེད་བ། དེ་ཡིན་པ་ཡིན་ཙང་བློ་ཡི་བཟོ་དེ་ཡུལ་ཐམས་ཅད་ཡག་ག་དང་སྡུག་ག་དང་ཞིམ་པ་དང་མངར་བ་དང་ཐམས་ཅད་བློ་ལ་ལྟོས་ཏེ་ཡོད་རེད། བདེན་པར་གྲུབ་པ་ཟེར་བ་དེ་ཡོད་མ་རེད། རང་ངོས་ནས་གྲུབ་པ་ཟེར་བ་དེ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཟེར་བ་དེ་ཡོད་མ་རེད། ཨ་ནི་རང་གི་མཚན་ཉིད་གྲུབ་པ་ཟེར་བ་དེ་ཡོད་མ་རེད། གསུམ་ཀ་དེ་ལ་སྦྱར་སོང་། བདེན་པར་གྲུབ་ན་ག་རེ་གྲུབ་དགོས་སོ། ཡ་དབྱངས་ཅན་ཡིས་བདེན་པར་གྲུབ་ན་ག་འདྲས་གྲུབ་དགོས་སོ་ལབ་སོང་། འོ་འདི་གསུམ་ཀ་གྲུབ་ངེས། གསུམ་ཀ་གྲུབ་ངེས་ཟེར་ག་འདྲས་བྱས། རང་བཞིན་གྱིས་གྲུབ་ན་ག་འདྲས་གྲུབ་དགོས། དགེ་བཤེས་ལགས་ཡིན་ད་ཅིག་གསུམ་ལ་ཟེར་འདི་གསུམ་ཀ་ཡོད་སྐོར་ལ་ཟེར་འོ་འདི་གསུམ་ཀ་སྐོར་གོ་མ་ར་མ་རེད། བདེན་པར་གྲུབ་པ་བདེན་པར་གྲུབ་སོང་ན། ཨ་ལས་ལས། བདེན་པར་གྲུབ་ན་ཨ་ལས་ག་རེ་ཡིན་ན་མི་ཚང་མ་ལ་དགོས་ར། ད་ང་ལ་མི་ཡག་པོ་ཅིག་མ་མཐོང་ན་མི་ཚང་མ་ལ་ཡག་པོ་མ་མཐོང་བའི་ཅིག་དགོས་ར། འོ་བདེན་པར་གྲུབ་པ་ལ་ན། འོ་དེ་རེད། བདེན་པར་གྲུབ་ན། ཁྱོད་རང་ལ་ཡག་པོ་མ་མཐོང་ན་ང་ཚོ་གང་ག་ལ་ཡག་པོ་མ་མཐོང་བ་ཅིག་དགོས་རེད། རང་བཞིན་གྱིས་གྲུབ་ན་ཁྱོད་རང་ལ་ཡག་པོ་མ་མཐོང་ན་ང་ཚོ་གང་ག་ལ་ཡག་པོ་མ་མཐོང་། རང་གི་མཚན་ཉིད་གྲུབ་ན་ཁྱོད་རང་ལ་ཡག་པོ་མ་མཐོང་ན་ང་ཚོ་གང་ག་ལ་ཡག་པོ་མ་མཐོང་། འདི་འདྲ་ཅིག་དགོས་རེད། འདི་ཡོད་མ་རེད། ད་དེ་ཡིན་དུས་ཐལ་འགྱུར་བའི་གི་སྟོང་ཉིད་སྒོམ་ཟེར་བ་དེ་གི་ག་འདྲ་བྱེད་པ་རེད་ཟེར་ན། སོ་སོ་སྡུག་ཅག་ཅིག་མཐོང་ན་ཡང་སོ་སོ་བློ་ཡིས་བཟོ་གི་ཡོད་རེད། སོ་སོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བཟོ་བསྡད་ཡོད་རེད་བསམ་ནས་མི་མང་པོ་ཅིག་འདི་དཀའ་ངལ་འདུག་བ། བློ་ཡིས་བཟོ་བྱས་པ་རོ་ཅིག་ལ་དེ་ནས་སོ་སོ་སེམས་མ་སྐྱིད་པ་ཆགས་བྱས་དངུལ་དང་པོ་ལ་རེད་བ། དངུལ་དང་པོ་ལ་སོ་སོ་སེམས་མ་སྐྱིད་པ་ཆགས་བྱས་དེ་ནས་སེམས་དེ་ག་ལེ་ག་ལེ་དཀའ་ངལ་མང་རུ་མང་རུ་མང་རུ་འགྲོ་དུས་དེ་ནས་མི་དེ་ཁ་ཤས་སྡུག་ཅག་ཞེ་པོ་མཐོང་བྱས། དེ་ནས་དེ་ཅིག་ལབ་ཡོད་པའི་གི་བཟོ་འདྲ་བོ་ཆགས་ཆགས་བྱས་ནས། ཁོ་ཡིས་ང་ལ་ཅིག་ལབ་འདུག་ཁོ་ང་བསད་གི་ཡིན་ལབ་འདུག་ཟེར་བའི་བཟོ་འདྲ་ལབ་ནས་དེ་ནས་ག་ལེ་ག་ལེ་རྙོག་དྲ་བྱེད་འདུག་དེ་ནས་སེམས་མ་བདེ་ཆགས་ནས་དེ་ནས་ད་དེ་སྐབས་དེ་དུས་དང་པོ་ནས་སླེབས་དུས་ཁོ་རང་ལ་ངས་དེ་འདྲ་ཅིག་མཐོང་གི་འདུག་དེ་ནས་དེ་ང་རང་གི་སེམས་ཀྱིས་བཟོ་གི་ཡོད་རེད་ད། ཏན་ཏན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བཟོ་གི་ཡོད་རེད་ད། ཕར་ཕྱོགས་ཡུལ་དེ་ད་ག་རང་རེད་ཡོད་མ་རེད་ད་བསམ་པ་ཡིན་ན། འདི་ཚོ་མང་པོ་ཞེ་པོ་ཅིག་ནུབ་ཕྱོགས་ལུང་པ་དེ་ཚོ་ལ་སྟོང་ཉིད་དང་དེ་ཚོ་སྒོམ་པ་ཡིན་ན་ཁོང་ཚོ་ལ་ད་ལྟ་དེ་སི་ཊེ་སི་ཟེར་ཡག་འདྲ་བོ་ད་ཌི་པི་རེ་ཤན་ཟེར་ཡག་འདྲ་བོ་དེ་ཚོ་ལ་ཕན་ཐོགས་ཞེ་པོ་ཡོང་འདུག་ཁོང་ཚོ་དཀའ་ངལ་ཞེ་པོ་ཅིག་གང་ག་སོ་སོའི་བློ་ལ་ཅིག་མཐོང་བྱས་ནས་དེ་བདེན་པར་གྲུབ་པ་རེད་བསམ། དེ་རང་ངོས་ནས་གྲུབ་པ་རེད་བསམ། དེ་རང་བཞིན་གྱིས་གྲུབ་པ་རེད་བསམ་ནས་དེ་ནས་སེམས་ནང་ལ་གང་ག་དེ་འདྲ་མི་འདྲ་དྲན་འོང་འདུག་དེའི་འོག་ལ་དེ་ནས་སེམས་དཀའ་ངལ་འཕྲད་འོང་འདུག་དེ། འོ་ཐལ་འགྱུར་བའི་གི་དེ་བཤད་ཡོད་ད། རང་བཞིན་གྱིས་གྲུབ་པ་རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་ཟེར་བ་དེ་དེ་བཤད་ཡོད། གོ་བ་རག་སོང་། ཁྱོད་ཚོ་ཆ་ཚང་གོ་ས་གོ་བ་རག་སོང་། གོ་བ་མ་རག་ཅིག་ཡོད་ན་དྲི་བ་གཏོང་ཤོག་དགེ་བཤེས་ལགས་ཀྱིས་ད་འགྲེལ་བཤད་སྐྱོན་རྒྱུ་འདི་བདེན་པར་གྲུབ་པ་ཅིག་རེད་བ་སྐོར་ལ། འདི་གཞན་གྲགས་དང་རང་རྒྱུད་ཁོང་ཚོ་གཉིས་སྐྱེ་བ་དབྱེ་བ་མ་རེད་བ། དེ་མ་རེད། ད་དགེ་བཤེས་ལགས་ཀྱིས་བདེན་པར་གྲུབ་པ་ཅིག་སྐོར། བདེན་པར་གྲུབ་པ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ། ད་ཐལ་འགྱུར་བའི་ལུགས་ལ་བཤད་ཡོད་ད། ཐལ་འགྱུར་བའི་ལུགས་ལ་ཟེར་དུས་དེའི་གི་པར་སི་པེག་ཊིབ་ཟེར་ཡག་འདྲ་བོ་སིས་ཊེམ་ཟེར་ཡག་འདྲ་བོ་དེ་བཤད་ཡོད་རེད། ཐལ་འགྱུར་བའི་གི་པར་སི་པེག་ཊིབ། ཐལ་འགྱུར་བའི་གི་སིས་ཊེམ་དེ་བཤད་ཡོད་རེད། ཐལ་འགྱུར་བའི་ལུགས་ལ་ཟེར་ལབ་ཡོང་དུས་ཐལ་འགྱུར་བའི་གི་ལྟ་གྲུབ་དེ་བཤད་ཀྱི་ཡིན་ལབ་ཡོད་ད། གཞན་པ་དེ་ཚོ་ག་ཅི་མ་ཅི་ཇུས་གཏོགས་བཏགས་ཡོད་མ་རེད་ད། ཐལ་འགྱུར་བའི་གི་ལྟ་གྲུབ་བཤད་གི། དཔེར་ན་ངེད་ཚོ་དེ་འདྲས་ཀྱི་རོ། མི་གཏམ་བཤད་བྱེད་མཁན་སྐད་ཆ་བཤད་མཁན་ཅིག་བཤད་ཡོང་བ་ཡིན་ན། ད་བོད་ཀྱི་ཆབ་སྲིད་བྱས་པ་ཡིན་ན་ཨ་ནི་གཅིག་གཅིག་བྱས་ན་ཁྲིམས་འགལ་རེད་ད། གཉིས་གཉིས་བྱས་ན་གཅིག་གཅིག་རེད་ད་ཟེར་དུས་རྒྱ་གར་ལ་ཇུས་གཏོགས་ཟེར་གྱི་མེད་པ། རྒྱ་གར་གྱི་ཁྲིམས་ག་རེ་ཡིན་མ་ཡིན་ཇུས་གཏོགས་ཟེར་གྱི་བཏང་མ་རེད་བ། ཨ་ནི་ངེད་ཚོ་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ཡིན་ན་གཅིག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 ་རེད་ད། གཉིས་གཉིས་གཉིས་རེད་ད་ཟེར་ལབ་ཡོང་དུས་ཨ་རི་གི་ཁྲིམས་ལ་ཇུས་གཏོགས་བཏང་མ་རེད་བ། དེ་སྐད་ཆ་བཤད་པའི་སྐབས་སུ། དེ་བཞིན་དུ་ཐལ་འགྱུར་བའི་ལུགས་ལ་གཞི་བཞག་ཟེར་བཤད་ཡོང་དུས་ཐལ་འགྱུར་བའི་གི་ལྟ་གྲུབ་དེ་བཤད་ཡོང་ཡོད་རེད། རང་རྒྱུད་པ་དང་སེམས་ཙམ་པ་ལ་ཇུས་གཏོགས་ཁྱོན་ནས་ཡོད་མ་རེད། དེ་ནི་ཉན་དགོས་མ་རེད་དེ་སྐབས། རྒན་ལགས། ད་ལྟ་དབུ་མ་ཐལ་འགྱུར་བའི་གི་མཚན་ཉིད་ཀྱི་ད་ལྟ་མཚན་ཉིད་ལ་འདི་ལ་ད་ལྟ་འདི་ལ་སྒོ་ནས་བདེན་དངོས་ཐ་སྙད་དུའང་མི་འདོད་པའི་དབུ་མ་ལ་སྦྱོར་ར། དེ་ལ་ཐལ་འགྱུར་བའི་མཚན་ཉིད་ལ་ར། འདི་དང་རང་རྒྱུད་པའི་མཚན་ཉིད་ཀྱི་ཁ་ལོ་རེད། འདི་ཚིགས་བཅད་འདི་གཅིག་པ་རེད་དོ། སྒོ་ནས་བདེན་དངོས་ཐ་སྙད་དུའང་མི་འདོད་པའི་དབུ་མ་པ་དེ་རང་རྒྱུད་པའི་མཚན་ཉིད་ལ། དེ་ལ་དེ་མ་གཏོགས་མི་འདོད། དེ་ལ་གཞན་གྲགས་ཀྱི་ཐལ་འགྱུར་ཞལ་གྱིས་བཞེས་པའི་སྒོ་ནས་སུ་མི་འདོད། འོ་འདི་འདི་འོ་འདི་གཅིག་པ་ཞིག་འོ་འདི་གཞན་གྲགས་ཕར་ཕྱོགས་དང་རང་རྒྱུད་ལ་ཡང་རང་རྒྱུད་ཀྱི་རྟགས་བཤད་པའི་སྒོ་ནས་ལ། ད་འདི་གའི་ཁྱད་པར་མ་འདྲ་བ་ག་འདྲ་བཟོ་གི་ཡོད་ན། ད་འདི་རེད། གཞན་གྲགས་ཀྱི་ཐལ་འགྱུར་ཞལ་གྱིས་བཞེས་པའི་སྒོ་ནས་ཟེར་བ་དེ་ཐལ་འགྱུར་བ་ཡིན་ན་དེ་འདྲས་ཀྱི་བཞག་རེད། ཨ་ནི་རང་རྒྱུད་པ་ལ་རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་པའི་སྒོ་ནས་ཟེར་ལབ་རེད། དེ་གཉིས་ཀྱི་ཁྱད་པར་བཤད་རེད་ད། ཁོ་རང་གཉིས། གཞན་གྲགས་ཟེར་བ་དེ་ག་རེ་བཤད་པ་རེད་ཟེར་ན། རྟགས་དེ་ཕར་ཕྱོགས་ལ་འཇིག་རྟེན་གྲགས་ཚུལ་ལ་ལྟོས་ནས། ཐལ་འགྱུར་ཟེར་བ་དེ་ལབ་ཡ་རེད་མ་གཏོགས་པ་ལ་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་ཡོད་མ་རེད་ཟེར་ལབ། འཇིག་མཐའི་གྲགས་ཚད་ཀྱི་དུས་ནས་བཞག་བྱ་བ་མ། རང་རྒྱུད་ཀྱི་རྟགས་ཟེར་དུས་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་རྟགས་ཁོ་རང་ངོས་ནས་ཡོད་རེད་ཟེར་ལབ་པ་རང་རྒྱུད་པས། ཨ་ལས་འོ་འདི་བཞིན་ད་མཚན་ཉིད་དེ་བཤད་དུས་ཙམ་པ་ལ་སྒོ་ནས་བདེན་དངོས་ཐ་སྙད་དུའང་མི་འདོད་པའི་གཅིག་པུ་ལབ་ན་དེ་གཉིས་ཆ་ལ་ཁྱབ་དགོས་ར། གཉིས་ཀ་ཆགས་འགྲོ། གཉིས་ཀ་ཆགས་འགྲོ། རང་རྒྱུད་པ་དེ་ཆགས་འགྲོ། ཐལ་འགྱུར་བ་དེ་ཆགས་འགྲོ། ཨ་ལས་ད་དེ་མ་འདྲ་བ་བཟོས་ཏེ་དེ་སྒང་དེ་ལ་འདི་གཞན་གྲགས་ཀྱི་ཐལ་འགྱུར་ཙམ་ལ་དེ་ཚང་མ་མཉམ་དུ་ལབ་དགོས་ར། འོ་དེ་ལབ། ལོས་ལོས་ལོས། མཚན་ཉིད་དེ་ལ་ཟུར་ག་ཚད་འདུག་ཟེར་ལབ་ར། ཟུར་གཉིས་འདུག་ཟུར་གསུམ་འདུག་ཟུར་བཞི་འདུག་ཟེར་ལབ་ར། ཁོ་རང་ཚོ་མཚན་ཉིད་དེ་ལ་པར་གསུམ་པར་གཉིས་པར་འདི་ལ་པར་གཉིས་ཡོད་རེད། གཞན་གྲགས་ཀྱི་ཐལ་འགྱུར་ཞལ་གྱིས་བཞེས་པའི་སྒོ་ནས་གཅིག་རེད། པར་གཅིག་བདེན་དངོས་ཐ་སྙད་དུ་ཡང་མི་འདོད་པ་དེ་ཐལ་འགྱུར་བའི་གི་མཚན་ཉིད་དེ་རེད། རེད་བ། པར་གཉིས་རེད་དེ། ཨ་ལས། ཁ་ཚ་པོ་དེ་རང་རྒྱུད་པའི་ནང་ལ་པར་གསུམ་ཆགས་ཡོད་ས་རེད་ནི། པར་གཉིས་མ་གཏོགས་ཡོད་ཀྱི་མ་རེད། རང་རྒྱུད་ཀྱི་རྟགས་ཞལ་གྱིས་བཞེས་པའི་སྒོ་ནས་བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་དབུ་མ་པ། ཨ་ལས་འདི་པས་དེ་རྗེས་ལ་དེ་དང་རང་བཞིན་གྱིས་ཡོད་པར་སྨྲ་བའི་ལས་འདི། དོན་གཅིག་ཟེར་ལབ་རེད་དེ། ཁོ་དོན་གཅིག་ཟེར་ལབ་རེད། འདི་དོན་གཅིག་ཆགས་པ་རེད། ཨ་ལས་ལོས་ལོས་ལོས། ཨ་ལས་པར་གཉིས་དེ་ར་ལོས་ལོས་ཐུགས་རྗེ་གནང་། དེ་ལ་ཡག་པོ་ཅིག་བརྗོད་ཀྱི་རེད་ད། ཐལ་འགྱུར་བ་ཟེར་བ་དང་དེ་ལ་བརྗོད་ཀྱི་རེད་ད། ཐལ་འགྱུར་བ་ཟེར་དུས་ངོ་འདི་འདྲས་ཀྱི་ཟིན་འདུག་ཟེར་ཡ་ཅིག་ཐལ་འགྱུར་བ་ཟེར་བ་དེ་ངོ་ཟིན་དགོས་ད། ད་ཐལ་འགྱུར་ཟེར་བ་དེ་ག་འདྲས་ཀྱི་རེད་འདུག་ཅེས་བལྟ་ཡི་རེད་བ་ང་ཚོ། ཁྱོག་ས་སི་བལྟ་ཡི་རེད་བ། ཐལ་འགྱུར་ཟེར་བ་དེ་ཐལ་འགྱུར་ཟེར་དུས་ཁྱོད་ཚོ་ཧ་གོ་འདུག་ད་གཏམ་འདྲི་ཕར་ཕུལ་བའི་གི་ཁྱོད་ཚོ་ཧ་གོ་འདུག་ཐལ་འགྱུར་ཟེར་དུས་ག་འདྲས་ཀྱི་ལ་ཐལ་འགྱུར་ལབ་དགོས་ས་རེད། རིགས་པའི་གི་ཐལ་ནི་རིགས་པའི་གི་ཆེད་ནི་ཡ་ག་རེ་ཐལ་འགྱུར་དེ་ལ། ཨོ། ངས་གཙོ་ཁ་ཉིན་ད་དུས་དྲ་སྐབས་ལ་དེ་ལབ་ཡོད་མ་རེད་དེ། ད་ཅིག་འགྲོ་ཡིན་ད་ངས་གཙོ་འདི་ཅིག་ཐལ་འགྱུར་སྐོར་དེ་ཏོག་ཙམ་ང་ད་ཅིག་ཅིག་བྲིས་ཡིན། རྒན་ལགས་ཀྱིས་ཐལ་འགྱུར་ལབ་དེ་དང་ང་ཚོས་ཐལ་འགྱུར་ཐལ་འགྱུར་ལབ་དེ་གཅིག་པར་ཆགས་དགོས་ར། འུ་ག་དེ་རྒྱ་ཆུ་འགྱུར་ར་འགྱུར་ལབ་དེ་ར། གཅིག་པར་གཅིག་པར་དེ་ད། ཐལ་འགྱུར་ཟེར་ཡ་དེ་ལྷ་སའི་སྐད་རྒྱག་འོ་ར། ཐལ་འགྱུར་ཟེར་བ་དེ་ཕ་ངའི་ཕ་ཡི་སྐད་རྒྱག་འོ་ར། དེ་ད་ག་རེ་བྱེད་པ་མི་འདུག་ཐལ་ལ་ཐལ་ཟེར་བ་དེ་ཐལ་ལ་ཐལ་ཟེར་ཡ་དེ་རོ། མར་ང་དེ་བ་དང་དྲུག་ཏུ་སྦྱོར་དང་འགྱུར་ང་གི་ཐལ་འགྱུར་ལ་རྒན་ལགས་ས་ནས་ངས་ཐལ་འབྱོར་འགྲོ་ཁུ་འདུག་ཨང་ཀ་ཡ་དེ་རྒྱ་ཞུ་འབྱོར་ར་འབྱོར། ལོས་ལོས། ད་དེ་རེད་ད། ཐལ་འགྱུར་ཟེར་བ་ཅིག་དང་འདི་འདྲས་ཀྱི་ལབ་ཡ་ཡོད་ད་དེ་ཅིག་ད་ཡིན་ད་རོབ་ཚ་ཚིག་ངས་ཚོ་ཐལ་འགྱུར་ཟེར་བ་དེ་ག་འདྲས་ཀྱི་ལ་ཐལ་འགྱུར་ལབ་འདུག་ཁྱོད་རང་ཚོ་ཅིག་ལྟ་ཤོག་རྒོལ་བ་དེ་ལ་སྔ་རྒོལ་དང་ཕྱི་རྒོལ་གཉིས་ཡོད་རེད། རྒོལ་བ་ཟེར་དུས་རྩོད་པ་རྩོད་མཁན་རེད་རོ། རྩོད་པ་རྩོད་མཁན་བྱས་ཏེ་ལན་རྒྱག་མཁན་ཅིག་དགོས་རོ། ང་ཚོ་རྩོད་པ་རྒྱག་པའི་སྐབས་ལ་དེ་དགོས་རོ། སྔ་རྒོལ་ཟེར་མཁན་དེ་ལན་རྒྱག་མཁན་དེ་རེད་རོ། སྔ་རྒོལ་ཟེར་མཁན། ཕྱི་རྒོལ་ཟེར་མཁན་དེ་རྩོད་པ་རྒྱག་མཁན་དེ་རེད་རོ། སྔ་རྒོལ་ནི་ལན་འདེབས་པ་པོ་དང་ཕྱི་རྒོལ་ནི་རྩོད་པ་པོ་ལ་གོ་དགོས། ད་གོང་དུ་ལས་སླ་བོ་རེད་དོ། དབང་པོ་རྣོན་པོ་ཡིན་ན་ད་འདི་འདྲས་ཀྱི་རེད་རོ། དབང་པོ་རྣོན་པོ་ཟེར་བ་དེ་རིག་པ་ཡག་ཤོས་ཡག་ཤོས་དེ་ལབ་ཡོད་རོ། ཐལ་འགྱུར་ཙམ་ལ་བརྟེན་ནས་གྲུབ་ཡ་རྟོགས་ཐུབ་ཟེར་ལབ། ཐལ་འགྱུར་གྱིས་བསྐུལ་བ་ཙམ་གྱིས་ཀྱི་ཨ་ནི་ཡིད་ཀྱི་ག་རེ་ལབ་དགོས་ཡ་གྲུབ་དགོས་ཡ་ག་རེ་ཡིན་པ་དེ་རྟོགས་འགྲོ་གི་རེད་ཟེར་ལབ། དབང་པོ་ཡག་ཤོས་ཡག་ཤོས་དེ་ཚོ་གིས་ཐལ་འགྱུར་གྱིས་ལབ་པ་ཙམ་གྱིས་ཀྱི་ཨ་ནི་ག་རེ་གྲུབ་དགོས་པ་ད་ཧ་གོ་འགྲོ་གི་རེད་ཟེར། དབང་པོ་འབྲིང་ཡིན་ན་དེའི་སྐོར་ལ་གཅིག་ཅན་ཡིན་ཏེ་གཅིག་ཅན་ཡིན་པའི་ཕྱིར་ཟེར་རྟགས་སྦྱོར་དེ་བཀོད་དགོས་རེད་ཟེར་ལབ། དབང་པོ་རྟུལ་པོ་ཡིན་ན་སྒྲུབ་ངག་ཟེར་བ་ཅིག་བཀོད་དགོས་རེད། ད་དེ་ཚད་མ་རྣམ་འགྲེལ་གྱི་གཞུང་གི་ཐ་སྙད་རེད། འདི་ཚོ་དེ་རོ། ཐལ་འགྱུར་དང་ཨ་ནི་རྟགས་སྦྱོར་དང་སྒྲུབ་ངག་དེ་འདྲའི་བཟོ་ཐ་སྙད་བཟོ་རྒྱག་རེད། དེ་ཚོ་ངག་རྐྱང་རྐྱང་རེད། ངག་ངག་བཤད་རྒྱུ་རེད་རོ། ངག་གི་འགྲོ་སྟངས། ད་དཔེར་ན་འདི་འདྲ་བྱས་ཡོད་ད། ད་ཐལ་འགྱུར་དེ་རེད་ད། རི་དང་ཆུ་སོགས་ཆོས་ཅན། འགྱུར་བ་འགྲོ་རྒྱུ་ཡོད་དེ། འདི་འདྲ་ཡོད་པ་ཡོད་དེ་ལབ་ཡ་ཡོད་མ་རེད་ད། ཡོད་པ་དང་། མི་རྟག་པ་ཡིན་པའི་ཕྱིར། ཆུ་སོགས་ཆོས་ཅན། འགྱུར་བ་འགྲོ་རྒྱུ་ཡོད་པར་ཐལ། མི་རྟག་པ་ཡིན་པའི་ཕྱིར། བདེ་ཆེན་ཆོས་ཅན། མི་ཡིན་ཏེ་བོད་པ་ཡིན། མི་ཡིན་པར་ཐལ། བོད་པ་ཡིན་པའི་ཕྱིར་ཟེར་བ་ཞིག་ལ་ནི། ཨོ་དེ་འདྲས་ཀྱི་ལབ་སོང་ན། ད་རི་དང་ཆུ་ལ་སོགས་པ་དེ་ང་ཚོ་དེ་འདྲས་ཡོད་རོ། ཁ་ཤས་ཀྱིས་རྟག་པ་རེད་དྲན་བསྡད་ཡོད་རོ། ང་ཚོ་མཚན་ཉིད་བྱུང་ཁྱོན་ནས་བྱུང་མ་མྱོང་ན་རི་དང་ཆུ་དེ་དེ་ཚོ་རྟག་པ་རེད་དྲན་ད། ང་ངོ་མ་རྟག་པ་རེད་དྲན་བསྡད་ཡོད་ད་གི། འགྱུར་བ་འགྲོ་ཡོད་པ་ད་ངེད་ཀྱི་ཡང་འགྱུར་བ་འགྲོ་ཡོད་པ་ཆུ་དང་དེ་ཚོ་འགྱུར་བ་འགྲོ་ཡོད་པ་ད་ངས་མིག་མཐོང་དུ་ཡོད་ར་དེ། རོ། རྟག་པ་རེད། ཁོ་ཤི་ཡ་ཅིག་མི་འདུག་རྟག་པ་ཟེར་ཡ་མི་རྟག་པ་ཟེར་བ་དེ་ཤི་ཡ་ཡོད་ཆོག་ཅིག་གོ་རེད་དྲན་བསྡད་རོ་ངེད་ཚོ་གི། དེ་འདྲའི་གི་དོགས་པ་ཟ་བསྡད་མཁན་ཡོད་རོ་མི་དེ་འདྲས་རོ། རི་དང་ཆུ་དེ་ཚོ་རྟག་པ་རེད་བསམ་བསྡད་མཁན་ཅིག་ཨ་ནི་འགྱུར་བ་འགྲོ་གི་འདུག་བསམ་བསྡད་མཁན་དེ་འདྲས་ཡོད་རོ། ད་འདི་ལ་འདི་འདྲས་ཀྱི་ལབ་ཆོག་རེད་རོ། འདི་མི་དེ་ལ་ཨེ་འདྲས་ཀྱི་ལབ་ན་ལབ་ཆོག་རེད། མི་རྟག་པ་ཡིན་པར་ཐལ། མི་རྟག་པ་ཡིན་པར་ཐལ། འགྱུར་བ་འགྲོ་ཡོད་པའི་ཕྱིར། འགྲོ་ཡོད་འགྲོ་ཡོད་འགྱུར་བ་འགྲོ་ཡོད། ད་དེ་ལབ་ན་ག་ཆགས་འདུག་མི་དེ་ལ། མི་དེ་འགྱུར་བ་འགྲོ་ཡ་ཡོད་པ་དེ། དཔེར་ན་མཚན་ཉིད་བྱུང་རྒྱུ་ནི་བྱུང་མྱོང་མེད་ཀྱང་མི་གཅིག་གི། ད་ང་འདྲ་བོ་ཅིག་རེད་ད། རི་དང་ཆུ་དེ་ཚོ་ཨ་ནི་འགྱུར་བ་འགྲོ་གི་འདུག་དྲན་དུ་ཡོད་རེད་ངས་རེད་བ། འགྱུར་བ་འགྲོ་ཡོད་པ་དེ་ངས་མཐོང་དུ་ཡོད་རེད་བ། ད་འདི་ཚོ་རྟག་པ་རེད་དྲན་དུ་ཡོད་རེད་བ། ག་རེ་ཟེར་ན་ཁོ་ཤི་ཡག་ནི་མི་འདུག་རྟག་པ་རེད་དྲན་དུ་ཡོད་རེད་བ། མི་རྟག་པ་ཟེར་དུས་ཁོ་ཤི་ཡག་ཡོད་ཀྱོག་ཅིག་ལ་མི་རྟག་པ་རེད་དྲན་དུ་ཡོད། ད་ང་ལ་རྟག་ཏུ་བཀུག་ཡོང་དུས་འདི་ལབ་ཡོད། ཨ་ནི། རི་དང་ཆུ་སོགས་ཆོས་ཅན་བྱས། མི་རྟག་པ་ཡིན་པར་ཐལ་ལབ་རོགས། ངས་ཁ་ཅིག་ནས་ལབ་རོགས། ཅིའི་ཕྱིར་ལབ་རོགས་ངས་ཨེ་རེད། ལབ་རོགས་ངས་ག་རེ་ཟེར་ན་ངས་གི་དེ་རྟག་པ་རེད་དྲན་དུ་ཡོད་རོགས། མི་རྟག་པ་ཡིན་པར་ཐལ་ཟེར་དུས་ངས་ཅིའི་ཕྱིར་ལབ་རོགས། རོགས། འགྱུར་བ་འགྲོ་ཡ་ཡོད་པའི་ཕྱིར་ཟེར་ལབ་རོགས། ཨོ་འགྱུར་བ་འགྲོ་ཡ་ཡོད་ན་མི་རྟག་པ་ཡིན་གྱི་རེད། ད་ལྟ་ཁྱད་མཚར་ཆགས་མ་ཟད་རི་དང་ཆུ་དེ་ཚོ་ཨ་ནི་མི་རྟག་པ་ཡིན་ས་རེད་ད་བསམ་ནས་དོགས་པ་ཟ་གི་རོགས་ང་། ཨེ་རེད། ད་ཐལ་འགྱུར་ཟེར། གལ་སྲིད་ཅིའི་ཕྱིར་ཁ་ཅིག་རྟགས་མ་གྲུབ་མ་རེད། ཨོ་མ་རེད་ད་དེ་འདྲས་ལབ་རོགས། ད་ཁྱོད་རང་འདྲ་བོ། དབྱངས་ཅན་ཁྱོད་རང་གིས་ཨ་ནི་རི་དང་ཆུ་དེ་ཚོ་འགྱུར་བ་འགྲོ་ཡ་ཡོད་པ་དེ་ཁྱོད་རང་གིས་ཁས་ལེན་ཡོད་རེད་རོ། འགྱུར་བ་འགྲོ་ཡ་ཡོད་པ་དེ་ཁས་ལེན་ཡོད་རེད། ཁྱོད་རང་གིས་རི་དང་ཆུ་དེ་རྟག་པ་ཡིན་པ་ཁས་ལེན་དེ་ཡོད་རེད་རོ། ཨ་ནི། རི་དང་ཆུ་སོགས་ཆོས་ཅན། མི་རྟག་པ་ཡིན་པར་ཐལ་ཟེར་དུས་ཁྱོད་ག་ལབ་རེད། མ་རེད། ཡིན་པར་ཐལ། དགེ་བཤེས་ཡིན་པར་ཐལ་ལབ་དུས་རོ། འདོད་དང་རྟགས་མ་གྲུབ་འདི་གཉིས་མ་གཏོགས་འགྲོ་གི་མ་རེད། འདོད་དང་ཅིའི་ཕྱིར་གཉིས་མ་གཏོགས་ལབ་ཡ་ཡོད་མ་རེད། ཅིའི་ཕྱིར་ཨ་ལས་ཨོ་ཁེ་ཅིའི་ཕྱིར་ཨ་ལས་འདྲི་སྲིད། ཅིའི་ཕྱིར་ལབ་ཡིན་རོ། ཅིའི་ཕྱིར་ལབ་རོ། འགྱུར་བ་འགྲོ་ཡ་ཡོད་པའི་ཕྱིར་ཟེར་དུས་ད་ཁྱོད་རང་ལན་རྒྱག་ཡ་རག་མ་རེད་ད། འོ་དེ་འདྲས་ཅིག་ཐལ་འགྱུར་ཟེར་དེ་འདྲས་ཅིག་བཀོད་པ་ཙམ་ཅིག་གིས་ཨ་ནི་གང་ཟག་དེ་གི་བསྒྲུབ་བྱ་རྟོགས་འགྲོ་གི་རེད་ཟེར་ལབ། ཐལ་འགྱུར་བའི་དེ་རེད་ད། བསྒྲུབ་བྱ་དེ་རེད། བསྒྲུབ་བྱ་རི་དང་ཆུ་སོགས་ཨ་ནི་མི་རྟག་པ་ཡིན་པ་དེ་རེད། རིགས་པ་ནི་འགལ་བ་ལ་རོ་གི་ལ། ཨོ། ཁོ་རིགས་པ་འགལ་བ་ཁས་ལེན་དེ་ག་ཅིག་ལ་ཨ་ནི་དེ། དེ་ལ་ཕར་ལབ་ཡ་ཅིག་ལ་ཐལ་འགྱུར་ལབ་རེད། ཐལ་འགྱུར་ཟེར་བ་དེ་ཅིག་ཅིག་ཡིན་པར་ཐལ། ཅིག་ཅིག་ཡིན་པའི་ཕྱིར་ཟེར་བ་དེ་ལ་ཐལ་འགྱུར་ལབ་རེད། ཅིག་ཅིག་ཡིན་ཏེ་ཅིག་ཅིག་ཡིན་པའི་ཕྱིར་ཟེར་བ་དེ་ཨ་ནི་སྦྱོར་བ་ལབ་རེད། ད་དེ་འདྲའི་ཅིག་བཞག་བཞག་ན་ཕལ་ཆེར་འགྲིག་ས་རེད། འདི་ལ་ཞིབ་པོ་འགྲོ་བ་བྱས་ན་ངེད་ཚོ་ཡོང་ས་མ་རེད། ལོ་ཇིག་དགེ་བཤེས་རི་ཟི་ནིང་འགྲོ་ཡིན་ས་རེད། ལོ་ཇི་ཀལ། ལོ་ཇིག་མེད་ན། ཐལ་འགྱུར་ལབ་དགོས་རྒྱུ་མཚན་དེ་ཐལ་ལབ་ནོ་ཅི་མ་ཐལ་ཐལ་ལབ་ནོ་དེ་ལབ་པའི་རྒྱུ་མཚན་གྱིས་ཐལ་འགྱུར་ལབ། ལོ་ཇིག་མེད། དེ་ལ། དགེ་བཤེས་འདི་གཅིག་པ་གཅིག་རྐྱང་དགེ་བཤེས་ལགས་རང་རྒྱུད་ལ་ག་འདྲ་འགྲོ་འདུག་རང་རྒྱུད་ལ་འདི་ལ་རྟགས་ལབ། རང་རྒྱུད་ལབ་མ་རེད། རྟགས་ལབ་རེད། ཨ་ནི། འདི་ལབ་རེད། དེ་ལ། རི་དང་ཆུ་སོགས་ཆོས་ཅན། འགྱུར་བ་འགྲོ་རྒྱུ་ཡོད་དེ་མི་རྟག་པ་ཡིན་པའི་ཕྱིར་ལབ་རེད། ཐལ་ཟེར་བའི་གི་རྟགས་དེ་ཡོད་མ་རེད། རྟགས་སྐབས་སུ། སྦྱོར་བའི་སྐབས་སུ། ད་དེ་ཕལ་ཆེར་བཞག་བཞག་ན་ཡག་ས་ད། ཡང་ན་ཨིན་དེ་ལ་ཞུ་ན་དགེ་བཤེས་ལགས་གཅིག་དེ་ཐལ་འགྱུར་ཡང་དག་སོགས་རེ་ཅིག་ལ་བཀོད་ནས་གཅིག་རྟགས་ཡང་དག་ཅིག་ལ་བཀོད་ལ་ན། རེད། དེ་འདྲའི་བཞག་བཞག་ན་ཡག་ས་རེད། འདི་མང་པོ་འགྲོ་ནས་ངེད་ཚོ་རེད་ས་མ་རེད། ཡོད་ཅོག་དེ་ཡང་མེད་ཅོག་ཆགས་འགྲོ་ས་རེད། བརླག་འགྲོ་ས་རེད། ད། དེ་འདྲའི་ཅིག་བཞག་ཡིན་ད་ད་ལྟ་དེ། ཨ་ནི་དགེ་བཤེས་ལགས་མེ་རང་བཞིན་དེ་ཚ་བ་ཡིན་ཙང་ཁོ་ལ་ནི་འགྱུར་བ་འགྲོ་ཡ་ཡོད་མ་རེད། ཁོ་རྟག་པ་ཆགས་ཀྱི་མ་རེད། ཨོ། མི་རྟག་པ་རེད་བ་ཁོ་ཚོ་ག་ག་ཁོ་མཚན་ཉིད་དེ་མེ་རང་བཞིན་ཚ་བ་རེད་བ། མེ་རང་བཞིན་ཁོ་བདེན་པར་གྲུབ་པ་རེད་བ། ཚ་ཡིན་ཟེར་བ་མེ་ཡི་མཚན་ཉིད་ལབ་རེད། བདེན་པར་གྲུབ་པ་རེད་མ་གྲུབ་རེད། བདེན་པ་མ་གྲུབ་པ་རེད། ཆོས་ཐམས་ཅད་བདེན་པ་མ་གྲུབ་ལབ་རྒྱུ་ལབ་དགོས་ར་ཐལ་འགྱུར་བའི་ལུགས་ལ། མ་རེད། ཨ་ལ་འོང་ཐལ་འགྱུར་བའི་ལུགས་ཨ་ལས་ལོས་སོ་ལོས་སོ། ཐལ་འགྱུར་བའི་ལུགས་རེད་ད་ད་ན། ཨ་ལ་ལོས་སོ་ལོས་སོ། ཐལ་འགྱུར་བ་ཟེར་བ་དེ་ཨེ་འདྲས་ཀྱི་གོ་གི་རེད་ཟེར་བ། ཐལ་འགྱུར་གྱི་བཀོད་པ་ཙམ་གྱིས་ཀྱི་ག་རེ་གྲུབ་དགོས་པ་དེ་ཧ་གོ་བ་ཅིག་ལ་ཨ་ནི་ཁས་ལེན་མཁན་ཅིག་བྱེད། ཨ་ནི་བདེན་པར་གྲུབ་པའི་དངོས་པོ་ཐ་སྙད་དུ་ཡང་ཁས་ལེན་མ་རེད། ད་གཙོ་ཆེ་ཤོས་དེ་བདེན་པར་གྲུབ་པའི་གི་དངོས་པོ་ཐ་སྙད་དུ་ཁས་མི་ལེན་པ། རང་བཞིན་གྲུབ་པ་ཁས་མི་ལེན་པ། རང་ངོས་ནས་གྲུབ་པ་ཁས་མི་ལེན་པ། རང་གི་མཚན་ཉིད་གྲུབ་པ་ཟེར་བ་ཁས་མི་ལེན་པ་ཅིག་ལ་ཨ་ནི་དབུ་མ་ཐལ་འགྱུར་བ་བཞག་ཨ་ནི་ཚང་མ་ཁས་མ་ལེན་ན་གི་རང་བཞིན་གྲུབ་པ་ཅི་ཡང་མེད་ན་ཨ་ནི་ད་ལྟ་མིང་རྐྱང་བཏགས་ཡོད་ཙམ་ཅིག་ཆགས་ཀྱི་ཡོད་རེད། དེ་ཆགས་རེད། མིང་རྐྱང་བཏགས་ཡོད་ཙམ་ཟེར་བ་དེ་ཆགས་རེད། ཨ་ལས་ལོས་སོ། ད་འདི་ཡིན་ད། གཉིས་པ་དབྱེ་བ་ནི་ཟེར། ད་ཐལ་འགྱུར་བ་ཟེར་བ་དེ་སོ་སོས་ཐལ་འགྱུར་བ་བཞག་དགོས་རེད། ད་ཐལ་འགྱུར་བ་ཟེར་བ་ཅིག་ཡོང་བ་ཡིན་ན། རང་ངོས་ནས་མ་གྲུབ་པ་དང་རང་གི་མཚན་ཉིད་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་ཁས་ལེན་མཁན་ཅིག་ཡོད་ན་དེ་སུ་བཞག་དགོས་རེད་ཟེར་ལབ་པ་ཡིན་ན། སློབ་དཔོན་སངས་རྒྱས་བསྐྱངས་བཞག་དགོས་རེད། ནོར་རེད། སངས་རྒྱས་བསྐྱངས། ཟླ་བ་གྲགས་པ་བཞག་དགོས་རེད། ཞི་བ་ལྷ་བཞག་དགོས་རེད། ཞི་བ་ལྷ་བཞག་ད་ང་ཚོ་དབུ་མའི་གི་སློབ་དཔོན་དང་པོ་དང་པོ་དེ་མགོན་པོ་ཀླུ་སྒྲུབ་རེད། མགོན་པོ་ཀླུ་སྒྲུབ་ཡིན་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཨ་ནི་མྱ་ངན་ལས་འདས་པའི་གི་རྗེས་སུ་ད་མགོན་པོ་ཀླུ་སྒྲུབ་ཕེབས་རོགས། ལོ་400་མ་རེད། ལོ་400འི་རྗེས་སུ། ལགས་རེད། མགོན་པོ་ཀླུ་སྒྲུབ་ཕེབས་ཡོང་དུས་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིགས་ཚོགས་དྲུག་ཟེར་བ་དེ་དཔེ་ཆ་ཅིག་བརྩམས་ཡོད་ར། རྩ་བ་ཤེས་རབ་དེ་ཚོ། དེ་བརྩམས་ཡོང་དུས་དེ་ལ་འགྲེལ་བ་ཅིག་བརྒྱབ་རེད། སློབ་དཔོན་སངས་རྒྱས་བསྐྱངས་ཟེར་བ་དེ་འགྲེལ་བ་ཅིག་བརྒྱབ་རེད། དེ་དཔེ་ཆ་དེ་དབུ་མ་རྩ་བ་ཤེས་རབ་ཟེར་བ་དེ་འགྲེལ་བ་ཅིག་བརྒྱབ་རེད། དེ་འགྲེལ་བ་ཅིག་བརྒྱབ་ཡོང་དུས་ཨ་ནི་དེའི་འོག་ལ་སློབ་དཔོན་ལེགས་ལྡན་འབྱེད་ཟེར་བ་དེ་གི་འགྲེལ་བ་ལོགས་ཀ་ཅིག་བརྒྱབ། ཨ་ནི་དེ་ལོགས་ཀ་བརྒྱབ་འགྲོ་དུས། མགོན་པོ་ཀླུ་སྒྲུབ་དེ་དབུ་མ་རང་རྒྱུད་པའི་གི་དབུ་མ་རང་རྒྱུད་པ་རེད་ལབ་ཡོད་རེད། དབུ་མ་ཐལ་འགྱུར་བའི་གི་དབུ་མ་ཐལ་འགྱུར་བ་རེད་ལབ་ཡོད་རེད། ག་རེ་བྱས་ནས་རེད་ལབ་ཡོད་རེད་ཟེར་བ་ཡིན་ན། ཐལ་འགྱུར་བའི་གི་སློབ་དཔོན་དང་པོ་དང་པོ་དེ་སངས་རྒྱས་བསྐྱངས་རེད། སངས་རྒྱས་བསྐྱངས་ཀྱིས་ཁོ་རང་གི་འདོད་པ་ནང་བཞིན་རྩ་བ་ཤེས་རབ་འགྲེལ་བ་བརྒྱབ་ཡོད་རེད། དེ་བརྒྱབ་ཡོང་དུས། མགོན་པོ་ཀླུ་སྒྲུབ་དེ་དབུ་མ་ཐལ་འགྱུར་བ་རེད་ཤག་ཟེར། ཁོ་རང་གི་དགོངས་པ་དང་ངེད་ཀྱི་ལབ་ཕྱོགས་དེ་གཉིས་གཅིག་པ་གཅིག་རྐྱང་ཡིན་ཟེར་ལབ་རེད། ཁོ་རང་འགྲེལ་བཤད་བརྒྱབ་ཡོད། ཨ་ནི་ལེགས་ལྡན་འབྱེད་ཀྱིས་ངེད་ཀྱི་བསམ་ཚུལ་དང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་ཚུལ་དེ་གཅིག་པ་གཅིག་རྐྱང་རེད་ཤག་ཟེར། ཁོ་རང་གིས་དབུ་མ་རང་རྒྱུད་པ་ལ་འགྲེལ་བ་བརྒྱབ་རེད། དེ་བརྒྱབ་ཡོང་དུས། མགོན་པོ་ཀླུ་སྒྲུབ་དེ་དབུ་མ་རང་རྒྱུད་པས་ཟེར་ན་དབུ་མ་རང་རྒྱུད་པ་ཡིན་ལབ་རེད། ཐལ་འགྱུར་བས་ཟེར་ན་དབུ་མ་ཐལ་འགྱུར་བ་ཡིན་ལབ་རེད། ཁོ་རང་གཉིས་ཀས་ཕར་འཐེན་ཚུར་འཐེན་བྱེད་ཀྱི་རེད། ད་སངས་རྒྱས་བསྐྱངས་སླེབས་ཡོང་དུས་དེའི་གི་རྩ་བ་ཤེས་རབ་འགྲེལ་བ་ཅིག་བརྒྱབ། དེ་ལ་ལེགས་ལྡན་འབྱེད་དགག་པ་ཅིག་བརྒྱབ། ལེགས་ལྡན་འབྱེད་ཀྱིས་དཔེ་ཆ་བརྩམས་བཞག་རྒྱུ་དེ་ལ་ཟླ་བ་གྲགས་པས་དགག་པ་ཅིག་བརྒྱབ། ད་དབུ་མ་ཐལ་རང་ཟེར་བ་དེ་རྦད་དེ་ལོགས་ཀ་ཆགས། ད་དེ་ནས་བཟུང་སྟེ་རྦད་དེ་ལོགས་ཀ་ཆགས། ད་ཞི་བ་ལྷ་མར་སླེབས་ཡོང་དུས་སྐྱེ་ཐོག་རྩོད་པ་བརྒྱབ་དགག་པ་བརྒྱབ་དེ་འདྲ་གི་བྱས་ཡོད་མ་རེད། དེ་ན་ད་ཞི་བ་ལྷ་དེ་དབུ་མ་ཐལ་འགྱུར་བ་ཡིན་པ་ག་འདྲ་བྱས་ནས་ཧ་གོ་ཡོད་རེད་ཟེར་ན། སྤྱོད་འཇུག་ཆེན་མོ་ལ་བལྟས་ན་ཧ་གོ་ཡོད། སྤྱོད་འཇུག་ཆེན་མོ་དེ་དབུ་མ་ཐལ་འགྱུར་བའི་གི་གཞུང་བཤད་སྟངས་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་ལབ་ཡོད་རེད། དེ་ཡིན་པ་ཡིན་ཙང་དབུ་མ་ཐལ་འགྱུར་བ་རེད་ཤག་ལབ་རེད། རེད་བ། ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་དེ་ཚོ་དབུ་མ་ཐལ་འགྱུར་བ་ཡིན་པ་གསལ་པོ་རེད། ལེགས་ལྡན་འབྱེད་དང་རྩོད་པ་ཁོ་རང་བརྒྱབ་ནས་ཕར་ཚུར་བྱས་ཡོད་རེད། དེ་ཁོ་གསལ་པོ་གསལ་རྐྱང་རེད། རེད་བ། དེ་བྱས། ད་ཐལ་འགྱུར་བའི་གི་སློབ་དཔོན་དེ་ཟླ་བ་གྲགས་པའི་གི་གཞུང་ད། ད་ལྟ་ལེགས་ལྡན་ལ་དགག་པ་རྒྱག་པའི་གི་གཞུང་དབུ་མ་འཇུག་པ། ད་དབུ་མ་འཇུག་པ་ད་ཡོད་ན་མེད་ན་དེ་ཟླ་བ་གྲགས་པའི་གི་གཞུང་དེ་དབུ་མ་འཇུག་པ་ཆགས་ཡོད་རེད་བ། ཨ་ནི་སངས་རྒྱས་བསྐྱངས་ཀྱི་གཞུང་དེ་ལ་བུདྡྷ་པཱ་ལི་ཏ་ཟེར་ཡ་ཅིག་ཡོད་རེད། གཞུང་གི་ཁོ་རང་རང་གི་མིང་རང་བུདྡྷ་པཱ་ལི་ཏ་ཟེར་བ། ཨ་ནི་ཞི་བ་ལྷའི་གི་དཔེ་ཆ་དེ་ཨ་ནི་ང་ཚོ་སྤྱོད་འཇུག་ཆེན་མོ་རེད་རེད་བ། ད་ཁོ་རང་ཚོ་ཐལ་འགྱུར་བ་རེད་ཟེར་ལབ་དགོས་པའི་གི་རྒྱུ་མཚན་དེ་གཞུང་དེ་ཚོ་རེད། ད་གསུམ་པ་སྒྲ་བཤད་པ་ལ། ད་སྒྲ་བཤད་ཟེར་བ། ནམ་རྒྱུན་དེ་རུ་བ་ནི་དབྱེ་བ་ལ་ལབ་དུས་ཙམ་པ་ལ་སྤྱིར་བཏང་གི་ད་སེམས་ཙམ་པ་ལ་རྣམ་བདེན་པ་དང་རྣམ་རྫུན་པ་ལ་ཡ་འགྲོ་ད་ཅིག་ཡོད་ར། ད་དབུ་མ་ཐལ་འགྱུར་བ་ལ་ཡང་འདིའི་དབྱེ་བ་དེ་བྱེད་ཚབ་ལ་ད་དེ་ཡང་ག་ལ་ཨིན་ཌི་བི་ཇུ་ཨལ་སི་ཀོ་ལར་སྒང་ལ་བཏོན་བཞག་འདུག་ཨ། འདི་བཏོན་དགོས་དེ་རྒྱུ་མཚན་ཅིག་ཡོད་ན་ག་འདྲ་ཡིན་ན། དབུ་མ་ཐལ་འགྱུར་བ་ལ་རྦད་དེ་དེ་ལྟ་གྲུབ་རྦད་དེ་ལོགས་ཀ་འདུག་མཁན་དེ་འདྲ་ཡོད་མ་རེད། ཁོ་རང་ཚོ་ནང་ལོགས་ལ། ད་དབུ་མ་རང་རྒྱུད་པ་ཡིན་ན། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རྦད་དེ་ལྟ་གྲུབ་རྦད་དེ་ལོགས་ཀ་འགྲོ་གི་འདུག་ཁོ་ཚོ། ལོགས་ཀ་འགྲོ་གི་འདུག་ཁོ་ཚོ། སེམས་ཙམ་པ་ལ་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་ལྟ་གྲུབ་རྦད་དེ་ལོགས་ཀ་འགྲོ་གི་འདུག་ཁོ་ཚོ་ནང་ལོགས་ལ། འདི་ཡོད་མ་རེད་དེ་ཚོ། ལྟ་གྲུབ་རྦད་དེ་ལོགས་ཀ་བཞག་ཡ་ཅིག་ཡོད་མ་རེད། ཨ་ནི་དེ། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་བརྩམས་བཞག་ཆོག་གང་ཡིན་པ་དེ་བུདྡྷ་པཱ་ལི་ཏ། བུདྡྷ་པཱ་ལི་ཏ་ནི་དབུ་མ་འཇུག་པ། དབུ་མ་འཇུག་པ་ནི་ཨ་ནི་སྤྱོད་འཇུག་ཆེན་མོ། འདི་ལ་ལོགས་ཀ་ཅིག་ཡོད་མ་རེད་ཁོ་ཚོ་ལ་ལྟ་གྲུབ། དབྱེ་བ་ཁ་ཤས་སྟོན་དགོས་རེད། ལྟ་གྲུབ་ལོགས་ཀ་མེད། ད་ཀྱི་དབྱེ་བ་ཟེར་དགོས་ན་ད་དེ་འདྲའི་ཀྱི་ཁོ་རང་ཚོ་སློབ་དཔོན་དེ་འདྲ་བཞག་འདུག་ཡང་མར་ཏིས་ཏིས་ཞིབ་ཕྲ་ཞིབ་ཕྲ་འགྲོ་བ་ཡིན་ན་དྲན་པ་སྐྱེ་ཚུལ་ཟེར་བའི་གི་སོགས་འདྲ་ཏིས་ཏིས་ཡོད་རེད། ད་དེའི་སྟེང་ནས་དབྱེ་བ་ཕྱེ་གི་མ་རེད། ལགས་ལགས་ལགས་ལགས། ཐུགས་རྗེ་གནང་། འོ་དྲི་བ་གཏོང་མདོག་བྱེད་ཤོག་དྲི་བ་གཏོང་ན་ཡག་པོ་འདུག་དགེ་བཤེས་ལགས་ད་ལྟ་དབུ་མ་ཐལ་འགྱུར་གྱི་སྲོལ་འབྱེད་པ་སངས་རྒྱས་བསྐྱངས་རེད་བ་ཟླ་བ་གྲགས་པ་རེད། ཟླ་བ་གྲགས་པ་རེད། ཨ་ལས་ལགས་སོ། ཨོ། ཐལ་འགྱུར་བའི་གི་ཤིང་རྟའི་སྲོལ་འབྱེད་པ་པོ་དེ་ཟླ་བ་གྲགས་པ་ཡིན་ཟེར་ལབ་དགོས་རེད། ག་རེ་ཟེར་ན། ལེགས་ལྡན་ལ་དམིགས་སུ་བཀར་ནས་དགག་པ་བརྒྱབ་ཡོད་རེད་ཟེར་ལབ། དེ་ཡིན་པའི་གི་རྒྱུ་མཚན་གྱིས་ཨ་ནི་ཤིང་རྟའི་སྲོལ་འབྱེད་པ་པོ་དེ་ཟླ་བ་གྲགས་པ་ཡིན་ཟེར་ལབ་དགོས་རེད། ཨ་ལས་ལགས་སོ། ག་ལ་རེད། འོ་འདི་ཤིང་རྟའི་སྲོལ་དཔོན་པ། སྲོལ་འབྱེད། ད་དེ་རེད། ཤིང་རྟའི་གི་སྲོལ་འབྱེད་ཟེར་ན་མ་ཟེར་ན། གནའ་སྔ་མོ་རྒྱ་གར་ལ་མོ་ཊ་དང་དེ་རི་ལི་དང་དེ་ཚོ་ཡོད་མ་རེད་བ། ཤིང་རྟ་འཁོར་ལོ་འགྲོ་གི་ཡོད་ར། བ་ཕྱུགས་འཁོར་ལོ་དང་དེ་ཚོ་ཤིང་རྟ་འཁོར་ལོ། དེ་འགྲོ་སའི་གི་ཟོར་ཟེར་དུས་ས་ར་བཏགས་སྲ་ན་རོ་སྲོ་ལ་སྲོལ་སིས་ཊེམ་ཟེར་ཡ་དེ་རེད། པར་སྤེག་ཊིབ་ཟེར། ལུགས་སྲོལ། ལམ་ཁ་གསར་པ་བཟོས་རེད། ལམ་ཁ་གསར་པ་བཟོ་མཁན་དེ་ཟླ་བ་གྲགས་པ་བྱ་དགོས་རེད། ཤིང་རྟ་འཁོར་ལོ་འགྲོ་ཡ་གི། ཤིང་རྟ་འཁོར་ལོ་འགྲོ་སའི་གི་ལམ་ཁ་ཅིག་བཟོ་གི་ཡོད་ར། དེ་ནང་བཞིན་ཐལ་འགྱུར་བའི་གི་ལམ་ཁ་ཆེན་པོ་བཟོ་མཁན་ལྟ་གྲུབ་ཆེན་པོ་སྒོ་འབྱེད་མཁན་དེ་སུ་རེད་ལབ་པ་ད། འོ་འདི་ག་འདྲ་ལབ་རེད། སྒོ་འབྱེད་མཁན་འདྲ་བོ། ཤིང་རྟ་འཁོར་ལོ་ད་ང་གོ་མྱོང་ཞིག་ལ། ཤིང་རྟ་སྲོལ། ཤིང་རྟ་འཁོར་ལོ་དཔེ་བཞག་རོགས། ཤིང་རྟའི་སྲོལ་འབྱེད་ལབ་རེད། ཤིང་རྟའི་སྲོལ་འབྱེད། སྲོལ་འབྱེད་མཁན། སྲོལ་འབྱེད། སྲོལ་འབྱེད་མཁན་འ་འོག་ཇ་འ་འོག་བ་ཡ་བཏགས་བྱ་འགྲེང་བུ་འབྱེ་ད་འབྱེད། འ་འོག་བ་ཡ་བཏགས་བྱ་འགྲེང་བུ་འབྱེ་ད་འབྱེད། འོ། འབྱེད་ད་འབྱེད་ར། འ་འོག་བ་ཡ་བཏགས་བྱ་འགྲེང་བུ་སྲོལ། ཡ་བྲིས་བཞག་ཡོད། ལགས་སོ། བཀའ་དྲིན་ཆེ། ཤིང་རྟའི་སྲོལ་འབྱེད་བྱས། ད་སྒྲ་བཤད་རེད་ད། སྒྲ་བཤད་དེ་བྱས་འགྲོ་དགོས་ད། ད་ངེད་ཚོ་སྒྲ་བཤད་ཟེར་བ་དེ། སྒྲ་བཤད། འོ་སྟོང་འདྲ་བོ་ཅིག་བཤད་ཡོད་རོ། སློབ་དཔོན་སངས་རྒྱས་བསྐྱངས་ཆོས་ཅན་ཟེར། ད་ཁོ་སངས་རྒྱས་བསྐྱངས་ལབ་དགོས་པའི་རྒྱུ་མཚན་དེ་དང་པོ་དང་པོ་ཐོར་བ་ད་ཁོ་རང་ཚོ་གི་སློབ་དཔོན་དང་པོ་དང་པོ་ཐོར་བ་སངས་རྒྱས་བསྐྱངས། ཁྱོད་ལ་ཐལ་འགྱུར་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་ལ་ག་རེ་བྱས་ནས་ཐལ་འགྱུར་བ་ལབ་ཡོད་རེད་ལབ་པ་ཡིན་ན་རོ། ཐལ་འགྱུར་བ་ཞེས་ལབ་པའི་རྒྱུ་མཚན་ཡོད་དེ། ཐལ་འགྱུར་ཙམ་གྱིས་ཕྱི་རྒོལ་གྱི་རྒྱུད་ལ་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བར་འདོད་པས་དེ་ལྟར་བརྗོད་པའི་ཕྱིར། ད་གནད་འགག་དེ་ཐུག་རེད། ག་རེ་ཟེར་ན་ཐལ་འགྱུར་དེ་དེ་ཡིན་པ་ངས་ཚོ་ད་གིན་ཨ་ནི་བདེ་ཆེན་མི་གཅིག་གིས་བདེ་ཆེན་ཆོས་ཅན་བྱས། མེ་ཡིན་ཏེ་བུམ་པ་ཡིན་པའི་ཕྱིར་ཟེར་བའི་སོང་ནས་ལབ་ར། ད་བདེ་ཆེན་དེ་བདེ་ཆེན་ཆོས་ཅན་ཟེར། མེ་ཡིན་པར་ཐལ། བུམ་པ་ཡིན་པའི་ཕྱིར་ཟེར་ལབ་ར། མེ་ཡིན་པར་ཐལ། བུམ་པ་ཡིན་པའི་ཕྱིར་ཟེར་བ། དེ་འདྲའི་གི་རྒྱུ་མཚན་བཀོད་པ་ཙམ་ལ་བརྟེན་ནས་ཕར་ཕྱོགས་མི་དེའི་དོགས་པ་དེ་ཆ་ཚང་སེལ་འགྲོ་གི་རེད་ལབ་པ་རེད། ཐལ་འགྱུར་བས། ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཟེར་བ་དེ། དེ་འདྲའི་ལབ་པ་ཙམ་ལ་བརྟེན་ནས་ཕར་ཕྱོགས་མི་དེའི་དོགས་པ་ཆ་ཚང་སེལ་འགྲོ་གི་རེད་ལབ། བསྒྲུབ་བྱ་རྟོགས་ཟེར་ན་མ་ཟེར་ན་དོགས་པ་སེལ་ནས་ག་རེ་ཤེས་འདོད་ཡོད་པ་དེ་ཤེས་འགྲོ་གི་རེད། ད་བསྒྲུབ་བྱ་དེ་ག་རེ་ཟེར་བ་ན། བདེ་ཆེན་ཆོས་ཅན། མེ་ཡིན་པར་ཐལ་ལབ་ར། བདེ་ཆེན་མེ་ཡིན་པ་དེ་བསྒྲུབ་བྱ་རེད། བདེ་ཆེན་མེ་ཡིན་ན་མིན་ན་ཟེར་དོགས་པ་ཟ་དུ་ཡོད་ར། དོགས་པ་ཟ་ས་དེ་ལ་ཟ་དུ་ཡོད་ར། བདེ་ཆེན་མེ་ཡིན་པ་དེ་བསྒྲུབ་བྱ་རེད། ཨ་ནི། བུམ་པ་ཡིན་པའི་ཕྱིར་རྟགས་རེད་དེ། བུམ་པ་ཡིན་པ་རྒྱུ་མཚན་བཀོད་པ་ལ་བརྟེན་ནས་ཨ་ནི་བདེ་ཆེན་མེ་ཡིན་པ་དེ་ཧ་གོ་འགྲོ་གི་རེད། སྐྱེ་མཆེད་ཡིན་པར་ཐལ། སྐྱེ་མཆེད་ཡིན་པའི་ཕྱིར་ཟེར་ལབ་འོང་དུས། ད་ཐལ་འགྱུར་དེ་བཀོད་པ་ཙམ་ལ་བརྟེན་ནས་ག་རེ་ཤེས་འདུག་པ་དེ་ཤེས་འགྲོ་གི་རེད། དེ་འདྲའི་གི་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཅིག་རེད་དུ་ཡོད་རེད། ད་གང་ལྟར་རྟགས་ཟེར་ཡ་དེ་བཀོད་དགོས་ཡ་ཡོད་མ་རེད་ལབ། རྟགས་ཟེར་ཡ་དེ་ཞུ་སྐྱེ་མཆེད་ཡིན་ཏེ་གཉིས་གཉིས་ཡིན་པའི་ཕྱིར་ཟེར་དེ་ལབ་དགོས་ཡ་ཞེ་དྲག་ཡོད་མ་རེད། སྐྱེ་མཆེད་ཡིན་པར་ཐལ། གཉིས་གཉིས་ཡིན་པའི་ཕྱིར་ལབ་ན་འགྲིག་རེད་ལབ་ད། ཐལ་འགྱུར་བ་ཟེར་བ་དེ། རང་རྒྱུད་པ་ཟེར་བ་དེ་འོ་དེའི་འགྲིག་མ་རེད་ད། དེའི་འོག་ལ་སྐྱེ་མཆེད་ཡིན་ཏེ་གཉིས་གཉིས་ཡིན་པའི་ཕྱིར་ཟེར་ལབ་དགོས་རེད། ཏེ་ཟེར་བ་གཅིག་ལབ་དགོས་རེད་ལ། ཐལ་འགྱུར་བ་ཟེར་བ་དེ་གོ་ཡ་ཁོ་རང་ཡོད་མ་རེད། སྐྱེ་མཆེད་ཡིན་པར་ཐལ། སྐྱེ་མཆེད་ཡིན་པའི་ཕྱིར་ཟེར་ན་ཤེས་དགོས་ཡ་དེ་ནི་ཤེས་འགྲོ་གི་རེད། དོགས་པ་སེལ་དགོས་ཡ་དེ་ནི་སེལ་འགྲོ་གི་རེད། ཨ་ནི་གོ་ཡ་གཅིག་མི་འདུག་ཨ་ཟེར་ལབ་རེད། ཁོ་རང་གཉིས་དེ། རྩོད་པ་དེ་སླེབས་པ་རེད། རེད་བ། སླེབས་སོང་། ཐལ་འགྱུར་ཙམ་གྱིས་ལབ་རོ། ཐལ་འགྱུར་ཙམ་ཟེར་དུས་དང་པོ་སྐྱེ་མཆེད་ཡིན་པར་ཐལ། གཉིས་གཉིས་ཡིན་པའི་ཕྱིར་ཟེར་གཅིག་ལབ་བྱེད་རོ། བདེ་ཆེན་ཆོས་ཅན། མེ་ཡིན་པར་ཐལ། བུམ་པ་ཡིན་པའི་ཕྱིར་ཟེར་གཅིག་ལབ་བྱེད། ད་རང་རྒྱུད་པ་ཡིན་ན་དེའི་འོག་ལ་ཡང་སྐྱེ་མཆེད་ཡིན་ཏེ་སྐྱེ་མཆེད་ཡིན་པའི་ཕྱིར་ཟེར་གཅིག་ལབ་དགོས་རེད་ཟེར། ད་ཐལ་འགྱུར་བའི་གོ་ཡ་ཁོ་རང་ཡོད་མ་རེད། དེ་ཙམ་གྱིས་ཀྱི་ཤེས་དགོས་ཡ་དེ་ཤེས་འགྲོ་རེད་ཟེར་ལབ། རོ། ཐལ་འགྱུར་ཙམ་གྱིས་བསྒྲུབ་བྱ། ཕྱིར་རྒོལ་གྱི་ཟེར། ཕྱིར་རྒོལ་ཟེར་དུས་ལབ་ས་དེ་ལབ་རོ། དོགས་པ་ཟ་བསྡད་མཁན་མི་དེ་ལ། དོགས་པ་ཟ་བསྡད་མཁན་ཕྱིར་རྒོལ་ཟེར་བ་དེ་ལབ་ས་མི་དེ་ལ། ཕྱིར་རྒོལ་གྱི་རྒྱུད་ལ་ཟེར་དུས་སོ་སོའི་རྒྱུད་ལ། བསྒྲུབ་བྱ་རྟོགས་པའི་ཟེར་དུས་བདེ་ཆེན་མེ་ཡིན་པ་དེ་བསྒྲུབ་བྱ་རོ། རྟོགས་ཟེར་ན་མ་ཟེར་ན་བདེ་ཆེན་བསྒྲུབ་བྱ་ཡིན་པ་དེ་བདེ་ཆེན་མེ་ཡིན་པ་དེ་ཧ་གོ་འགྲོ་གི་ཡོད་རོ། འོ། སྐྱེ་བར་འདོད་པའི་རྗེས་དཔག་ཟེར་བ་དེ་དེ་རོ། རྒྱུ་མཚན་བཀོད་པ་ལ་བརྟེན་ནས་ཨ་ནི་སོ་སོ་ཧ་གོ་མཁན་གྱི་བློ་དེ་ལ་རྗེས་དཔག་ལབ་རོ། རྒྱུ་མཚན་ཁྱོན་ནས་ལབ་མ་དགོས་པར་སོ་སོ་མིག་གིས་མཐོང་བ་དང་ཨ་མཆོག་གིས་གོ་བ་དེ་ཚོ་རྗེས་དཔག་ལབ་མ་རོ། ཁོ་རྗེས་སུ་འགྲོ་གི་ཡོད་མ་རོ། རིས་དེ་རྗེས་སུ་དེ་ཕོ་ལོ་བྱེད་ཀྱི་ཡོད་མ་རོ། འོ་དེ་ཡིན་པ་ཡིན་ཙང་ཁོ་རྗེས་དཔག་ཟེར་རེད་ལབ། རྗེས་དཔག་ཟེར་བ་ཁ་ཤས་ལབ་དེ་ལབ་རེད། དགེ་བཤེས་ལགས། འདི་ཐལ་འགྱུར་ལས་འདི་ར་ང་ཚོས་ད་ཡིན་པར་ཐལ་ལས་ཐལ་ལ་འོ་ཅི་བྱས་ནས་ཐལ་ལ་ཐལ། ཐལ་འགྱུར་ག་ཅིག་ཐལ་དེ་འོ་ཅི་ནས་ཐལ་ལ་འོ་རེད། ང་ཚོ་ཡིན་པར་ཐལ། ཨ་ནི་དོན་དེ། ད་རོ་རེད། སྐྱེ་མཆེད་ཡིན་པར་ཐལ་ཟེར་བ་ད་རོ་རེད། གོ་ཐོག་དེ་རེད། ད་རོ་རེད། དེ་ཙམ་གྱིས་རྫོགས་རེད་གོ་ཐོག་ཨ་ལས་དགེ་བཤེས་ལགས་རང་རྒྱུད་ལ་རོ། ཡིན་ཏེ་ལབ་དགོས་ར། དེ་ལ་ཏེ་ལབ་དགོས་མེད་པ་བྱས་ལམ་སང་ཡིན་པ་ད་ག་ཅི་ལབ་ན་ཨ་ནི། ལབ་ས་བོར་རྒྱུ་མཚན་དྲང་ཡས་བརྗོད་རོགས། འོ་དེ་བྱས་ཙང་ར། དེ་རེད་དེ་རེད། ཐལ་འགྱུར་ཟེར་བ་དེ་སྐྱེ་མཆེད་ཡིན་པར་ཐལ། སྐྱེ་མཆེད་ཡིན་པའི་ཕྱིར་ཟེར་དུས་འགྲིག་འདུག་ཟེར་ལབ། ཨ་ནི་སྦྱོར་བ་ཟེར་བ་དེ་སྐྱེ་མཆེད་ཡིན་ཏེ། དབྱེ་གཞི་ཡིན་པའི་ཕྱིར་ཟེར་ལབ་དགོས་འདུག་ད་དེ་ཏོག་ཙམ་མར་ཏོག་ཙམ་དེ་ཚོ་ཚད་མའི་སྐོར་ལ་སླེབས་འོང་རེད། ད་དེ་ཚོ་ཏོག་ཙམ་ཡིན་ན་ད་ལབ་གི་ལབ་བྱེད་ཡག་ངེད་ཚོ་ད་བཞི་པ་ཡོད། རྒན་ལགས། ཁ་སང་ང་ཚོ་རིགས་ལམ་འཛིན་གྲྭ་ནང་ལ་ང་ཚོ་ད་སྦྱང་དུས་ཙམ་པ་ལ་ཐལ་ལབ་ན་ཨ་ནི་ག་རེ་འདོད་དང་ཅིའི་ཕྱིར་བྱས་ཡང་གཞན་པ་ཞིག་ལ་དུ་ཁྱབ་པ་མ་བྱུང་དང་རྟགས་མ་གྲུབ་ལབ་ཡ་བྱེད་ར། འདི་ཚང་མ་ཐལ་འགྱུར་ལབ་དགོས་རེད། ཡང་འོ་འདི་འདྲའི་རྩོད་པ་རྒྱག་དུས་ཙམ་པ་ལ་རྩོད་པ་རྒྱག་སྟངས་འདི་ལ་ཐལ་འགྱུར་བྱས། རྩོད་པ་རྒྱག་གི་སྔོན་མ་ང་ཚོ་འདི་ཆ་ཚང་ཡིན་ཏེ་ལ་དེ་ནི་ཞོག་ལབ་ཡ་དེ་འདྲ་ཡོད་བ། འོ་འདི་ཡིན་དུས་ནི་རང་རྒྱུད་པའི་རྩོད་པ་རྒྱག་སྟངས་འདྲ་ཆགས་ཀྱི་རེད། དེ་རྩོད་པ་རྒྱག་སྟངས་བར་ལ་ཁྱད་པར་མ་ཤེས། གཞན་པ་ད་དམིགས་བསལ་ཁྱད་ཡོད་རེད། རྩོད་པ་རྒྱག་ནི་ད་ལོ་ཇིག་བཤད་སྟངས་ཅིག་ཡོད་ར། དེ་རེད། ད་ངས་དེ་རེད་ད། ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན། དཔེ་ག་འདྲའི་འདྲ་བོ་ཅིག་བཞག་དགོས་ས་རེད། ད་ངས་གི་ཁྱོད་རང་ལ་འདི་ལབ་པ་བྱེད་རོགས་ད། དེ་ལ་མིང་འདྲ་བོ་ཅིག་ད་ག་རེ་ཡིན་ན། དབྱངས་ཅན་འདྲ་བོ་ཅིག་བྱེད་རོགས་ད། ཁོ་ག་རེ་ཟེར་བ་ཡིན་ན། ཁྱོད་རང་གི་འདི་ཧ་གོ་དེ་བ་ཟེར་བ་དབྱངས་ཅན་དེ། ད་ཁོ། ད་མི་འདི་འདྲའི་དོགས་པ་ཡོད་ཆོག་ར། ད་ཁྱོད་རང་ད་དོགས་པ་ཡོད་མ་རེད། དེ་ན་ཡིན་ན་ཡང་དབྱངས་ཅན་འདྲ་བོ་ཅིག་བྱེད་ད་དེ། ཁོ། ད། བོད་པ་ཡིན་པ་ད་ཧ་གོ་བདེ་བ་ཅིག་རོ། བོད་པ་ཡིན་པ་ད་ཧ་གོ་བདེ་བ་ཅིག་རོ། ད་ཨེ་ཤི་ཡ་ཡིན་པའི་དོགས་པ་ཟ་དུ་ཡོད་པ་ཅིག་རོ། ཨེ་ཤི་ཡ་ཡིན་ན་མིན་ན་དེ་ག་རེ་ཡིན་ན་ད་ག་བ་ལ་ཡིན་ན་བསམ་དེ་ག་དེ་འདྲ་ཡོད་རོ། ད་དེ་ལ་ཡོད་རོ། ད་ངས་གི་ཁྱོད་རང་ལ་དེ་ལབ་རེད། ད་ཁྱོད་རང་ལ་དེ་ལབ་རོ། ད་དབྱངས་ཅན་དེ་ཨེ་ཤི་ཡ་རེད་འདུག་ད་ལབ་རོ། ཁྱོད་རང་གར་ཕྱིན་ནས་ལབ་རོ། ཁྱོད་རང་གི་གར་ཕྱིན་ནས་བོད་པ་རེད་འདུག་ད་ཟེར། ཨ་ལས་ཨ་ནི་བོད་པ་ཡིན་ན་ད་ཏན་ཏན་ཨེ་ཤི་ཡ་རེད་ད་ཟེར་ལབ་དགོས་རོ། ཁྱོད་རང་དོགས་པ་དེ་སེལ་འགྲོ་གི་འདུག་ད་དེའི་རྒྱུ་མཚན་དུ་བཀོད་ཡོང་དུས་ངས་གི་དབྱངས་ཅན་ཆོས་ཅན་ཟེར་ལབ་རོ། ད་ཁྱོད་རང་ལ་ངས་གི་ཁྱོད་རང་གི་དང་པོ་དེ་ཨེ་ཤི་ཡ་མ་རེད་དྲན་དུ་ཡོད་རོ། ཤར་ཕྱོགས་པ་མ་རེད་དྲན་དུ་ཡོད་རོ། ཁྱོད་རང་ལ། ད་ངས་གི་དབྱངས་ཅན་ཆོས་ཅན་ཨེ་ཤི་ཡ་ཤར་ཕྱོགས་པ་ཡིན་པར་ཐལ་ཟེར་ལབ་རེད་རོ། ཤར་ཕྱོགས་པ་ཡིན་པར་ཐལ་ཟེར་ལབ་རེད་རོ། ཁྱོད་རང་ལ་ངས་ལབ་རེད། ཁྱོད་རང་ལ། ཁྱོད་རང་གར་ཕྱིན་ནས་ལབ་རོ། ད་ཐལ་ཟེར་ལབ་རོ། ཨ་ནི། བོད་པ་རེད་འདུག་ད་ཟེར་ལབ་རོ། བོད་པ་ཡིན་པའི་ཕྱིར་ཟེར་ལབ་རོ། ཨ་ནི་ཨོ་ད་ཏག་ཏག་རེད་ཤག་ཟེར། ཁྱོད་རང་ཧ་གོ་འགྲོ་གི་ཡོད་རོ། ད་ཧ་གོ་འགྲོ་གི་ཡོད་རོ། འོ་འདི་ལ་ཐལ་འགྱུར་ལ་བལྟས་ན་གྲུབ་ཡ་རྟོགས་ཟེར་ལབ་རེད། ཟེར་བ་ཆགས་སོང་། ཨོ། དབྱངས་ཅན་ཆོས་ཅན་བྱས། བོད་པ་ཡིན་པར་ཐལ་ལབ་དུས་ཁྱོད་རང་གིས་གར་ཕྱིན་ནས་ལ་ཅིའི་ཕྱིར་ལབ་རེད་རོ། ཁྱོད་རང་གིས། དེ་མ་རེད། ཤར་ཕྱོགས་པ་ཡིན་པར་ཐལ་ཟེར་དུས་ཁྱོད་རང་གིས་ཅིའི་ཕྱིར་ལབ་རེད་རོ། ཡིན་པར་ཐལ། བོད་པ་ཡིན་པའི་ཕྱིར་ཟེར་ལབ་འོང་དུས། ཨོ་བོད་པ་ཡིན་ན་ད་ཤར་ཕྱོགས་པ་ཡིན་དགོས་རེད་ད་ཟེར་ལབ་འོང་དུས་ཁྱོད་རང་ད་རང་ཧ་གོ་འགྲོ་གི་རེད་ཟེར་ལབ་རེད་རོ། ད་རང་རྒྱུད་པ་ཡིན་ན་རང་རྒྱུད་པའི་གི་ཨེ་འདྲས་ལབ་ཡ་ཡོད་མ་རེད། ད་ག་འདྲས་ལབ་གི་རེད་ཟེར་བ་ཡིན་ན། དབྱངས་ཅན་ཆོས་ཅན་བྱས། བོད་པ་ཡིན་ཏེ། ཤར་ཕྱོགས་པ་ཡིན་ཏེ། བོད་པ་ཡིན་པའི་ཕྱིར་ཟེར་ལབ་དགོས་རེད། ལབ་ཐོག་དེ་ཟེར་འདྲ་གི་མི་འདུག་ཁོ་རང་གཉིས། དེའི་ནང་ལ་ཡང་ཀྱི། རང་རྒྱུད་པ་དེ་ལ་དེ་ལས་རན་ཟེར་དེ་འདྲས་ཀྱི་ཀྱི་ད་དང་པོ་དེ་ལ་ཀྱི་རྟགས་ལོག་ཕྱོགས་སུ་ཕྱོགས་ལོག་རྟགས་སོང་བ་སོགས་མང་པོ་ཅིག་ལབ་ཡ་ཡོད་རེད། ང་ཚོ་དེ་མ་ལབ་ན་འགྲིག་ས་རེད། ད་ལྟ་དེ་འདྲས་ཀྱི་བྱས་ན་འགྲིག་ས་རེད། ལགས་ལགས། དགེ་བཤེས་ལགས་འདི་ཡིན་ས་རེད། དེ་ཐལ་འགྱུར་གྱི་ལམ་སང་བར་རྒྱུ་མཚན་དྲང་གི་འདུག་རང་རྒྱུད་ཀྱི་སྐོར་ར་འགྲོ་རྒྱག་གི་རེད་ད། ཡིན་ཏེ། ཡིན་ཏེ་ལབ་དུས་ད་འདི་ལབ་དགོས་ར། ད་ཡིན་རྒྱུ་མཚན་ཉིད་ཁྱེར་ཤོག་ལབ་དགོས་ར། དེ་འདྲའི་ཁྱད་པར་དེ་ག་རེ་སླེབས་རེད། ཁྱད་པར་དེ་ཐལ་འགྱུར་དང་། རྟགས་སྦྱོར་གཉིས། རྟགས་སྦྱོར་ཟེར་ལབ་རེད། རྟགས་ས་བཏགས་པ་ཡི་བཏགས་སྦྱར་ན་རོ་སྦྱོར། ཐལ་འགྱུར་དང་རྟགས་སྦྱོར་ལབ་རེད་རོ། དེ་གཉིས་ཀྱི་ཁྱད་པར་ག་འདྲ་ཅིག་སླེབས་རེད་ཟེར་བ་ཡིན་ན། དགེ་བཤེས་ལགས་ཡིན་ཏེ་ལབ་དུས་ག་ལ། ཡིན་ཙང་ལབ་དགོས་ར། ཡིན་རྒྱུ། དེ་རེད། ཡིན་ཏེ་ཟེར་དུས། ཡིན་ཏེ་ཟེར་དུས་ག་ལ་ད། ཡིན་ཙང་། རེད་ད་ཟེར་ལབ་དགོས་རེད། དེ་འདྲའི་རེད་ད་ཟེར་ལབ་དགོས་རེད། དེ་འདྲའི་རྟགས་སྦྱོར་ཟེར་ལབ་རེད་རོ། དེ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཡིན་པར་ཐལ་ཟེར་དུས་ཁྱོད་རང་ལ་དྲི་བ་གཏོང་ཡོང་གི་ཡོད་རེད། དྲི་བ་གཏོང་ཡོང་གི་ཡོད་རེད། དབྱངས་ཅན་ཆོས་ཅན། ཤར་ཕྱོགས་པ་ཡིན་པར་ཐལ་ཟེར་ལབ་འོང་དུས་རེད་པས་ཟེར་ལབ་ཡོད་རེད་ཁྱོད་རང་ལ། རེད་པས་ཟེར་ལབ་ཡོད་རེད་ཁྱོད་རང་ལ། ཨ་ནི་དབྱངས་ཅན་ཆོས་ཅན། ཤར་ཕྱོགས་པ་ཡིན་ཏེ་ལབ་འོང་དུས་རེད་ད་ཟེར་ལབ་ཡོང་གི་ཡོད་རེད། དེ་གཉིས་ཁྱད་པར་ག་ཡོད་རེད་ཟེར་ན། རེད་ད་ཟེར་ལབ་ཡོད་རེད། གཅིག་གིས་རེད་པས་ཟེར་ལབ་ཡོད་རེད། དེ་གཉིས་ཁྱད་པར་ག་སླེབས་འདུག་གཅིག་དྲི་བ་སླེབས་འདུག་ཁོ་ཤན་སླེབས་འདུག་གཅིག་ཨང་སར་སླེབས་ཡོང་འདུག་ཨེགས་པི་ལེན་སླེབས་ཡོང་འདུག་ཁྱད་པར་དེ་དེ་རེད། གཞན་པ་ཁྱད་པར་ཡོད་མ་རེད། ཁྱད་པར་ག་ལ་ཟེར། དབྱངས་ཅན་དེ་ ཤར་ཕྱོགས་པ་རེད་ད། བོད་པ་རེད་འདུག་ག་ཟེར་ལབ་པ་རེད། རྟགས་སྦྱོར་བཀོད་ཡོང་དུས། ཐལ་འགྱུར་བཀོད་ཡོང་དུས། དབྱངས་ཅན་དེ་ཤར་ཕྱོགས་པ་རེད་པས་ཟེར་ལབ་དུས། གང་ཞིག་ཟེར་ལབ་རོགས། དེ་ལན་རྒྱག་དགོས་པ་ཆགས་རོགས། ཕར་ཕྱོགས་དེ་ལན་རྒྱག་དགོས་པ་ཆགས་རོགས། རེད་པས་ཟེར་ལབ་ཡོང་དུས། རེད་ད་ཁྱོད་རང་གི་མ་རེད་འདྲ་བོ་ལབ་པ་ཡིན་ན། ཡིན་དེ་ཡིན། བོད་པ་རེད་འདུག་ཟེར་ལབ་དགོས་ཀྱི་ཡོད་རེད། དེ་ཕར། དྲི་བ་ཅིག་སླེབས་ཡོད་རེད། ཐལ་འགྱུར་ཟེར་བ་དེའི་ནང་ལ་དྲི་བ་སླེབས་ཡོད་རེད། རྟགས་སྦྱོར་ཟེར་དུས་སོ་སོ་གི་བསམ་ཚུལ་བཤད་བསྡད་ཡོད་རེད། རྟགས་སྦྱོར་ཟེར་བ་དེའི་ནང་ལོགས་ལ། དེ་གཉིས་དབྱེ་བ་ཕྱེ་སོང་། རྟགས་སྦྱོར་དང་ཐལ་འགྱུར་གཉིས་ཀྱི་ཁྱད་པར་ཞོག་ཟེར་ན། ཐལ་འགྱུར་ཟེར་བ་དེ་དྲི་བ་རེད། རྟགས་སྦྱོར་ཟེར་བ་དེ་སོ་སོའི་འདོད་པ་བཤད་བསྡད་ཡོད་རེད། ད་གཅིག་ལ་སོ་སོ་གི་རིགས་པས་ཀྱི་དཔྱད་བརྗོད་ནས་དེ་དོན་དག་འདུག་མི་འདུག་ལོ་ཇིག་བེད་སྤྱོད་བྱེད་ཆོག་པའི་གོ་སྐབས་བཞག་འདུག་འདུག་ཨོ། ཐལ་འགྱུར་དེ་ལ་དྲི་བ་ཅིག་གཏོང་མི་འདུག་ཐལ་འགྱུར་ཟེར་བ་དེ། གཅིག་ལ་ང་ཚོ་གི་ཀླད་པ་རིག་པ་བཀག་ནས་མི་འདུག་དེ་འདི་རེད་ད་ཟེར་ནས་བཞག་བཞིན་ནས་ནི། ཨོ་དེ་རེད། བསམ་བློ་བཏང་ཡག་གི་ང་ཚོ་གོ་རག་མི་འདུག་ཨོ་ཡོ། རང་རྒྱུད་པའི་དེ་ལབ་ཡོད། ཨ་ནི་དབྱངས་ཅན་ཤར་ཕྱོགས་པ་རེད་ད། ཨ་ནི་བོད་པ་རེད་འདུག་ཨ་ཟེར་ལབ་པ་རེད། ཨོ་ཟེར་ཡ་རེད། གཞན་པ་གི་ཁོ་ལས་ཀ་ཡོད་མ་རེད་ཁྱོད་རང་ལ། ཐལ་འགྱུར་བའི་གི་ག་ལབ་ཡོད་རེད་ཟེར་ན། དབྱངས་ཅན་བོད་པ་རེད་པས། འདི་ཤར་ཕྱོགས་པ་རེད་པས་ཟེར་ལབ་ཡོད། མ་རེད་ད་ཟེར་ན། ཡིན་དེ་ཡིན་བོད་པ་རེད་འདུག་ཨ་ཟེར་ལབ་པ་རེད། དེ་འོག་ལ། དེ་གཉིས་དབྱེ་བ་ཕྱེ་སོང་། རྟགས་སྦྱོར་འདི་ག་རེ་རང་རྒྱུད་པ་ལ་རེད། རྟགས་སྦྱོར་དེ་རང་རྒྱུད་པས་ཀྱི་བཤད་ཡོད་རེད། ཨ་ལས་ད་དེ་ནས་དེ་རི་ཛ་ནིང་བྱེད་སྟངས་འདི་འདྲས་ནས་འདི་འདྲས་ནས་ཁྱད་པར་ག་རེ་ཡོད་ན་བསམ་སོང་། ང་རང་ང་ཚོ་ཡང་དྲི་བ་དེ་ལས་སོ་ཝཊ་ལས་བྱོས་མ་རེད། ཐལ་འགྱུར་བ་བཤད་སྟངས་དེ་ལ་དྲི་བ་ཅིག་དྲི་གི་ཡོད་ནའི་རེད། རྟགས་སྦྱོར་བ་བཤད་སྟངས་དེ་གི་དེ་འདྲས་རེད་ད་ལ་ནི་བཤད་ཡོད་ན་ཨ་ནི་འདི་སྒྲུབ་སྟངས་ནང་ལ་ཁྱད་པར་ག་འདྲས་ར་ཞིག་འགྲོ་གི་ཡོད་ན་བསམ་སོང་། ད་དེ་ལ་ཁྱད་པར་ཡོད་ད། ཁྱད་པར་ད་ཡོད་ཀྱི་རེད། ང་ཧ་གོ་བ་མ་རེད། ཁྱད་པར་ཅིག་ཡོད་ད། ངས་བཤད་དགོས་བྱུང་། ཁྱད་པར་ག་རེ་རེད་ཟེར་ན། ཐལ་འགྱུར་བའི་གི་ག་ལབ་པ་རེད་ཟེར་ན། འདི་འདྲས་ལབ་པ་རེད། དབྱངས་ཅན་དེ་ཤར་ཕྱོགས་པ་རེད་པས་ཟེར་ལབ་རེད་བ། ཕར་ཕྱོགས་དེ་ལ། དེ་ལ་ཨ་ནི་ག་རེ་བྱས་ནས་ལབ་པ་ཡིན་ན་བོད་པ་རེད་འདུག་ག་ཟེར་ལབ་རེད་བ། བོད་པ། ད་དེ་ཙམ་མ་གཏོགས་གང་ཡང་གོ་གི་མ་རེད། དབྱངས་ཅན་དེ་ཤར་ཕྱོགས་པ་ཡིན་པ་ད་ག་རང་ཤེས་འགྲོ་གི་རེད་ཟེར་ལབ་པ། ཐལ་འགྱུར་བས་ཀྱི། ད་ག་རང་ཤེས་འགྲོ་གི་རེད་ཟེར་ལབ། ད་རང་རྒྱུད་པས་ག་ལབ་ཡོད་རེད། ཁྱོད་རང་གི་ཐལ་འགྱུར་བ་ཁྱོད་རང་ལབ་ཐོག་ནང་བཞིན་གྱི་ལབ་པ་ཡིན་ན་དབྱངས་ཅན་བོད་པ་རེད་པས་དང་པོ་དྲི་བ་ཅིག་གཏོང་བ་ཡིན་ན། ཕར་ཕྱོགས་མི་དེ་མ་རེད་ཟེར་ལབ་རེད་ཟེར་བ། ཁོ་རང་དོགས་པ་ཡོད་རེད་བ། མ་རེད་ཤར་ཕྱོགས་པ་རེད་པས་ཟེར་ན་མ་རེད་ལབ་རེད། ད་དེའི་འོག་ལ་རྟགས་སྦྱོར་ཟེར་བ་དེ་བཀོད་དགོས་རེད། ཨ་ནི་དང་པོ་ཡིན་པར་ཐལ་ཟེར་ལབ་འོང་དུས། ཅིའི་ཕྱིར་ལབ་ས་རོ། ཚོར་ཅིའི་ཕྱིར་ལབ་ས་རོ། ཁོ་གི་ཅིའི་ཕྱིར་ལབ་ས་རོ། ད་རྟགས་སྦྱོར་ཅིག་བཀོད་དགོས་རེད་དེའི་འོག་ལ། ཨ་ནི་དབྱངས་ཅན་བོད་པ་རེད་ད། མ་ཤར་ཕྱོགས་པ་རེད་ད། བོད་པ་རེད་འདུག་ག་ཟེར་རྟགས་སྦྱོར་བཀོད་དགོས་རེད་ཟེར། རང་རྒྱུད་པའི་ཚར་གཉིས་འགྲོ་དགོས་རེད་ཟེར་ལབ་པ་རེད། ཐལ་འགྱུར་བའི་གོ་ཡ་ཁོ་རང་ཡོད་མ་རེད་ལབ། ད་རང་ཧ་གོ་རེད་ལབ། ཁྱད་པར་འདུག་ང་ཚོ་སྐད་ཆ་བཤད་དུས་དེ་འདྲ་ཅིག་འདུག་བ། ཁྱད་པར་དེ་ག་རེ་ཟེར་ན། དང་པོ་དེ་ཁྱེད་ཁྱོད་རང་འདྲ་བོ་བྱས་ན། དབྱངས་ཅན་དེ་བོད་པ་རེད་དྲན་དུ་ཡོད་རེད་རོ། ཁྱོད་རང་བོད་པ་ཡིན་པ་ཧ་གོ་དུ་ཡོད་རེད། ད་ཤར་ཕྱོགས་པ་ཡིན་ན་མིན་ན་ཕལ་ཆེར་ཡིན་ས་མ་རེད་དྲན་དུ་ཡོད་རེད་ཁྱོད་རང་གི་རེད་བ། ད་དེ་ཡི་དོགས་པ་དེ་འདྲ་ཅིག་ཟ་བསྡད་པའི་སྐབས་སུ་ངས་ཁྱོད་རང་ལ་ལབ་ཡོང་ཡོད་རེད། དབྱངས་ཅན་ཆོས་ཅན། བོད་པ་ཡིན་པར་ཐལ་ལབ་དུས་ཁྱོད་རང་ཅིའི་ཕྱིར་ལབ་རེད་རོ། ཁྱོད་རང་གི་ཅིའི་ཕྱིར་ལབ་རེད་རོ། ཤར་ཕྱོགས་པ་ཡིན་པའི་ཕྱིར་ཟེར་ལབ་ཟེར་དུས། ཐལ་འགྱུར་བའི་བསྒྲུབ་བྱ་ད་རང་རྟོགས་འགྲོ་གི་རེད་ཟེར་ལབ། ད་ཡོ་བྱད་ཀྱི་ལབ་དགོས་ཡ་ཅི་ཡོད་མ་རེད་ཟེར་ལབ། ཐལ་འགྱུར་བས་ད་རང་འགྲིག་འགྲོ་གི་རེད་ལབ། ཁྱོད་རང་། རང་རྒྱུད་པས་གི་ད་དེ་ཙམ་འགྲིག་ཡོད་ས་མ་རེད། ཁོ་དོགས་པ་ཞེ་པོ་ཡོད་སོང་ཟེར། ཐག་ཆོད་མ་སོང་ཟེར། ད་ཡང་བསྐྱར་ཅིག་ལབ་དགོས་རེད་ཟེར། ད་དང་པོ་དེ་ལ་དེ་ལབ་རེད། ད་དབྱངས་ཅན་ཆོས་ཅན་ཤར་ཕྱོགས་པ་ཡིན་པར་ཐལ་ཟེར་ལབ། ཁྱོད་རང་ཅིའི་ཕྱིར་ལབ། བོད་པ་ཡིན་པའི་ཕྱིར་ཟེར་ལབ་སོང་དུས། ད་ཁྱོད་རང་ལན་རྒྱག་ཡ་མེད་ཆོག་འདྲ་བོ་ལྷག་རོ། ད་ཁྱོད་རང་ཡང་བསྐྱར་ཅིག་ལབ་དགོས་རེད། དབྱངས་ཅན་ཆོས་ཅན། ཤར་ཕྱོགས་པ་ཡིན་ཏེ། བོད་པ་ཡིན་པའི་ཕྱིར་ཟེར་ལབ་དགོས་རེད། ཡང་བསྐྱར་ཚར་གཅིག་འགྲོ་དགོས་རེད་ཟེར་ལབ། རང་རྒྱུད་པས། ཐལ་འགྱུར་བས་དེ་གོ་ཡ་ཁོ་རང་ཡོད་མ་རེད་ཟེར་ལབ། ཨ་མ་མཁས་པ་དེ་ད་མགོ་ཚོས་སོང་ར། ཡིན་ན་ཡང་ད་ཡང་ང་རང་བསམ་བློ་བཏང་སྟངས་དེ་ད་ག་ལེ་ག་ལེ་མགོ་ཚོས་འགྲོ་གི་ཡོད་རེད་མ། ང་ཡིན་ནའི་ལྟ་གྲུབ་ནང་བཤད་དུས་ང་ཚོའི་རང་རྒྱུད་པ་གིས་ད་མཚན་ཉིད་གྲུབ་པ་ཁས་ལེན་པ་དང་ཐལ་འགྱུར་བ་གིས་བདེན་པ་མ་རེད། འདི་མ་གཞི་ད་འདི་རྩོད་པ་རྒྱག་སྟངས་དེ་ལ་དབྱེ་བ་བཅད་བྱོས་ར། འདི་ཡང་ག་འདྲས་རོ་ཞིག་སླེབས་ཡིན་ན་བསམས། འདི་ད་ག་ལེ་ག་ལེ་ཧ་གོ་གི་ཡོད་རེད་ལ། སྤྱིར་བཏང་གི་དེ་རེད་དོ། གཞན་གྲགས་ཀྱི་ཐལ་འགྱུར་ཙམ་ལ་ཟེར། གཞན་གྲགས་ཟེར་བ་དེ་གི་ཚིག་དེ་གོ་རྒྱུ་ག་རེ་གཏོང་བ་ཟེར་ན། ག་རེ་ཟེར་ན་མིང་རྐྱང་བཏགས་ཡོད་ཙམ་ཟེར་བ་ཡིན་ན། ཨ་ནི་གཞན་ལ་གྲགས་པ་ཙམ་གྱི་གི་ཐལ་འགྱུར་ཟེར་ལབ་འདུག་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ཅིག་གཏོང་ཡོང་འདུག་དེ། ཁོ་གོ་རྒྱུ་གཅིག་གཏོང་འདུག་དེ་ལ། ཡིན་ལ། ཨ་ནི་ད་དེའི་འོག་དེ་ཡིན་ད། ཡུལ་ལ་ལྐོག་གྱུར་དང་མངོན་གྱུར་གཉིས་ཡོད། ད་འདི་ད་ཐལ་འགྱུར་བའི་གི་གཞུང་དེ་ཚོ་ནང་ལ་འདི་སླེབས་རེད་ད། ལྐོག་གྱུར་དང་མངོན་གྱུར་གཉིས་ཟེར་བ་དེ་རེད་བ། ལྐོག་གྱུར་ཟེར་བ་དེ། ང་ཚོ་ལྐོག་ཟེར་བའི་གི་ཡི་གེ་དེ་ལྐོག་ལྐོག་སུད་སུད་ཅིག་བྱེད་འདུག་ཟེར་ཡ་ཅིག་ཡོད་དེ་རེད་བ། ང་ཚོ་ལྐོག་མ་མཐོང་བ་ཅིག་བྱེད་དེ་ཡ་ཅིག་ཡོད་དེ་ལ་ལྐོག་ཟེར་བ་ལ་སྐབས་དང་སྐབས་ན་ར་ལྐོག་ཏུ་གྱུར་པ་ཟེར་དུས་གསལ་བོ་མེད་པ་ཟེར་ལབ་པ་རེད། མངོན་གྱུར་ཟེར་དུས་མངོན་གསལ་དོད་པོ་ཞེ་པོ་བྱེད་འདུག་ཟེར་ཡ་ཅིག་ཡོད། འོ་དེའི་གཉིས་དེ་གོ་དོན་སླེབས་འདུག་ཨོ་པོ་ཛི་ཊི་སླེབས་འདུག་ཁོ་རང་གཉིས་དེ་ད་ལྟ་ཡུལ་ལ་སྦྱར་ཡོང་དུས། ཨ་ནི། རྟགས་ལ་བརྟེན་ནས་རྟོགས་དགོས་པའི་གི་ཡུལ་ན་ལྐོག་གྱུར་རེད། རེད་བ། དཔེ་ལས་སླ་བོ་ཅིག་ཧ་གོ་ཐུབ་ཡ་ཡོད་མ་རེད། མངོན་གསལ་དོད་པོ་ཧ་གོ་ཐུབ་མ་རེད། ད་རྒྱུ་མཚན་ཤེས་དགོས་རེད། ད་ལྟ་དེ་འདྲའི་འགྲོ་སྐྱེ་སྐྱེ་ཡིན་ཏེ་སྐྱེ་སྐྱེ་ཡིན་པའི་ཕྱིར། སྐྱེ་སྐྱེ་ཡིན་པར་ཐལ། སྐྱེ་སྐྱེ་ཡིན་པའི་ཕྱིར། འོ་དེ་འདྲའི་ཅིག་ལ་བརྟེན་ནས་རྟོགས་དགོས་ཆོག་གི་རིགས་དེ་ཚོ་གང་ག་ལ། ཨ་ནི་ལྐོག་གྱུར་ཟེར་ལབ་རེད། ལྐོག་གྱུར་གྱི་ཆོས་ཟེར་ལབ་རེད། ཚུར་མཐོང་རྣམས་ཀྱིས་ཟེར་ལབ་འོང་དུས། ཚུར་མཐོང་ཟེར་བ་དེ། ཚུར་མཐོང་དང་། ཚུར་མཐོང་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་རེད། ཁྱོད་རང་ཚོ་ལྟ་ན། ཚུར་རོལ་མཐོང་མཁན་ཟེར་ལབ་འོང་དུས་ཚུར་རོལ་མཐོང་མཁན་ཕ་རོལ་མི་མཐོང་མཁན། ཕ་ནས་ཚུར་མཐོང་མཁན་དེ། ངས་ཕར་མཐོང་གི་མ་རེད། ཁོས་ང་ཚུར་མཐོང་གི་རེད་ཟེར། འབྲེལ་བ་ག་འདུག་ད་དེ། ཚུར་མཐོང་ལབ་ན་དགེ་བཤེས་ལགས་ཌི་རེཀ་མཐོང་མཁན་འགྲོ་ལབ་གི་མ་རེད། ཌི་རེཀ་མཐོང་ཡས་རྒྱུ། མར་ཚུར་ཟེར་བ་དེ་ཚུར་དེ་ག་རེད། ཚུར་དང་ཕར་དེ་ག་རང་རེད། ཚུར་དང་ཕར། ད་རྒྱལ་ས་ཅིག་ཡོད་རོགས། ཁྱོད་རང་ཚོ་གོ་མྱོང་ཡོད་ལབ་རེད། གཞན་མ་གཏོགས་གོ་མྱོང་མེད་ན་ད་ལས་དེ་རྒྱལ་ས་ག་གོ་མ་རེད་བ། ཚུར་ཟེར་བ་དེ་ཚུར་ཕྱོགས་དང་ཕར་ཕྱོགས་ཟེར་ཡ་དེ་རེད། ཁྱོད་རང་ཚོ་གོ་མྱོང་མེད་ན་དེ་རེད་རོ། འཁོར་བའི་གི་ཚུར་རོལ་དང་འཁོར་བའི་གི་ཕ་རོལ་ཟེར་བའི་གི་སོགས་ནི་ལབ་རེད། ད་གང་ལྟར། བདག་མེད་པ་དང་སྟོང་པ་ཉིད་ལ་སོགས་པ་མངོན་སུམ་དུ་མཐོང་བ་དེའི་ཚེ་ན་འཕགས་པ་ལབ་རེད། དེ་མ་མཐོང་མཁན་དེ་ཚོ་ལ་ཚུར་མཐོང་ལབ་རེད། ཚུར་མཐོང་ཟེར་དུས་བདག་མེད་པ་དང་ཨ་ནི་མི་རྟག་པ་ལ་སོགས་པ་མངོན་སུམ་དུ་རྟོགས་མ་ཐུབ་མཁན་དེ་ཚོ་ཚུར་མ་གཏོགས་མཐོང་མ་རེད་ལབ། ཕར་མཐོང་ཐུབ་མ་རེད་ལབ། རོ། ཚུར་དང་ཕར་ཟེར་བ་དེ་ལ་བྱ་རེད། འཕགས་པའི་གང་ཟག་ཡིན་མིན་ལ་བརྟག་རེད། འཕགས་པའི་གང་ཟག་མ་ཡིན་ན་ཚུར་མཐོང་ལབ་རེད། ཧ་གོ་སོང་། ཚུར་མཐོང་རྣམས་ཀྱིས་རྟགས་ལ། ཚུར་མཐོང་རྣམས་ཀྱིས་རྟགས་ལ་མི་གནས་པར། གལ་སྲིད་ལ་དེ་ཚུར་མཐོང་ལབ་དེ་ག་ལ་ཡང་བསྐྱར་འགྲེལ་བཤད་ཡང་བསྐྱར་ཅིག་གཞན་པ་ཞིག་ཐོག་ནས་འགྲེལ་བཤད་ཅིག་རྒྱག་དེ་ག་ལ། ཡང་ཅིག་ང་ཚོ་ཡག་པོ་མགོ་ཚོས་ཤིག་དང་ཡང་དཔེ་གཞན་པ་དེ་འདྲ་བཞག་ནས། ཚུར་རོལ་མཐོང་ཟེར་ལབ་ར་ད། ད་དེ་རོ་ངེད་ཚོ། ཕ་རོལ་འཁོར། ཚུར་རོལ་འཁོར་བ་ཟེར་ལབ་རོ། ཕ་རོལ་མྱང་འདས་ཟེར་ལབ་རོ། རོ། ནམ་རྒྱུན་དུ་ངེད་ཚོ་གོ་རྟོགས་དེ་རོ། ཚུར་རོལ་འཁོར་བ། ཕ་རོལ་མྱང་འདས་ཟེར་ལབ་རོ། ཨ་ནི་དེ་ཅི་འོང་དུས། ངེད་ཚོ་མྱང་འདས་ཐོབ་པ་ལ་ཐར་པ་ཐོབ་པ་ལ། བདག་མེད་པ་དང་མི་རྟག་པ་མངོན་སུམ་དུ་རྟོགས་དགོས་ཡོད་རོ། དེ་རྟོགས་ཐུབ་ཡོད་མ་རེད་ང་ཚོ་གི། འཁོར་བ་ལ་སྐྱེ་བའི་གི་སྐྱེ་མཁན་གི་གང་ཟག་འཁོར་བའི་གི་གནས་སྟངས་མ་གཏོགས་མཐོང་མ་ཐུབ་མཁན་ཅིག་རེད་ལབ་རོ། མངོན་སུམ་དུ་མཐོང་ཡ་དེ་འཁོར་བའི་གནས་སྟངས་མ་གཏོགས་མངོན་སུམ་མཐོང་ཐུབ་ཡོད་མ་རེད་ལབ་རོ། དགེ་བཤེས་ལགས་ད་ཚུར་མཐོང་ལབ་ན་འདི་ཚོ་རེད། དགྲ་བཅོམ་པ་མ་ཐོབ་མཁན་ཚོ། འཕགས་པ་དང་སངས་རྒྱས་མ་ཡིན་མཁན་ཚོ། ད་དེ་འདྲ་ཅིག་བྱས་ན་འགྲིག་གི་རེད་རོ། མྱ་ངན་ལས་འདས་པ་མངོན་སུམ་དུ་རྟོགས་མ་ཐུབ་མཁན། མྱ་ངན་ལས་འདས་པ་མངོན་སུམ་དུ་ཕར་ཕྱིན་མྱང་འདས་མངོན་སུམ་རྟོགས་ཐུབ་མ་རེད། མྱང་འདས་མངོན་སུམ་རྟོགས་པ་ལ་མྱང་འདས་ཐོབ་དགོས་རེད། ད་འདི་འདྲ་ཅིག་བྱས་ན་འགྲིག་གི་རེད། བདེན་པ་བཞི་ལ་སོགས་པ་མངོན་སུམ་དུ་མཐོང་ཐུབ་མཁན་དེ་ལ་ཕ་རོལ་མཐོང་བ་ཟེར་ལབ་རོ། ཨ་ནི་བདེན་པ་བཞི་ལ་སོགས་པ་མངོན་སུམ་དུ་མཐོང་མ་ཐུབ་མཁན་དེ་ལ་ཚུ་རོལ་མཐོང་བ། ཚུ་རོལ་སོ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 ་མངོན་སུམ་དུ་མཐོང་ཐུབ་ཡོད་རེད་མ་གཏོགས་གཞན་དག་མཐོང་ཐུབ་ཡོད་མ་རེད་ཟེར་ལབ་རོ། འཁོར་བ་དེར། ད་གང་ལྟར་འཕགས་པའི་གང་ཟག་ལ། འཕགས་པའི་གང་ཟག་མ་ཡིན་པ་ལ་ཚུར་མཐོང་ལབ་རེད། འདི་ཕ་རོལ་མཐོང་ཐུབ་མ་རེད་ཟེར་ལབ། ཕ་རོལ་ག་རེ་མཐོང་ཐུབ་མ་རེད་ཟེར་ན། ཨ་ནི། འགོག་བདེན་ལ་སོགས་པ་དང་བདེན་པ་བཞི་ལ་སོགས་པ་མངོན་སུམ་རྟོགས་ཐུབ་མ་རེད་ཟེར་ལབ། ཧ་གོ་སོང་། དེ་ལ། ཨ་ནི་འཕགས་པའི་གང་ཟག་ཡིན་མིན་འདི་སྟོང་ཉིད་རྟོགས་མ་རྟོགས་ལ་ཁྱད་པར་བཞག་དགོས་རེད། ད་ཐལ་འགྱུར་བའི་ལུགས་ལ་དེ་བྱས་ན་འགྲིག་རེད། སྟོང་ཉིད་མངོན་སུམ་རྟོགས་མ་རྟོགས་བྱས་ན་འགྲིག་རེད། སྟོང་ཉིད་མངོན་སུམ་ལབ་དགོས་རེད་ད། ལགས་སོ། སོ་སོ་སྐྱེ་བོ་གིས་སྟོང་ཉིད་རྟོགས་རེད། སྟོང་ཉིད་མངོན་སུམ་རྟོགས་མ་རེད། ཐལ་འགྱུར་བའི་ལུགས་ལ་སྟོང་ཉིད་བྱས་ན་འགྲིག་རེད། ད་ཏག་ཏག་འགྲོ་རེད། སྟོང་ཉིད་འགྲོ་རེད། ད་ཐལ་འགྱུར་བའི་ལུགས་ལ། ཚུར་མཐོང་རྣམས་ཀྱིས། ད་དེ་རེད་འདུག་ད་རྟགས་ལ་བརྟེན་ནས་རྟོགས་དགོས་པའི་གི་ཡུལ་ན་ལྐོག་གྱུར་གྱི་རོ། ཚུར་མཐོང་རྣམས་ཀྱིས་རྟགས་ལ་མ་ལྟོས་པར་མྱོང་སྟོབས་ཀྱིས་ངེས་ནུས་པའི་གི་ཆོས་རྣམས་མངོན་གྱུར་དུ་འཇོག་ཟེར་བ། ད་དེ་རོ། ཚུར་མཐོང་ཟེར་བ་དེ་འཕགས་པའི་གང་ཟག་མ་ཡིན་པ་དེ་ལ་ཚུར་མཐོང་ཟེར། ཚུ་རོལ་མ་གཏོགས་མཐོང་མ་ཐུབ་མཁན་དེ་བཞག་རོ། རྟགས་ལ་མ་ལྟོས་པར་རྒྱུ་མཚན་བཀོད་མ་དགོས་པར་རོ། རི་ཟི་ནིང་དེ་འདྲ་བཀོད་མ་དགོས་པར། མྱོང་སྟོབས་ཀྱིས་ཟེར་ལབ་འོང་དུས། སོ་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 མྱོང་སྟོབས་ཟེར་བ་དེ་དེ་ལབ་རེད་རོ། མངོན་སུམ་གྱི་བློ་དེ་ཚོ་གི་རྟོག་མེད་ཤེས་པ་དེ་ཚོ་གང་གིས་རྟོགས་འོང་དུས་མྱོང་སྟོབས་ཀྱིས་རྟོགས་ལབ་རེད། མྱོང་སྟོབས་ཀྱིས་རྟོགས་ལབ་རེད། སོ་སོ་གི་རྒྱུ་མཚན་གཞན་གྱི་རྒྱུ་མཚན་འགྲེལ་བཤད་ཁྱོན་ནས་མ་བརྒྱབ་པར་སོ་སོ་མིག་གིས་གཟུགས་མཐོང་འོང་དུས་སོ་སོ་མྱོང་བའི་སྟོབས་ཀྱིས་ཧ་གོ་གི་ཡོད་རོ། ཨེག་སི་པི་རི་ཡན་སི་འདྲ་བོ་རོ། སོ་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 ཧ་གོ་ཐུབ་ཡོད་ར། གཞན་དག་ཅིག་ལབ་དགོས་ཡ་ག་གེ་ཅིག་མི་འདུག་སོ་སོ་ཧ་གོ་ཐུབ་ཡོད་ར། ཨ་མཆོག་གི་སྒྲ་ཐོས་འོང་དུས་སོ་སོ་མྱོང་སྟོབས་ཀྱིས་རྟོགས་ཡོད་ར། གཞན་དག་འགྲེལ་བཤད་ཅིག་རྒྱབ་དགོས་ཡ་ཡོད་མ་རེད་རོ། ཚུར་མཐོང་རྣམས་ཀྱིས་རྟགས་ལ་མ་ལྟོས་པར་མྱོང་སྟོབས་ཀྱིས་ངེས་ནུས་པའི་གི་ཡོད་ན་མངོན་གྱུར་དུ་འཇོག་ད་མངོན་གྱུར་དང་ལྐོག་གྱུར་ཟེར་བ་དེ་གཉིས་དེ་འཇོག་རེད། ཐལ་འགྱུར་བའི་ལུགས་ལ། ཟེར་བ་ཆགས་ཀྱི་འདུག་ཚུར་མཐོང་འདི་ལ་བཞག་ན་ངས་འདི་ལྟར་དཔེ་འདྲ་བཤད་ན་ཁོ་ཚོ་མགོ་སེར་མདོག་ཁ་པོ་དང་ངས་ཅིག་ལབ་བཞིན། ཁྱེད་རང་ཚང་མ་ངས་འདི་མཐོང་གི་འདུག་ཡ། འདི་ལྗང་ཁུ་ཞིག་ངས་སྟོན་གི་འདུག་ཨ། སྔོན་པོ་རོ་ཅིག་ཁྱུག་ཅོ་ཆུ་བིཤ་གཏོང་དང་མཐོང་གི་འདུག་ཨ། མཐོང་གི་འདུག་ད་དེ་ལ་ལྟ་ཡོང་དུས། ད་དགེ་བཤེས་ལགས་ད་ཕར་མཐོང་ཆགས་ཚར། ད་འཕགས་པའི་གང་ཟག་ཆགས་ཚར་ཡིན་ཟེར་ཁོ་ཚོ་མཐོང་གི་འདུག་ཟེར་གི་འདུག་ཨ་ལ་ཉེ་ལ། བྱས་ཙང་ཚུར་མཐོང་ཡིན་པའི་རྟགས་སྟོན་གི་ཡོད་རེད། ངས་ཨ་ལ་ཉེ་འགྲེལ་བཤད་འདི་ལ་རྒྱག་ན། ཁྱེད་རང་ཚོ་འདི་ལྟ་དུས་ཙམ་པ་ལ་མིག་གིས་ལྟ་ཡ་འདི་ལ་ལྟ་དགོས་རེད་དེ། མིག་འདི་ལྟ་དུས་ཙམ་པ་འདི་ཕར་ཕྱོགས་ངོས་ནས་ཁྱེད་རང་ངོས་ཕྱོགས་ལ་ཚུར་ཡོང་གི་ཡོད་པ་འདྲ་བོ་ཅིག་མིག་གིས་མཐོང་གི་འདུག་ཨ། ང་རང་ཚོ་མིག་ལ་ཚུར་ཡོང་བ་མཐོང་གི་འདུག་ངས་འདུག་ལྟ་དུས་ཙམ་པ། དེ་མཐོང་གི་འདུག་ཁྱེད་རང་བློ་གིས་ཕར་བཟོས་པ་མཐོང་གི་འདུག་ལྟ་དུས་ཙམ་པ། ཨ་ལེ། གོ་ཚོད་ཟེར། འདི་ལ་མིག་ལྟ་དུས་ཙམ་པ་ལ་ཕར་ཕྱོགས་ངོས་ནས་ཚུར་མིག་ཚུར་མཐོང་ཡོང་བ་འདྲ་ཞིག་མིག་ལྟ་དུས་ཙམ་པ་འདི་བློ་འདི་མིག་ལ་ཚུར་ཡོང་གི་ཡོད་པ་བཟོ་འདྲ་མཐོང་གི་འདུག་བས། ལྟ་དུས་ཙམ་པ་ལ་ཕ་གི་ལ་དེ་ཅི་ཡུལ་ངོས་ནས་ཅི་ཡང་མེད་པ་བློ་གིས་ཕར་བཏགས་རྒྱུ་རེད་ལ་རྟོག་པས་བཏགས་ཙམ་ཡིན་པ་མཐོང་མི་འདུག་བྱས་ཙང་སྟོང་པ་ཉིད་མངོན་སུམ་དུ་རྟོགས་མ་རྟོགས་བསམ་བློ་བཏང་ཡ་ཅིག་འདི་ར། ང་ཚོ་སྟོང་ཉིད་རྟོགས་མེད་དུས་ཙམ་པ་ལ། དེ་ལ་ག་ཚོད་བཏགས་པ་ཡིན་ནའི་ཕར་ཕྱོགས་ངོས་ནས་ཚུར་གྲུབ་པ་ཅིག་མཐོང་ཡོང་གི་འདུག་བ། རྒྱུ་མཚན་གཅིག་དེ་ལ་ཚུར་ཟེར་དུས་ཙམ་པ་ལ། ཡུལ་ཁོ་རང་ངོས་ནས་བློ་ལ་ཡ་ཚུར་ཡོང་པ་ཅིག་ཤར་ཡོང་པ་མཐོང་། ཤར་ཡོང་གི་ཡོད་ན་ད་དེ་ཚུར་མཐོང་བ་རེད་བ། ད་དེ་གཅིག་རེད། ད་དེ་ད་ལྟ་ཕར་དུ་ཚུར་ཟེར་བ་དེ་སྤྱིར་བཏང་འཁོར་བ་དེ་དེ་ལ་སྦྱར་རེད། ད་ལྟ་ང་ཚོ་འཕགས་པའི་གང་ཟག་པ་མ་ཡིན་པ་དེ་ཚོ་གི་འཁོར་བའི་གི་གནས་སྟངས་དེ་ཚོ་མངོན་སུམ་རྟོགས་ཐུབ་རེད་མ་གཏོགས་གཞན་དག་མངོན་སུམ་རྟོགས་ཐུབ་མ་རེད། འཁོར་བ་ལས་ད་ག་རེ་ཟེར་ན། བདེན་པ་བཞི་ཡི་གནས་སྟངས་དང་། ཨ་ནི་སྟོང་པ་ཉིད་དང་བདག་མེད་པ་དང་དེ་ཚོ་མངོན་སུམ་གྱིས་ནི་མཐོང་ཐུབ་མ་རེད་ཟེར་ལབ། འཁོར་བའི་གནས་སྟངས་ལ་དགའ་བ་རོ་དེ་ཚོ། ད་བྱས་ན་རྒན་ལགས། འཁོར་བ་ལ་སྦྱར་དགོས། ད་བྱས་ན་དེ་འདྲ་དེ་ཚུར་མཐོང་ལ་དེ་པུ་ར་ལོ་གང་ལྟར་མངོན་གྱུར་ཆགས་འགྲོ་ར། ཚུར་མཐོང་གི་རྟགས་ལ་མ་ལྟོས་པར་རྟོགས་ཐུབ་མཁན་དེ་ཚོ་གང་ཡིན་པ་དེ་ལ་མངོན་གྱུར་ཟེར་ལབ་དགོས་རེད། ད་དེ་ཚོ་སྨྱུག་དང་དེ་ཚོ་གང་ག་དེ་ལ་མངོན་གྱུར་རེད། ག་རེ་བྱས་ནས་ང་ཚོ་གི་རྟགས་ལ་མ་ལྟོས་པར་མངོན་སུམ་དུ་རྟོགས་ཐུབ་འདུག་བ། ཤོག་དེ་ཚོ་གང་ག་མངོན་གྱུར་རེད། ག་རེ་བྱས་ནས་ང་ཚོ་རྟགས་ལ་མ་ལྟོས་པར་རྟོགས་ཐུབ་འདུག་ང་ཚོ་ཚུར་མཐོང་རེད། ག་རེ་བྱས་ནས་ཚུར་མཐོང་རེད་ཟེར་ན་འཕགས་པའི་གང་ཟག་མ་རེད་བ། འཕགས་པའི་གང་ཟག་མ་ཡིན་མཁན་ཨ་ནི་རྟགས་ཁྱོན་ནས་བཀོད་མ་དགོས་པ་མིག་གིས་མཐོང་ཐུབ་པ་དེ་ཚོ་གང་ག་དེ་ལ་མངོན་གྱུར་ཟེར་ལབ་དགོས་རེད། སྨྱུག་དེ་མངོན་གྱུར་རེད། ག་རེ་བྱས་ནས་ཟེར་ན། ངས་གི་ང་སོ་སོ་སྐྱེ་བོ་རེད། ང་ཚུར་མཐོང་རེད། ངས་གི་རྟགས་ལ་མ་ལྟོས་པར་མངོན་སུམ་རྟོགས་ཐུབ་འདུག་ཨ་ནི་ཚུར་མཐོང་ལབ་དེ་རྒན་ལགས་ནམ་རྒྱུན་ཅིག་དེ་ཚིག་ཐ་སྙད་དེ་ཞེ་དྲག་བེད་སྤྱོད་བྱེད་ཀྱི་མི་འདུག་མངོན་གྱུར་དང་མངོན་སུམ་དང་དེ་འདྲའི་ཚད་མ་དང་དེ་འདྲའི་ག་རང་བེད་སྤྱོད། ཚུར་མཐོང་ཟེར་བ་དེ་གང་ཟག་རང་ལ་གོ་དགོས། གང་ཟག་རང་ལ་གོ། རྟོགས་མཁན་གྱི་གང་ཟག་དེ་ལ་རང་ལ་གོ་དགོས། ཚུར་མཐོང་ཟེར་བ། སྣང་ཡ་དེ། འཕགས་པའི་གང་ཟག་མ་ཡིན་པ་ལ་ཚུར་མཐོང་ཟེར་ལབ། སོ་སོའི་སྐྱེ་བོ་དང་ཚུར་མཐོང་དོན་གཅིག་རེད། ཡ་ཡ། ད་ང་ཚོ་ཚང་མ་དཔེ་ཡག་པོ་གོ་ཆོད་སོང་། འོ་འདི་ང་སྐད་ཆ་སོང་ཚུར་མཐོང་དེ་ལ་འཕགས་པའི་གང་ཟག་འདི་སྐྱེ་བོ་ང་ཚོ་ནམ་རྒྱུན་མི་སྐྱེ་ང་རང་ཚོ་སོ་སོ་སྐྱེ་བོ་ལ་འོ་འདི་ཁ་ཆེན་ལབ་མེད་ན་སོ། ལྷའི་སྐད་གཉིས་ཀྱི་ཐེ་མ་གཏོགས་ལབ་མི་ཆོག་ཟེར་ན་དེ་རྣོ་བ་ཅིག་ཐག་ཆོད་ར། ཁོ་ཚིག་འདྲ་མི་འདྲ་ཡོད་ར། བྱས་ཙང་དགེ་བཤེས་ལགས་ངས་ལས་ཏག་ཏག་འགྲོ་གི་འདུག་བ། འདི་ད་ཚུར་མཐོང་དེ་བཞག་སྟངས་དེ་ད་འཕགས་པའི་གང་ཟག་བཞག་པ་ཡིན་ན་འཕགས་པའི་གང་ཟག་བཞག་དུས་ཙམ་པ་ལ་སྟོང་པ་ཉིད་མངོན་སུམ་དུ་རྟོགས་ལ་རེད་བ། སྟོང་པ་ཉིད་མངོན་སུམ་དུ་རྟོགས་ལ་ན་ད་ལྟ་ལྗང་གུ་དེའི་སྟེང་གི་སྟོང་པ་ཉིད་དེ་ལྗང་གུ་དེའི་སྟེང་ལ་སྟོང་པ་ཉིད་ཅིག་ཡོད་རེད་བ། ལྗང་གུ་ཉིད་དེ་ལྗང་གུ་སྔོན་པོ་དེ་བདེན་པར་གྲུབ་པའི་སྟོང་པ་ཅིག་ཡོད་རེད་བ། སྔོན་པོ་དེ་བདེན་པར་གྲུབ་པའི་སྟོང་པ་དེ་སོ་སོས་མངོན་སུམ་དུ་རྟོགས་པའི་དབང་དུ་བྱས་པ་ཡིན་ན། ད་ལྗང་གུ་དེའི་སྟེང་དུ་སྟོང་ཉིད་མངོན་སུམ་དུ་རྟོགས་པ་རེད་བ། ལྗང་གུ་དེའི་སྟེང་དུ་སྟོང་ཉིད་དེ་མངོན་སུམ་དུ་རྟོགས་པ་ཡིན་ན། ལྗང་གུ་དེའི་100%ཐམ་པ་ཕར་ཕྱོགས་ངོས་ནས་གྲུབ་པ་མཐོང་གི་ཁོ་ར་མ་རེད། ག་རེ་ཟེར་ན་བློ་ཡིས་100%ཐམ་པ་བཏགས་པ་དེ་མཐོང་ཚར་རེད་བ། ད་དེ་ལྐོག་གྱུར་ཆགས་དགོས་ར་ནི། དེ་ལྐོག་གྱུར་ཆགས་འགྲོ་གི་ར་ནི། ན་མེད་ད་སྐད་ཆ་ཁ་ཁ་རེད། ལྐོག་གྱུར་མངོན་གྱུར་ཤེས་ཀྱི་མེད། ད་ད་ཚུར་མཐོང་གི་འགྲེལ་བཤད་འདི་རྒྱག་གི་ཡོད་ད། ལྐོག་གྱུར་ད་འདི་ཚང་མ་རེད། རྟགས་ལ་བརྟེན་ནས་རྟོགས་པ་ཚང་མ་ལྐོག་གྱུར་རེད། དགེ་བཤེས་ལགས་གསུངས་ཚར་སོང་ད། འདི་འདྲས་ཀྱི་ང་ཚོ་འདི་ཡིན་ད། སོ་སོ་སྐྱེ་བོ་གི་སོ་སོ་སྐྱེ་བོ་དང་ཚུར་མཐོང་གཉིས་དེ་སི་ནོ་ནེམ་གཅིག་རོ། སོ་སོ་སྐྱེ་བོ་དང་ཚུར་མཐོང་གཉིས་དེ་སི་ནོ་ནེམ་གཅིག་རོ། ད་ཚུར་མཐོང་དེ་གི་འགྲེལ་བཤད་དེ་སྒྲ་བཤད་དེ་རྟ་མགྲིན་གྱིས་བཤད་ཟིན་པ་བྱས། ད་མངོན་གྱུར་ཟེར་བ་དེ་ག་འདྲས་ཀྱི་བཞག་གི་རེད་ཟེར་ན། སོ་སོ་སྐྱེ་བོ་གི་རྟགས་ལ་མ་ལྟོས་པ་མྱོང་སྟོབས་ཀྱིས་རྟོགས་ཐུབ་འདུག་བ་ཡིན་ན་མངོན་གྱུར་ཟེར་ལབ་གི་རེད་ཡུལ་དེ་ལ། སོ་སོ་སྐྱེ་བོ་གི་ཐོག་མར་རྟོགས་པ་ལ་རྟགས་ལ་བརྟེན་ནས་རྟོགས་དགོས་འདུག་བ་ཡིན་ན་ལྐོག་གྱུར་ལབ་དགོས་རེད། རོ། ཚུར་མཐོང་དང་སོ་སོ་སྐྱེ་བོ་གཉིས་དོན་གཅིག་གི་རོ། དེ་གཅིག་ད་དང་པོ་སྒྲ་བཤད་ནས་ད་སྒྲ་བཤད་བཤད་འདུག་རོ། དང་པོ་མཚན་གཞི་ནས་ད་མཚན་གཞི་དཔེ་མཚོན་འདྲ་བོ་ཧྥ་ར་ཨེག་ཛམ་པལ་འདྲ་བོ་བཞག་འདུག་སྒྲ་མི་རྟག་པ་བྱས། སྒྲ་མི་རྟག་པ་དེ་སོ་སོ་སྐྱེ་བོ་གི་རྟགས་ལ་མ་ལྟོས་པར་མངོན་སུམ་རྟོགས་ཐུབ་མ་རེད་ཟེར་གཅིག་བྱས། སྒྲ་བདེན་སྟོང་། སྒྲ་བདེན་སྟོང་ཟེར་དུས་སྒྲ་བདེན་པར་གྲུབ་པས་སྟོང་བའམ། ཨ་ནི་སྒྲ་ཡི་སྟེང་དུ་སྟོང་ཉིད། སྒྲ་རང་བཞིན་གྱིས་གྲུབ་པས་སྟོང་བ། སྒྲ་རང་གི་མཚན་ཉིད་གྲུབ་པས་སྟོང་བ་དེ་རོ། འོ་འདི་ཚོ་སོ་སོ་སྐྱེ་བོ་གི་རྟགས་ལ་མ་བརྟེན་པ་མངོན་སུམ་དུ་རྟོགས་ཐུབ་མ་རེད། དེ་གཉིས་ཀྱི། གཉིས་པའི་གི་མཚན་ཉིད་དེ། བུམ་པ་དེ། སྣམ་བུ་ཟེར་ཡ་ཅིག་ཡོད། ངེད་ཚོ་ད་རས་ཆ་དེ་འདྲའི་རོ། སྣམ་བུ་ཟེར་བ་དེ་སྔོན་མ་བོད་ལ་སྣམ་བུ་ཟེར་བ་ཅིག་ཡོད་རོ། འོ་འདི་ཚོ་གང་ག་དེ་ལ་རྟགས་བཀོད་དགོས་ཡ་ཅི་ཡོད་མ་རེད་ཟེར། ང་ཚོ་མིག་ཤེས་ཀྱིས་མངོན་སུམ་རྟོགས་ཐུབ་རེད། སོ་སོ་སྐྱེ་བོ་དེ་ཚོ་གིས། ཚུར་མཐོང་དང་སོ་སོ་སྐྱེ་བོ་དེ་ཚོ་མངོན་སུམ་རྟོགས་ཐུབ་རེད། དེ་ཡིན་པ་ཡིན་ཙང་ཁོ་ཚོ་ལའང་མངོན་གྱུར་ལབ་དགོས་རེད། མངོན་སུམ་དང་མངོན་གྱུར་དོན་གཅིག་ད་དེ་ཁྱད་མཚར་ཅིག་རེད། ད་དེ་དེ་ས་དཔེ་དེ་ཐ་སྙད་ལོགས་ཀ་ཅིག་རེད། ད་དེ་ཐལ་འགྱུར་བའི་ལུགས་ལ་དཔེ་དེ་ལོགས་ཀ་ཅིག་རེད། མངོན་སུམ་ཟེར་བ་དེ་ནམ་རྒྱུན་ངེད་ཚོ་བློ་ཡིས་གོ་ཡོད། ཁོན་ཤེས་ནེས་ཡིས་གོ་ཡོད། ད་ཐལ་འགྱུར་བའི་ལུགས་ལ་མངོན་སུམ་དེ་ལ་བློ་ཡིས་གོ་མ་རེད་ཟེར་ལབ་ཡོད། ད་ཁོ་རང་ལྟ་གྲུབ་ལོགས་ཀ་ཅིག་རེད། འདི་སྤྱིར་བཏང་གི་ཐལ་འགྱུར་བ་ཁོ་རང་རང་གི་ལྟ་གྲུབ་ཅིག་རེད་མ་གཏོགས་པ་ལ། ཨ་ནི་གཞན་པ་དེ་ཚོ་འདི་འདྲའི་ཁྱོན་ནས་ལབ་མ་རེད། མངོན་སུམ་དེ་ལ་བློ་ཡིས་གོ་རེད། གཞན་དག་གང་ག་ལ། མངོན་གྱུར་ལ་བློ་ཡིས་གོ་མ་རེད། གང་ག་ལ་ད་ལྟ་ཐལ་འགྱུར་བ་དང་གཅིག་པ་གཅིག་གྱུར་རེད། གྲུབ་མཐའ་འོག་མ་དེ་ཚོ་མངོན་གྱུར་ཟེར་བ་དེ་གཅིག་པ་གཅིག་གྱུར་ཞིག་རེད། ཡིན་ན་མངོན་སུམ་ཟེར་བ་དེ་གྲུབ་མཐའ་འོག་མའི་གི་བློ་ལ་ཡིས་གོ་རེད། ཐལ་འགྱུར་བའི་གི་བློ་ཡིས་གོ་མ་རེད་ཟེར་ལབ་དོ། བུམ་པ་དང་སྣམ་བུ་དེ་ཚོ་མངོན་སུམ་རེད་ཟེར་ལབ་སོང་། མངོན་གྱུར་རེད་ཟེར་ལབ་སོང་། འོ་དེ་ཁོ་རང་ཁོ་རང་ལྟ་གྲུབ་ལོགས་ཀ་ཅིག་རེད། རེད་བ། དེ་ལ་འདི་མངོན་གྱུར་འདི་ཁ་སང་ང་ཚོ་ལམ་རིམ་འཛིན་གྲྭ་ལ་ང་ཚོ་མངོན་སུམ་མངོན་གྱུར་མངོན་འདོད་མང་པོར་བཤད་མ། འོ་འདི་གཅིག་པ་ཆགས་ཡོད་རེད། གཅིག་པ་གཅིག་གྱུར་རེད། ལགས་ལགས་ལགས། གཅིག་པ་རེད། ཡོད་པ་ཅིག་ལ་ཚིག་བརྩི་ཡོད་དང་ཤུགས་ཆེ་བ་ཅིག་ཡོད་པ་འདྲ་ཅིག་འོ་དེ་དེ། ད་དེ་འོག་ལས། ཡུལ་དེ་ལ་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་བདེན་པ་གཉིས་ཡོད། ད་དེ་གྲུབ་མཐའ་གང་ག་ལ་ཡོད་རོ། ཡུལ་དེ་གང་ག་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་རེ་རེ་རེ་བཞག་རེད་རོ། གྲུབ་མཐའ་གང་ག་ལ་གཉིས་གཉིས་བཞག་རེད། ཡུལ་ལ་གཉིས་གཉིས་གཉིས་བཞག་རེད། ཀུན་རྫོབ་བདེན་པ་དང་བདེན་པ་གཉིས་ཟེར་བ། ད་ཐ་སྙད་སྤྱོད་ཡུལ་གྱི་ཚད་མའི་རྙེད་དོན་གང་ཞིག་ཐ་སྙད་སྤྱོད་ཡུལ་གྱི་ཚད་མ་རང་ཉིད་ལ་ཐ་སྙད་སྤྱོད་ཡུལ་གྱི་ཚད་མར་སོང་བ། རང་ཉིད་ཀུན་རྫོབ་བདེན་པ་ཡིན་པའི་གི་མཚན་ཉིད། ད་ལྟ་རྙོག་དྲ་ཚ་ཟེར་རེད་རོ། ཡང་ངེད་ཚོ་བདེན་པ་གཉིས་ཀྱི་རྣམ་གཞག་དེ་སླེབས་ཡོད་རོ། བདེན་པ་གཉིས་དེ་ཧ་མ་གོ་ན་དེ་སོ་ཡང་སྐྱ་ཟིན་པོ་འདྲ་ཆགས་རེད། ད་འདི་གཞུག་ལ་ཤེས་དགོས་ས་རེད། བདེན་པ་གཉིས་དེ་ངེད་ཚོ་ཡོངས་ཁྱབ་ཀྱི་ཡག་པོ་ཅིག་ལབ་དགོས་ས་རེད། བདེན་པ་གཉིས་དེ། ཨ་ནི་གཞན་པ་དྲི་བ་འདྲ་བོ་ཡོད་ན། དེའི་འོག་དེ་ནས་ཤེས་ངེད་ཚོ་ཤེས། སློབ་ཚན་དེ་མཚམས་དེ་བ་བཞག་བཞག་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་། དཔལ་རི་གསེར་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཨ་ནི་ཁྱོད་ཚོ་དྲི་བ་ཡོད་ན་དྲི་བ་དང་། ཨ་ནི་སློབ་ཚན་ནི་ད་རྗེས་མ་བསྐྱར་ཞིབ་བྱེད། དེ་ཁྱེད་ཡིན་ས་འོ་ད་ད། ཨ་ལེ་ཚར་རེད་མགྱོགས་ལ། ལེ་ཚར་ད། བཤད་ན་གལ་ཡོད་མ། གྲ་སྒྲིག་ཞུ་ཞུ་དགོས་མ་རེད། ཁོ་ག་རེ་ཡོད་བ་དེ་ཁྱེད་ཤེས་བྱས་ན་འགྲིག་རེད་ང་ཚོ། ལགས་ལགས་ལགས། བྱམས་པ་ལགས་འདུག་ཨ། བྱམས་པ་ལགས། བྱམས་པ་དེ་རེད་བཤད་ནི་རོ། ད་རྗེས་མ་དེ་རྗེས་མའི་སྐོར་ལ་རོ། ང་ད་སྒོ་ཁྱེར་འགྲོ་ཁྱེར་ཆེད་དུ་ཞིག་ལ། རྗེས་མའི་ནེག་སི་ལ་རོ་ད་བྱམས་པ། ཨ་ནི་ཁྱོད་ཚོ་དྲི་བ་འདྲ་ཡོད་ན་ད་ལྟ་ལྐོག་གྱུར་དང་། ལྐོག་གྱུར་དང་། ཨ་ལས། ལྐོག་གྱུར་དང་མངོན་གྱུར་དེ་མངོན་སུམ་དང་མངོན་གྱུར་གཉིས་དེ་ལོགས་ཀ་འགྲོ་ཅིག་བཞག་སོང་རྒན་ལགས། ཐལ་འགྱུར་བ་གི་ལུགས་ལ་མངོན་སུམ་དང་མངོན་གྱུར་དེ་ཚོ་དང་ཚད་མ་དང་ཚང་མ་གཅིག་བཞག་དང་། ཐལ་འགྱུར་བའི་ལུགས་ལ་མངོན་གྱུར་དང་མངོན་སུམ་གཉིས་དོན་གཅིག་རེད་ལབ་སོང་། དེ་ལ་ཤེས་པ་ཡིས་གོ་མི་འདུག་ནམ་རྒྱུན་ཡོངས་གྲགས་བྱས་པ་ཡིན་ན་མངོན་སུམ་ལ་ཤེས་པ་ཡིས་གོ་རོ། ད་དེ་ང་ཚིག་དེ་དྲན་གྱི་མི་འདུག་ཡང་ཡག་པོ་བྱུང་སོང་། འདི་ན། འདི་འདི་ཞིག་འདུག་ཨ། ཚུར་མཐོང་རྣམས་ཀྱིས་རྟགས་ལ་མི་བརྟེན་པར་མྱོང་སྟོབས་ཀྱིས་ངེས་ནུས་པའི་ཡུལ་རྣམས་མངོན་གྱུར་དུ་ལ་ཡུལ་ལ་ནི་བཞག་འདུག་ཨ། ཡུལ་བཞག་ཨ་ནི་ལ་དུས་ཡུལ་ལ་དངོས་པོ་དང་དངོས་པོ་མ་ཡིན་པ་གཉིས་ཆ་བཞག་ཡ་ཡོད་ར། ཡོད་རེད། འདི་ནང་ལོགས་ལ་ཤེས་པ་ཡི་ལེགས་ར། ཤེས་པ་ལེགས་རེད། ཨ་ནི། ད་འདི་གཙོ་བོ་ཡུལ་ལ་ལྟ་ནས་ཤེས་ཀྱི་ཡོད་ཟེར་ར། ཡུལ་ད་ཨེ་འདྲ་ཅིག་ལ་རོ། ཡུལ་དང་ཤེས་ཡ་ཡོད་པ་རྣམས་དོན་གཅིག་ཟེར་ལབ་རོ། ཁོ་གང་ག་ཡུལ་ཡིན་ལབ་རོ་ཐམས་ཅད། ད་ཡུལ་དང་ཡུལ་ཅན་གཉིས་ཕྱེ་ཡོང་དུས་ཤེས་པ་དེ་ཚོ་ཡུལ་ཅན་ཡིན་ཟེར་ལབ་རོ། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཅན་ཡིན་ལབ་རོ། ཤེས་པ་ཡིན་ན་ཡུལ་ཡིན་པས་ཁྱབ་རེད་རོ། ཁོ་འཛིན་མཁན་གྱི་བློ་ཅིག་ཡོད་དགོས་རོ། ཡུལ་ཟེར་བ་དེ་ག་འདྲའི་སྟེང་ནས་ཡུལ་བཞག་དགོས་རེད་ཟེར་ན། ཁོ་འཛིན་མཁན་གྱི་བློ་ཅིག་འདུག་དང་མི་འདུག་བལྟ་རོ། ཁོ་གཏོང་མཁན་གྱི་བློ་ཅིག་འདུག་དང་མི་འདུག་བལྟ་རོ། ཁོ་གཏོང་མཁན་གྱི་བློ་ཅིག་ཡོད་ན་ཁོ་ཡུལ་ཆགས་ཚར། ཁོ་དེ་གཏོང་མཁན་གྱི་བློ་དེ་ཡུལ་ཆགས་ཚར་རོ། རྒན་ལགས་ད་ལྟ་ང་ཅིག་དྲན་པ་གསོས་སོང་། ད་ལྟ་དྲན་པ་བསམ་བློ་འདྲ་བཏང་ལ། ད་བརྟགས་མིན་ལབ་ཅིག་དང་མངོན་གྱུར་གཉིས་བར་ལ་ ཁྱད་པར་ཅིག་བཞག་གི་འདུག་གང་ལྟར་ཁོ་ཡུལ་དེ་ལ་ཡ་བཏགས་མིང་སྒང་ལ་བཏགས་མིང་གི་གང་ལྟར་མངོན་གྱུར་གྱི་ག་ཚོད་མཚན་ཉིད་འདྲ་བོ་དེ་དོན་དག་དེ་འགྲེལ་བཤད་རྒྱག་དུས་གཅིག་བཏགས་མིང་བྱས་གཅིག་མངོན་གྱུར་སྒང་ཚུད་ཀྱི་ལ་ཞིག་ལ་སོ། བཏགས་མིང་། གཅིག་ལ་ཡ་བཏགས་མིང་ཁོ་རྟགས་ཡང་དག་ལ་བརྟེན་ནས་ཨ་ནི་གཅིག་མིང་ཕར་བཏགས་ཡ་ཡོད་རེད། མངོན་སུམ་ཚད་མ། མངོན་སུམ་གྱི་བཞག་དུས་གོ་དུས་ཐལ་འགྱུར་བ་དང་དེ་འདྲ་དེ་སེམས་ཙམ་པ་གཉིས་བར་ལ་དབྱེ་བ་ཅིག་ཕྱེ་གི་འདུག་ཁོང་ཚོས་མངོན་སུམ་ཚད་མ་བཞག་སྟངས་དེ། ཐལ་འགྱུར་བའི་བྱེ་བྲག་སྨྲ་བའི་ལུགས་ལ་སོ་སོར་བརྟགས་འགོག་གི་འགོག་པ་དང་སོ་སོར་བརྟགས་མིན་གྱི་འགོག་པ་ཟེར་གཉིས་ཡོད་རེད། ཞེས་བརྟགས་མིན་ཟེར་བ་དེ་ཐལ་འགྱུར་བའི་ལུགས་ལ་སླེབས་ཡོད་ན། བརྟགས་མིན་ཟེར་བའི་ཐ་སྙད་དེ། ངས་དེ་ནོར་ཅིག་བཀར་ཤོག་ད་ང་ད་ལས་ཀ་ལས་ས་ལ་ཡོད་སང་ཉིན་ཅིག་བལྟ་འོང་། ཨ་ནི་གཞན་པ་དེ་ཚོ་ཁྱོད་ཚོ་དྲི་བ་དྲིས་ལན་ག་རེ་གཏོང་ཡག་ཡོད་ན་གཏོང་། རྒན་ལགས། རྒན་ལགས་ད་གིན་ཐལ་བ་གི་སྦྱོར་བ་བཀོད་ཡ་དང་འདི་རྟགས་སྦྱོར་ལས་འདི་ཡག་པོ་ཞེ་དྲག་མགོ་ཚོས་མ་སོང་། ངེད་ཚོ་ཐེངས་གཅིག་འགྲོ་བཤད་ཁྱོད་རང་ཚོ་དེའི་དོ་སྣང་ཡོད་ཆོག་གོ་ཡིན་པ་དེ་ཐལ་འགྱུར་དང་རྟགས་སྦྱོར་གཉིས། ད་དེ་ཞེ་པོ་ཤེས་དགོས་ཡ་ཞེ་པོ་ཡོད་མ་རེད་དེ་ཐལ་འགྱུར་དང་རྟགས་སྦྱོར་གཉིས་དེ་རེད་བ། ཡིན་ན་ཡང་ད་ཤེས་འདོད་ཡོད་ཆོག་དེ་ཚོ་ངེད་ཚོ་ཅིག་འགྲོ་ན་འགྲོ་ད་ལྟ་ཡོང་ཆ། དེའི་གྲུབ་མཐའ་དང་། དབུ་མ་དང་དེ་ཚོ་ལྟ་བ་ལ། ཐལ་འགྱུར་དང་སྒྲུབ་ངག་དང་རྟགས་སྦྱོར་དང་དེ་ཚོ་གི་དོན་དག་ཞེ་པོ་ཤེས་དགོས་མ་རེད། ཡིན་གཅིག་མིན་གཉིས་གལ་ཆེན་པོ་མ་རེད་དེ་ཚོ། གལ་ཆེན་པོ་འབྲེལ་བ་ཞེ་པོ་ཡོད་མ་རེད། ཡིན་ན་དེ་ཤེས་ན་ད་གོང་ཡག་ཡག་རོ། ག་རེ་ཟེར་ན་ཡང་ད་དུང་རྣམ་འགྲེལ་དང་དེ་ཚོ་ཡིན་ན། འདི་འགྲོ་ཐོག་ཏུ་མ་ཤེས་ན་དེ་ཁག་པོ་ཞིག་རེད་དེ་ནི། ད་འདི་ཤེས་སོང་ན་ཡང་དེ་ཅིག་གོ་མ་ཚོད་སོང་ན་ཡང་དེ་གོ་མྱོང་སེ་ཡང་ག་ད་དེ། གོ་བ་ཡང་གོ་བ་བས་ལོག་ཨ་ལས་འགྲོ་ཡང་ག་ཡང་ད་དེ། རྒན་ལགས། ད་འདི་སྒྲ་ཆོས་ཅན་མི་རྟག་སྟེ་ལབ་ཞིག་འདུག་ཨ་ནི་བྱས་པ་ཡིན་པའི་ཕྱིར་ལབ་འདི། ཨ་ནི་རྟགས་སྦྱོར་རེད། རྟགས་སྦྱོར་རེད། སྒྲ་སྦྱོར་ཟེར་བ་སྦྱོར་བ་ཟེར་བ་ས་བཏགས་སྤ་ཡ་བཏགས་སྤྱ་ན་རོ་སྦྱོ་ར་སྦྱོར་བ་ཟེར་བ། སྦྱོར་བ་ཟེར་བ་དེ་ལ་ག་རེ་གོ་རེད་ཟེར་ན། ཏེ་སྟེ་སྟེ་སོགས་ལྷག་བཅས་ཏེ་ན་ར་ལ་ས་གྲངས་མཐར་ཏེ་ཟེར་ཡ་ཅོ། འདི་ལ་སྦྱར་དགོས་རེད་ད། ཡང་ན་དེ་ཟེར་བ་ཅིག་སླེབས་རེད། གསུམ་པ་དེའི་ནང་ལོགས་ལ་རོ། སྐྱེ་མཆེད་ཆོས་ཅན། སྐྱེ་མཆེད་ཡིན་ཏེ་ཟེར་སླེབས་རེད། ཡང་ན་སྐྱེ་མཆེད་ཆོས་ཅན་སྐྱེ་མཆེད་ཡིན་ཏེ་ཟེར་སླེབས་རེད། ཏེ་སྟེ་སྟེ་སོགས་ཟེར་ཡ་ཅོ་དེ་སོགས་མ་གཏོགས་གཅིག་སླེབས་མ་རེད། ད་ཆོས་ཅན་དེ་ལ་དེའི་འོག་ལ་ཏེ་དེ་ལབ་སོང་ན་རྟགས་སྦྱོར་ལབ་རེད་དེ་ལ། དེ་མིན་ལ་རྟགས་སྦྱོར་ལབ། སྦྱོར་བ་ལབ་དགོས་པའི་རྒྱུ་མཚན་དེ། ཡིན་ཏེ། ཡོད་དེ། མེད་དེ། ཟེར་བའི་སོགས་ནས་འདི་ལབ་སོང་བ་ཡིན་ན་སྦྱོར་བ་ཟེར་ལབ། ཨ་ནི་ད་ལྟ་ཚིག་བཀོད་སྟངས་འདི་ལ་ཐལ་འགྱུར་འདི་བྱས་ཡོད་རེད། ཐལ་འགྱུར་ལ། ཐལ་འགྱུར་ལ་ག་འདྲ་ཟེར། ཐལ་འགྱུར་བའི་ལུགས་ལ་ག་འདྲ་བྲིས་ན་ག་འདྲ་བྱེད་དགོས་རེད། ཐལ་འགྱུར་བའི་ལུགས་ནས། སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་བཀོད་བཀོད་ཆོག་ད། ཐ་ན་སྐྱེ་མཆེད་ཡིན་ཏེ་སྐྱེ་མཆེད་ཡིན་པས་ཁྱབ་ཟེར་དེ་ཚོ་ཐལ་འགྱུར་བའི་ལུགས་ལ་བཀོད་བཀོད་ཆོག་ད། སྤྱིར་བཏང་ཁོ་སྒྲ་བཤད་ཙམ་གྱིས་བཤད་ཤེས་ནས་མ་གཏོགས་བཀོད་ཆོག་ད། ཐལ་འགྱུར་བའི་ལུགས་ལ་ད་རུང་བཀོད་རེད། ད་དེ་ཐལ་འགྱུར་བའི་ཐལ་འགྱུར་བཀོད་པ་ཡིན་ན། སྒྲ་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་ལབ་རེད། ཐལ་འགྱུར་བཀོད་ན། དེ་ལ་ཐལ་འགྱུར་དེ་ལ་མང་པོ་ཅིག་བཀོད་རེད། ཨ་ནི། རང་རྒྱུད་འཕེན་པའི་གི་ཐལ་འགྱུར་དང་རང་རྒྱུད་མི་འཕེན་པའི་གི་ཐལ་འགྱུར་ཟེར་བའི་སོགས་ནས་མང་པོ་ཅིག་བཀོད་རེད། རང་རྒྱུད་འཕེན་པའི་གི་ཐལ་འགྱུར་ཟེར་བ་དེ་ལ་བཀོད་དགོས་པའི་སོགས་ནས་ཡོད་རེད། ད་ལྟ་འགྲོ་ཐོག་དེ་ཡིན་ན་ད་དཔེ་མགོ་རྙོག་པོ་ཡོད་རེད། ང་ཚོ་ཡི་ཧ་ལམ་ད་ལྟ་ལབ་སོགས་ཀྱི་དེ་བརླག་ཁེག་རེད་ཟ་ས་ཅིག་ཡོད་མ་རེད། ད་ལྟ་རང་རྒྱུད་མི་འཕེན་པའི་གི་ཐལ་འགྱུར་ཟེར་ཡ་དེ་རེད། དེ་ཚོ་རེད། ངས་ལབ་ཡ་དེ་ཚོ་སྟབས་བདེ་བོ་གི་ཐལ་འགྱུར་དེ་ཚོ་རེད། ཁག་པོ་ཡོད་རྒྱུ་རེད་ཅེས་ཡོད་རེད། ཁྱོད་རང་ཚོ་རྣམ་འགྲེལ་སྐོར་ལ་ཤེས་འདོད་ཡོད་པ་ཡིན་ན་དེ་ཤེས་དགོས་རེད། ད་རང་རྒྱུད་མི་འཕེན་པའི་གི་རང་རྒྱུད་འཕེན་པའི་ཐལ་འགྱུར་ཟེར་བ་དེའི་སྟེང་ལ་འགྲོ་དགོས་རེད། རྩོད་པ་ཡོང་ས་དེའི་སྟེང་ནས་ཡོང་དགོས་རེད། ང་ད་ལྟ་དེའི་ནང་ལ་ཞེ་དྲག་འགྲོ་གི་ཡོད་མ་རེད། ད་མང་པོ་ཅིག་འགྲོ་བ་ཡིན་ན་ངེད་ཚོ་ཡོད་ཆོག་དེ་ཡང་མེད་ཆོག་ཆགས་འགྲོ་གི་རེད་དྲན་ཏེ་ཞེ་དྲག་ཅིག་འགྲོ་གི་ཡོད་མ་རེད་པ། དེ་འདྲའི་བཀོད་དགོས་རེད་ད། ད་ནི་རང་རྒྱུད་ཐལ་འགྱུར་ཆ་ཚང་ཅིག་བཀོད་དྲན་པ་ཡིན་ན་འདི་འདྲ་ཅིག་བཀོད་དགོས་རེད། ད་འགྲོ་ཐོག་ཆ་ཚང་ཅིག་བྱེད་དྲན་པ་ཡིན་ན་དང་པོ་འདི་འདྲ་ཅིག་འགྲོ། རྩོད་པ་ཡོང་ས་དེ་ག་ནས་ཡོང་བ་རེད་ཟེར་ན། ཕྱི་རོལ་པ་དང་རྩོད་པ་ཡོང་ཡོད་རེད། རེད་བ། ཕྱི་རོལ་པ་དེ་ཚོ་གིས་ག་ལབ་ཡོད་རེད་ཟེར་ན། སྒྲ་དེ་རྟག་པ་ཁས་ལེན་ཡོད་རེད། རེད་བ། སྒྲ་དེ་བྱས་པ་ཁས་ལེན་ཡོད་རེད། ཕྱི་རོལ་པ་དེ་ཚོ་གིས། རིགས་ཤེས་ཟེར་བ་དེའི་ཞོག་དེ་ཚོ་ཤེས་འོང་དུས་སྒྲ་དེ་རྟག་པ་ཁས་ལེན། སྒྲ་དེ་བྱས་པ་ཁས་ལེན་ཡོད་རེད། ཨ་ནི་དེ་ལ་ད་ཐལ་འགྱུར་བཀོད་ཡོང་དུས་ཐལ་འགྱུར་བཀོད་དུས་རེད་བཀོད་རེད། སྒྲ་ཆོས་ཅན། མ་བྱས་པ་ཡིན་པར་ཐལ་ལབ་རེད་ཁོ་ལ། ཕྱི་རོལ་པ་ལ། མ་བྱས་པ་ཡིན་པར་ཐལ་ལབ་དུས་ཁོ་ཅིའི་ཕྱིར་ལབ་རོགས། ཁོ་བྱས་པ་ཁས་ལེན་ཚར་རོགས། བྱས་པ་ཁས་ལེན་ཚར་དུས་ཁོ་མ་བྱས་པ་ཡིན་པར་ཐལ་ཟེར་དུས་ཁོ་ཅིའི་ཕྱིར་ལབ་རྒྱུ་ཡིན་རོགས། ཁོ་ག་རེ་ཟེར་ན། མ་བྱས་པ་ཁས་ལེན་ཚར་རོགས། བྱས་པ་ཡིན་པར་ཐལ་ཟེར་དུས་ཅིའི་ཕྱིར་ལབ་རོགས་ཁོ་གི། མ་རེད། མ་བྱས་པ་ཡིན་པར་ཐལ་ཟེར་དུས་ཁོ་ཅིའི་ཕྱིར་ལབ་རོགས། ཁོ་ག་རེ་ཟེར་ན་བྱས་པ་ཁས་ལེན་ཚར་རོགས། ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར་ལབ་རེད། ཁོ་རྟག་པ་ཁས་ལེན་དུ་ཡོད་རོགས། རྟག་པ་ཡིན་ན། མ་བྱས་པ་ཡིན་པས་ཁྱབ་པ་དེ་ཁས་ལེན་དུ་ཡོད་རེད་ཡོང་། ད་ཁོ་ལ་ལན་རྒྱག་ཡ་མེད་རྒྱུ་ཆགས་རེད་ད་སྐབས་དེ་དུས། འོ་དེ་འདྲའི་ཅིག་ལ་ཐལ་འགྱུར་ཟེར་ལབ། ད་རང་རྒྱུད་འཕེན་པའི་ཐལ་འགྱུར་ཟེར་བ་དེ། ག་ནས་སླེབས་སོང་། སྒྲ་ཆོས་ཅན། མ་བྱས་པ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར་ལབ་སོང་། ད་ཁོ་ལན་རྒྱག་ཡ་རག་མ་རེད། འདི་ཕྱི་རོལ་པའི་འདོད་པ་ཏག་ཏག་འགྲུབ་ར། ད་རེད། ད་ཁོ་ག་རེ་ཟེར་ན་འདི་ལབ་རོགས། ཐལ་འགྱུར་ཟེར་བ་དེ་བཀོད་ཡོང་དུས་འདི་དགོས་རེད་ཟེར་ལབ་རེད། མ་བྱས་པ་ཡིན་པའི་ཕྱིར་ཟེར་ལབ་འོང་དུས་བསྒྲུབ་བྱ་ལ་ཚད་མས་གནོད་པ་བབས་ཏེ་ཡོད་རེད། རྟག་པ་ཡིན་པའི་ཕྱིར་ཟེར། རྟག་པ་ཡིན་པ་གྲུབ་ཡ་ཡོད་མ་རེད་ཚད་མས་གི། མི་འདོད། འདི་ལབ་རེད་རོ། མི་འདོད་ཐལ་བ་འཕེན་ཞིང་འདོད་པ་རྟགས་སུ་བཀོད་པ་ཟེར་ལབ་རེད། ཐལ་འགྱུར་དེ་ལ། རང་རྒྱུད་འཕེན་པའི་གི་ཐལ་འགྱུར་ཡང་དག་ཟེར་བ་དེ་ལ། ཁོ་ག་རེ་སོ། མི་འདོད་པ་ག་རེ་སོ། སྒྲ་ཆོས་ཅན། མ་བྱས་པ་ཡིན་པར་ཐལ་ཟེར་དུས། མི་འདོད་པ་རེད་བ། ཁོ་འདོད་ཡོད་མ་རེད་དེ། སྒྲ་བྱས་པ་ཁས་ལེན་རེད། མ་བྱས་པ་ཡིན་པར་ཐལ་ཟེར་དུས་ཁོ་ཅིའི་ཕྱིར་ལབ་རོགས། མི་འདོད་པ་ཐལ་བ་འཕེན་ཡོད་རོགས། འདོད་པ་རྟགས་སུ་བཀོད་དུས་རྟག་པ་ཡིན་པའི་ཕྱིར་ཟེར་ལབ་རོགས། ད་ཁོ་རྟག་པ་ཁས་ལེན་དུ་ཡོད་རོགས། ད་ཁོ་ལ་ལན་རྒྱག་ཡ་མེད་རྒྱུ་ཆགས་རེད་ཟེར་ལབ་རེད། ཐལ་འགྱུར་དེ་རེད། ད་དེའི་འོག་ལ་ད་ཁོ་དོགས་པ་ཟ་དུ་ཡོད་རེད། ག་ཟེར་ན། སྒྲ་ཆོས་ཅན། མ་བྱས་པ་ཡིན་པར་ཐལ་ཟེར་དུས་ཁོ་ཅིའི་ཕྱིར་ལབ་ཚར་བ་ད། སྒྲ་བྱས་པ་ནི་རེད་དྲན་དུ་ཡོད་རོགས། རྟག་པ་ཡིན་པའི་ཕྱིར་ཟེར་ལབ་རོགས། ད་ཁོ། ད་རྟག་པ་ཁས་བླངས་ཚར། ད་དེ་རྟག་པ་ཡིན་ས་མ་རེད། རྟག་པ་ཡིན་ན་ནི་མ་བྱས་པ་ཡིན་པས་ཁྱབ་རེད། ཨ་ནི་སྒྲ་དེ་ནི། ད་ག་རེ་ཟེར་བ་ཡིན་ན་འདི་རེད་འདུག་མ་བྱས་པ་རེད་མི་འདུག་ཙང་ད་ཁོ་དོགས་པ་ཟ་དུ་ཡོད་ད། དོགས་པ་ཟ་དུ། ད་དོགས་པ་ཟ་བསྡད་པའི་སྐབས་སུ་ད་འགྱུར་བ་བཀོད་དགོས་རེད་ཟེར་ལབ། དོགས་པ་ཟ་བསྡད་པའི་སྐབས་སུ་ཕྱི་རྒོལ་དེ་ལ་འགྱུར་བ་བཀོད་དགོས་རེད། འགྱུར་བ་ག་འདྲ་བཀོད་རེད་ཟེར། སྒྲ་ཆོས་ཅན། མི་རྟག་པ་ཡིན་ཏེ། བྱས་པ་ཡིན་པའི་ཕྱིར། ད་ འདི་གི་དྲི་བ་ག་རེ། རེ་ཀོཌ་མ་སི་ཊོབ་བྱས་བཞག་ཡིན་ད།